VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་ལྷ་མོ་ཡིན། ཟླ་བ་འདིའི་ཚེས་26་ཉིན་ལ་ཡ་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དངོས་གཞིའི་འོས་བསྡུ་དེ་གནང་གི་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གིས་ད་སྤྱི་འཐུས་ཀྱི་འོས་གཞིའི་ནང་ཁྱོན་མི་གྲངས་93་གསལ་བསྒྲགས་གནང་ཡོད་རེད། ང་ཚོའི་ཐེངས་འདིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་དམིགས་བསལ་ལས་རིམ་འདིའི་ཆེད་དུ་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་དུ་དངོས་སུ་བཅར་ནས། ཨ་ནི་ད་ལྟ་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དངོས་གཞིའི་འོས་བསྡུ་ནང་ལ་བཞེངས་མཁན་གྱི་སྤྱི་འཐུས་གསར་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་ཞུ་གི་ཡིན། ད་ངས་དེ་རིང་གི་ལས་རིམ་འགོ་འཛུགས་མ་ཞུ་སྔོན་ལ་ཡ་ད་ང་ཚོ་དེ་ལ་ཕེབས་པའི་གི་ད་ལྟ་སྤྱི་འཐུས་འོས་མི་རྣམ་པ་ཡོད་པ་རྣམས་ངོ་སྤྲོད་ཞུ་ཆོག་པ་ཅིག་དང་པོ་དེ་ལ་ངའི་འཁྲིས་དེ་ལ་ཡ་ད་ལྟ་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་འོས་མི་མགོན་པོ་དོན་གྲུབ་ལགས་ཡོད། ཨ་ནི་འདི་གཞུག་ལ་ཡ་ད་ལྟ་མདོ་སྨད་ཆོལ་ཁའི་གི་སྤྱི་འཐུས་འོས་མི་ཟླ་བ་བཀྲ་ཤིས་ལགས་ཡོད། ཨ་ནི་ད་ག་ནང་བཞིན་ད་ལྟ་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་འོས་མི་བྱ་ངན་ཚེ་རིང་ལྷ་སྐྱབས་ལགས་ཡོད། ཨ་ནི་ད་ག་ནང་བཞིན་མདོ་སྨད་ཆོལ་ཁའི་གི་སྤྱི་འཐུས་འོས་མི་ལྷ་མོ་སྐྱབས་ལགས་བྱས། ད་ག་ནང་བཞིན་དྲ་རྒྱའི་ཐོག་ནས་ང་ཚོ་སྤྱི་འཐུས་འོས་མི་གཉིས་མཉམ་ཞུགས་གནང་གི་ཡོད། གཅིག་ད་ལྟ་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་འོས་མི་ཚེ་རིང་སྲི་བརྟན་ལགས་དང་མདོ་སྟོད་ཆོལ་ཁའི་གི་སྤྱི་འཐུས་འོས་མི་སྤེན་པ་ཚེ་རིང་ལགས། ངོ་ཆེན་སྤེན་པ་ཚེ་རིང་ལགས་བྱས་བྱས་ནས་ད་ཁྱོན་མི་དྲུག་ཡོད། ཨ་ནི་ད་ག་ནང་བཞིན་དེ་ལ་ང་རང་ཚོ་སྐུ་མགྲོན་རྣམ་པ་ཁ་ཤས་ཤིག་བྱས་བྱས་ནས་ད་དེ་རིང་གི་ལས་རིམ་འདི་འགོ་བཙུགས་ཀྱི་ཡིན། ཨ་ནི་ད་ང་ཚོ་འདི་སྔོན་ལ་ཡ་ད་ང་ཚོ་དུས་ཚོད་སྟངས་འཛིན་དང་འབྲེལ་བའི་གི་གནད་དོན་ཁག་ཅིག་གསལ་པོ་བཟོས་ཆོག་པ་ཅིག་ད་ང་ཚོ་དྲི་བ་ད་གཙོ་བོ་བརྗོད་གཞི་གསུམ་གྱི་སྒང་ལ་དྲི་བ་གཉིས་གཉིས་གཉིས་བྱས་ནས་ཡོད་རེད། ཨ་ནི་དྲི་བ་རེ་རེ་ལ་ཡ་ལན་འདེབས་སྐྱོན་ཡས་ཀྱི་དུས་ཚོད་འདི་སྐར་མ་1་ཡིན། ཨ་ནི་ད་འཕྲོས་དོན་དྲི་བ་ཕེབས་སྲིད་རེད་བ། ནང་ཕན་ཚུན་ལ་ཕེབས་ཀྱི་རེད། མི་མང་གི་ཁྲོད་ནས་དྲི་བ་ཕེབས་པ་ཡིན་ན་འཕྲོས་དོན་དྲི་བ་དང་འདི་ལ་ཡ་ལན་འདེབས་གཉིས་ཀ་ལ་སེ་ཀེན་ཞུ་ར་སྐར་ཆ་40་40་བྱས་ནས་དུས་ཚོད་དེ་ཡིན། ཨ་ནི་དུས་ཚོད་ཚང་བ་དང་ང་ཚོ་མི་སྒེར་ང་ཚོ་གསར་འགོད་པ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཕ་ནས་བརྡ་ཅིག་བཏང་གནང་གི་རེད། ཨ་ནི་འདི་གྲུབ་པ་དང་ད་འདི་སྒང་ལ་དུས་ཚོད་འཕར་མ་ཕུལ་ཐུབ་ཀྱི་མི་འདུག་ཨ་ནི་ང་ཚོ་ལམ་སང་མཚམས་བཅད་ནས་དྲི་བ་གཞན་པ་དེ་སྒང་ལ་ཡིན་ནའི་རེད། ཡང་ལན་སྐྱོན་མཁན་གཞན་པ་དེ་སྒང་ལ་ཕར་གཏུགས་སུ་འགྲོ་ཡ་ཡིན། ཨ་ནི་འདི་དང་འབྲེལ་ནས་ད་ང་ཚོའི་གི་ལས་རིམ་བགྲོ་གླེང་རང་དངོས་སུ་འགོ་མ་ཚུགས་སྔོན་ལ་ཡ་ད་ང་ཚོའི་གི་ད་ལྟ་དེ་ཕེབས་པའི་གི་སྤྱི་འཐུས་འོས་མི་རྣམ་པ་ལ་ཡ་ད་སོ་སོའི་གི་ངོ་སྤྲོད་རེད། འདི་དང་མཉམ་དུ་ཨ་ནི་ད་ཁྱེད་ལ་འོས་ཤོག་ག་རེ་བྱས་ནས་འཕང་དགོས་རེད་ཞུས་པ་འདིའི་སྐོར་ལ་སྐར་མ་1་ནང་ལོགས་ལ་གསུང་རོགས་གནང་ཞུ་གི་ཡིན། མགོན་པོ་ལགས་ནས་དབུ་འཛུགས་གནང་འགྲིག་ས་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་ལྷ་མོ་ལགས་ཐུགས་རྗེ་ཆེ། ངའི་མིང་ལ་མགོན་པོ་དོན་གྲུབ་ཡིན། ཨ་ནི་ངའི་སྐྱེས་སའི་ས་གནས་འདི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་བྱས། ཨ་ནི་ལས་གནས་འདི་ལོ་6་གི་རིང་ལ་རླབས་ཆེན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོའི་འགན་འཁྱེར་བ་དང་། ཨ་ནི་ད་ལྟའི་ཆ་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་དབུས་གཙང་འོས་མི་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། ད་དེ་སོ་སོ་སྤྱི་འཐུས་ལངས་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་གངས་ཅན་བོད་པ་ཅིག་ཡིན་པའི་ཆ་ནས་ཀྱི་བོད་པའི་འཐབ་རྩོད་བོད་པའི་སྤྱི་ཚོགས་ཀྱི་ལས་དོན་ཐོག་ལ་འགན་འཁྱེར་དགོས་དེ་གནད་འགག་ཆེན་པོ་གཅིག་དང་། ད་རྒྱལ་བ་རིན་པོ་ཆེ་དབུས་པའི་མི་ཐོག་རྒན་པ་རྣམ་པ་ཚོའི་སྐུ་དྲིན་ལ་བརྟེན་བྱས་བྱས་ནས་ང་ཚོ་ད་ལྟ་དེ་བཙན་བྱོལ་ནང་ལོགས་ལ་སྒྲོམ་གཞི་ལྷ་ཐག་ཐག་ཅིག་དང་བོད་པའི་འཐབ་རྩོད་དེ་གསོན་པོར་གནས་པ་དེ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་དང་རྒྱུན་འཁྱོངས་བྱས་ཏེ་མི་རབས་གཞོན་པ་ཅིག་གི་འགན་ཡོད་དུས་ཙམ་པ་ལ་སོ་སོས་ཀྱི་འདི་འགན་སྒྲུབ་ཡག་གི་ཐོག་ལ་དེ་ནས་དེ་སྤྱི་འཐུས་ལངས་བསྡད་པ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ཟླ་བ་ལགས་གསུང་རོགས་གནང་ཞུ། བོད་གཞིས་བྱེས་གཉིས་སུ་གནས་པའི་གི་ཁ་བ་གངས་ཅན་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ། སྐབས་འདིར་ཨ་ནི་བཙན་བྱོལ་བོད་མིའི་སྤྱི་འཐུས་སྐབས་18་པའི་དངོས་གཞིའི་འོས་བསྡུ་ཁོངས་སུ་ཡོད་པའི་གི་གྲོགས་པོ་རྣམ་པ་དང་། དེ་རིང་གི་ལས་རིམ་གཙོ་སྐྱོང་རྣམ་པ། གཙོ་སྐྱོང་གནང་མཁན་གྱི་ཚང་མ་ལ་ཡང་གུས་བཀུར་ཞུ་རྒྱུ་ཡིན། ད་ད་ལྟ་ང་འདྲ་བོ་ཆ་བཞག་པ་ཡིན་ན། ད་མི་ལོ་33་ལྷག་ཙམ་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་ཡང་བསྡད་པ་ཡིན། ཨ་ནི་སོ་སོ་དེ་རྒྱ་གར་ལ་སྐྱེས། ཨ་ནི་དེ་ནས་ཨ་ནི་སློབ་སྦྱོང་གི་ད་རིམ་པ་དེ་གཞིས་ཆགས་ནས་ཡང་འགོ་ཚུགས། དེ་ནས་ཝཱ་ར་ཎ་སི་སློབ་གྲྭ་ཕྱིན། དེ་ལ་ཡང་དགེ་རྒན་འོས་སྦྱོང་དང་། ཉེ་བའི་གཙུག་ལག་རབ་འབྱམས་པ་གི་ད་ཨང་ཀི་དང་པོའི་ད་གསེར་གྱི་རྟགས་མའི་ཁ་ནས་ཡང་ལག་ཁྱེར་དེ་བླངས། དེ་ནས་ཨ་ནི་གཙུག་ལག་རབ་འབྱམས་པའི་གི་ཨ་ནི་ལག་ཁྱེར་དེ་ཝཱ་ར་ཎ་སི་སློབ་གྲྭ་ནས་ཨང་རིམ་དང་པོ་ནང་བླངས། དེའི་རྗེས་ལ་ཡང་ད་ཕུལ་བྷྲའིཊ་གི་སློབ་ཡོན་གྱི་ཁོངས་ལ་ལོ་2་རིང་ལ་ཡང་ཤེས་ཡོན་དང་འབྲེལ་བའི་གི་འགོ་ཁྲིད་ཀྱི་སྦྱོང་བརྡར་ད་ལག་ཁྱེར་གྲལ་རིམ་ཀ་པ་ནང་བླངས་བྱས་དེ་བྱས་པ་རེད། དེའི་རྗེས་ལ་ཡང་ནི་དགེ་རྒན་གྱི་ལས་རིམ་དེ་གའི་ལོ་མང་པོ་ཞིག་གནང་། དེ་དུས་ཚོད་ཚར་ཤག་དགོངས་དག་ལགས་སོ། དེ་ནས་ཚེ་རིང་ལྷ་སྐྱབས་ལགས་གསུང་རོགས་གནང་ཞུ་གི་ཡིན། ཐོག་མ་དེ་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རེས་དེ་ནོར་ཝེ་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡང་ངས་གུས་བརྩི་ཆེན་པོའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ངས་ངོ་སྤྲོད་མདོར་ཙམ་ཅིག་ཞུས་པ་ཡིན་ན། ད་ལྟ་ངའི་མིང་ལ་ཡ་བྱ་ཉལ་ཚེ་རིང་ལྷ་སྐྱབས། ད་ལྟའི་སྡོད་གནས་དེ་བ་ལ་ཀུ་པི། ཨ་ནི་ངའི་གི་སྐྱེས་ཡུལ་དེ་གཙང་ཉིང་རུ། ད་ལྟའི་ལས་འགན་དེ་རང་བདེན་ཚོགས་ཟུར་ཡིན་ཞུ་ཡ་ཡིན། ད་ལྟ་ང་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡང་འཚར་ལོངས་བྱས་བཞག་པའི་གི་གང་ཟག་ཅིག་ཆགས་བསྡད་ཡོད། ངའི་གཞི་རིམ་སློབ་གྲྭ་དེ་སྦེལ་ཀོབ་གཞིས་ཆགས་ནས་ཐོན། དེ་ནས་འཛིན་གྲྭ་12་དེ་མ་སུ་རི་ནས་ཐོན། དེའི་རྗེས་ལ་ཡང་ངའི་གི་མཐོ་སློབ་དེ་འདི་ག་ཐོན་པའི་རྗེས་ལ་ཡང་ད་ངས་ད་ལྟ་བར་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡང་ལོ་38་ཅིག་བསྟུད་མར་ལ་ཡང་བར་གསེང་ཁྱོན་ནས་མེད་པའི་ཐོག་ནས་ཞབས་འདེགས་ཞུས་པའི། དེ་འདྲ་སོང་ཙང་ངས་ཀྱི་ད་འདི་སྙིང་བསྡུས་ཀྱི་མར་རྡོག་རྡོག་ཏུ་ཞུས་པ་ཡིན་ན། ངས་1988་ནས་བོད་པའི་སྤྱི་ཚོགས་ནང་ལ་ཞབས་འདེགས་ཞུ་ཡས་ཀྱི་འགོ་བཙུགས་པ་རེད། ད་ལྟ་ཡིན་མུ་མཐུད་བྱས་ནས་ཡས་ཞུ་ཡ་ཡིན། དང་པོ་འདི་ལ་ཡང་ངས་1980། སེ་ཀོན་ཌི། དུས་ཚོད་ཚང་སོང་། ག་དུས་འདི་ནང་ལ་གསུང་རོགས་གནང་ཞུ་གི། ཡ་དུས་ཚོད་མི་ཚང་མ་ལ་གཅིག་པ་གནང་དགོས་འདུག་ཡ་དུས་ཚོད་འཕར་མ་ཕུལ་ཐུབ་མི་འདུག་དགོངས་འགལ་མེད་པ་ཅིག་འདི་གཞུག་ལ་ཡ་དྲི་བ་མཇུག་མ་ཡོང་གི་རེད་བ། དུས་ཚོད་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ལྷ་མོ་སྐྱབས་ལགས་གསུང་རོགས་གནང་། ལགས་སོ། ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དམིགས་བསལ་གྱི་དེ་རིང་ང་ཚོ་དེ་ཨ་ནི་ཆོལ་ཁ་གསུམ་གྱི་འོས་མི་སྤྱི་འཐུས་ཀྱི་འོས་མི་ཕེབས་ཤག་དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་རིང་ཡང་བསྐྱར་དེ་ང་ཚོ་ཨ་ནི་སྦེང་ལོར་གྱི་ཨ་ནི་མི་མང་ད་མང་པོ་ཡོད་རེད་དེ་ཡིན་པ་ནི་ལས་ཉུང་ཉུང་འདྲ་ཅིག་དེ་རིང་དེ་ཕེབས་ཤག་རེད་བ། ཡིན་པ་ནི་ད་སོ་སོའི་ཅིག་ག་ཚོད་རེད་འགན་འདྲ་ཅིག་འཁྱེར་བྱས་ཨ་ནི་དེ་རིང་དེ་སླེབས་རེད། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ང་རང་གི་ངོ་སྤྲོད་འདྲ་ཅིག་རྣམ་པ་ཚོ་ལ་ཞུ་བ་ཡིན་ན། ང་རང་ལོ་ཨ་ནི་4་ལ་ཡ་ཚུར་རྒྱ་གར་སླེབས་པ་ཆགས་བསྡད་ཡོད། སྐྱེས་ས་དེ་བོད་མཚོ་སྔོན་ཨ་ནི་མང་ར་ཀླུ་ཚང་ནས་སྐྱེས་པ་དེ་འདྲ་རེད་པ་ཅིག་ཡིན། དེ་རྗེས་ནས་ཨ་ནི་འཛིན་གྲྭ་10་པ་དེ་སུ་ཇཱ་བོད་ཁྱིམ་ནས་སློབ་སྦྱོང་བྱས། 10 12་དེ་ཕ་གིའི་སྦེལ་ཀོབ་བྱས། དེ་ནས་བེ་ཅི་ལར་དེ་ཕ་གིའི་ཉེ་བའི་གཙུག་ལག་རབ་འབྱམས་པ་ལ་རེད་བ། བེ་ཅི་ལར་དེ་ཕ་གིའི་JN University། མ་སི་ཊར་གཙུག་ལག་རབ་འབྱམས་པ་དེ་ཕ་གིའི་Christ University། དེ་རྗེས་ལ་ཡ་མ་གིའི་ཀེ་ར་ལ་ལ་ཡ་མཐོ་སློབ་ཀྱི་དགེ་རྒན་ཅིག་བྱས་ཡིན། དེ་ནས་ཨ་ནི་ཚུར་ད་ལྟ་སྦེང་ལོར་ལ་MVJ College of Science and Commerce ལ་ཡ་Assistant Professor མཐོ་སློབ་ཀྱི་དགེ་རྒན་བྱས་དང་བྱེད་བཞིན་པ་ཡིན་རེད་བ། འོ་ལགས་སོ། དེ་ནས་ཚེ་རིང་སྲི་བརྟན་ལགས། ད་རིང་འདི་ནོར་ཝེ་རླུང་འཕྲིན་ཁང་གིས་ཨ་ནི་ང་ཚོ་སྤྱི་འཐུས་གསར་པ་ཚོ་ལ་ཡ་སྐད་ཆ་བཤད་གོ་སྐབས་སྤྲད་པ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་དེའི་ཆ་ཤས་བཞེས་མཁན་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་ཚེ་རིང་སྲི་བརྟན་བྱས། ང་འདི་སྐྱེས་ས་དེ་ད་ལྟ་སྟོད་ལིག་རྩེ་ནས་ཡིན། ད་ང་སྤྱི་བཏང་སྤྱི་འཐུས་ནང་ལ་ལངས་དགོས་པའི་རྒྱུ་མཚན་ཟེར་དེ་འོས་ག་ཅིག་བླུག་དགོས་ཟེར་དེ། ད་བས་སོ་སོའི་ངོས་ནས་ང་སྤྱི་འཐུས་བྱེད་ཀྱི་ཡིན་ཟེར་ནས་དང་དུ་བླངས་ནས་གལ་བྱེད་ཀྱི་མེད། ག་རེ་ཟེར་ན་ད་ལོ་གཞོན་པ་ཚོ་ལ་ཡང་གོ་སྐབས་སྤྲད་དགོས་རེད་བསམ་དྲན་བསྡད་ཀྱི་ཡོད། ད་ཡིན་ན་ཡང་རོགས་པ་མང་པོ་ཅིག་གིས་སོ་སོའི་འདས་པའི་ལས་དོན་ལ་བལྟས་ནས་ཨ་ནི་སྤྱི་འཐུས་ལངས་དགོས་ཀྱི་འདུག་གསུངས་པ་ཡིན་ཙང་། ཨ་ནི་དེའི་ཐོག་ནས་ད་ལྟ་སོ་སོའི་ཆ་ཤས་ལེན་གྱི་ཡོད། གཙོ་བོ་དེ་སྤྱི་འཐུས་ལ་ལངས་དགོས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་མཚན་གནས་སྲུང་སྐྱོབ་བྱེད་ཡས་དང་། བོད་ཀྱི་གཏན་འབེབས་བྱས་པའི་གི་གཞུང་མང་གཉིས་ཀས་གཏན་འབེབས་བྱས་པའི་གི་དབུ་མའི་ལམ་གྱི་ཐོག་སྲིད་བྱུས་ཀྱི་ཐོག་ལ་ཤར་བསྐྱོད་བྱེད་ཡས། ཨ་ནི་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་བཟོ་ཡས་དོན་ཚན་གསུམ་གྱི་ཐོག་ནས་ང་སྤྱི་འཐུས་ལ་འོས་འཕེན་ན་ཡིད་ཆེས་ཀྱི་ཡོད་ཞུ་ཡིན། ཐུགས་རྗེ་གནང་། དེ་ནས་ངོ་ཆེན་སྤེན་པ་ཚེ་རིང་ལགས་གསན་གྱི་ཡོད་ན། ལགས་གོ་འདུག་གོ་འདུག་ལགས་ང་ཚོ་གོ་གི་འདུག་གསུང་གནང་རོགས་གནང་། སྐར་མ་1་དུས་ཚོད་ཡོད་རེད། སོ་སོའི་ངོ་སྤྲོད་ཅིག་བྱས། ཨ་ནི་ཁྱེད་རང་ལ་ཡ་ད་འོས་ཤོག་ག་རེ་བྱས་ནས་འཕང་དགོས་ཡོད་མེད་དེ་སྐར་མ་1་གནང་རོགས་གསུང་རོགས་གནང་ཞུ་གི། ལགས་སོ། ནོར་ཝེ་རླུང་འཕྲིན་ཁང་གི་གསར་འགྱུར་གསན་མཁན་དང་མདོ་སྟོད་རྒྱ་ཆེ་མང་ཚོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ངོ་ཆེན་སྤེན་པ་ཚེ་རིང་ལབ་ཀྱི་ཡོད། ངའི་ཕ་ཡུལ་འདི་ཁམས་ནང་ཆེན། ད་ལྟའི་སྡོད་གནས་འདི་རྡ་རམ་ས་ལ། ལས་གནས་ཟུར་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་ཅིག་ཆགས་བསྡད་ཡོད། ངས་འདས་པའི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན། གཞི་རིམ་འཛིན་གྲྭ་12་དེ་མ་སུ་རི་བོད་ཁྱིམ་ནས་བྱས། ཅན་དི་གར་མཐོ་སློབ་ལ་ལོ་5་རིང་ག་ལ་དཔལ་འབྱོར་རིག་གནས་སྒང་ལ་སློབ་སྦྱོང་བྱས། ཅན་དི་གར་སློབ་གྲུབ་ཐོན་ཚར་བའི་རྗེས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་རླབས་ཆེན་དེ་ལ་ལོ་6་རིང་ག་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་བྱུང་བ་རེད། བརྒྱུད་རིམ་དེ་ལ་བརྟེན་ནས་སོ་སོའི་གི་སྤྱི་འཐུས་གཅིག་ལ་ལངས། སྤྱི་འཐུས་གཅིག་ལ་འགན་ཞིག་འཁྱེར། སྤྱི་འཐུས་ཀྱི་སྡིངས་ཆ་འདིའི་སྒང་ན་ང་ཚོ་བོད་པའི་གི་འཐབ་རྩོད་དང་མི་རིགས་ལ་ཡོད་ར་ལས་འགུལ་སྤེལ་ཡ་རེད། རྒྱུན་སྐྱོང་བྱེད་ཡ་རེད། དེ་འདྲ་གི་ཐོག་ནས་གང་ལྟར་སྤྱི་འཐུས་ལ་ལངས་པ་ཅིག་ཆགས་བསྡད་ཡོད། ད་ནང་བཞིན་ཅིག་མི་མང་རྣམ་པ་ཚོ་གིས་ང་ལ་འོས་ག་རེ་བྱས་བླུག་དགོས་རེད་ཞུས་པ་ཡིན་པ་ཡིན་ན། ད་ལྟའི་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས། རྒྱ་ནག་དམར་པོའི་གཞུང་གི་སྲིད་གཞུང་གི་སྲིད་བྱུས་འདྲ་མིན་བརྟེན་ནས་བོད་པའི་གི་དཀའ་ངལ་བཟོས་བསྡད་པ་རེད། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་ལ་ཕེབས་འགྲོ་གི་ཡོད་རེད། མི་རབས་རྒན་པ་རྣམས་ཀྱིས་དེའི་སྐབས་དེའི་དུས་ཚོད་ལ་དཀའ་ལས་བརྒྱབ་ནས་མི་རབས་རྒན་པ་རྣམ་པ་ཚོ་རྫོགས་འགྲོ་གི། ཚེ་རིང་ལགས་དུས་ཚོད་ཚང་སོང་། དགོངས་འགལ་མེད་པ་ཞུ། རྒྱུན་སྐྱོང་བྱས་དུས་ཚོད་ལངས་དུས། བསྐྱར་དུ་དྲན་སྐུལ་ཅིག་ཞུ་གི་ཡིན། དུས་ཚོད་འདི་ང་ཚོ་དམ་འཛིན་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་ཀྱི་འདུག་རྣམ་པ་ཚོ་སྐར་ སྐར་མ་1་ནང་ལོགས་ལ་སོ་སོ་ལན་ག་རེ་ཡོད་པ་དེ་བྱས། ཨ་ནི་འཕྲོས་དོན་དྲི་བ་སླེབས་པ་ཡིན་ན་ང་ཚོ་སྐར་ཆ་40་ནང་ལོགས་ལ་ད་དྲི་བ་དང་ལན་གཉིས་ཀ་གནང་བ་ཚར་བ་གནང་རོགས་གནང་ཞུ་གི་ཡིན། མང་ཚོགས་ངོས་ནས་དྲི་བ་ཡིན་ནའི་རེད། སྐར་ཆ་40་ནང་དྲི་བ་གང་ཐུང་ཐུང་ཅིག་བསྡུས་བསྡུས་ཅིག་ད་ང་ཚོ་གནད་ལ་འཁེལ་བ་ཅིག་འདུག་ཟེར་ནས་གནང་རོགས་གནང་ཞུ་གི་ཡིན། ད་དེ་ནས་ང་ཚོ་དེ་རིང་གི་བགྲོ་གླེང་ལས་རིམ་འདི་དངོས་སུ་འགོ་འཛུགས་ཞུ་གི་ཡིན། ད་ང་ཚོ་གཙོ་བོ་བརྗོད་གཞི་གསུམ་གྱི་ཐོག་ལ་ཡ་ང་ཚོ་ད་ད་ལྟ་བགྲོ་གླེང་གི་ལས་རིམ་འདི་འགྲོ་གི་རེད། འདིའི་གཞུག་ལ་ཡ་ད་ད་ལྟ་ང་ཚོ་Rapid Fire Round ཞུ་ནས་ད་ང་ཚོ་དུས་ཐུང་ལན་འདེབས་ཀྱི་ལེ་ཚན་ཅིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་བརྗོད་གཞི་གསུམ་དེ་ད་ཁྲིམས་བཟོའི་ལས་དོན་གཅིག་བྱས། གཉིས་པ་དེ་ལ་ཆབ་སྲིད་ཀྱི་འཆར་སྣང་། ཨ་ནི་གསུམ་པ་དེ་ལ་ཡང་གྲོས་ཚོགས་དང་མི་མང་བར་འབྲེལ་མཐུད་དང་ཡིད་ཆེས་གོང་འཕེལ་ཅེས་པའི་གི་བརྗོད་གཞི་གསུམ་གྱི་ཐོག་ནས་ང་ཚོ་དྲི་བ་གཉིས་རེ་གཉིས་རེ་ཡོད། ད་དེ་རེད། ད་ག་ནང་བཞིན་འདི་གའི་ལ་ཡང་ད་ང་ཚོ་ཚོགས་བཅར་བ་ཕན་ཚུན་དྲི་བ་ཡོད་པ་ཡིན་ན། ཡང་ཁོ་རང་ཚོ་དགོངས་ཚུལ་གསུང་ཡ་ཡོད་ནའི་འགྲིག་གི་འདུག་ཡང་མང་ཚོགས་ངོས་ནས་དྲི་བ་གསུང་ཡ་ཡོད་ནའི་འགྲིག་གི་འདུག་ཡིན་ནའི་ཡང་ང་ཚོ་དྲི་བ་གཅིག་ལ་མི་ཚང་མ་ལ་འདི་ལ་ཡང་དགོངས་ཚུལ་གསུང་ཡ་གོ་སྐབས་ཕུལ་ཐུབ་ས་མ་རེད། སུ་སྔོན་ལ་གསུངས་པ་ཡིན་ནའི་མི་གཉིས་གཉིས་ལ་ད་ང་རང་ཚོ་དེ་ལ་ད་བགྲོ་གླེང་གནང་མཁན་ཁོངས་སུ་མི་གཉིས་ལ་བྱས། མང་ཚོགས་ནས་དྲི་བ་མང་ན་གསུམ། འདི་ལས་ལྷག་ང་ཚོ་གོ་སྐབས་གནང་ཐུབ་ས་མ་རེད་ཞུ་ཡ་ཡིན། ད་དེ་ནས་ང་ཚོ་བགྲོ་གླེང་གི་ལས་རིམ་གྱི་དངོས་སུ་འགོ་བཙུགས་ཀྱི་ཡིན། ད་བརྗོད་གཞི་དང་པོ་དེ་ང་ཚོ་ཁྲིམས་བཟོའི་ལས་དོན་དེ་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་ཚང་མ་ད་ལྟ་སྤྱི་འཐུས་ནང་ལོགས་ལ་བཞེངས་ཀྱི་ཡོད་རེད་བ་ལ། དེ་ཞུ་དུས་ད་སྤྱི་འཐུས་ཀྱི་ད་གྲོས་ཚོགས་འཐུས་མི་ཞུ་ནའི་རེད། སྤྱི་འཐུས་ཞུ་ནའི་རེད། ཁོ་རང་ཚོ་གི་ད་འོས་འགན་ཁ་ཤས་ཡོད་པའི་ནང་ནས་གཙོ་བོ་དེ་ད་ང་ཚོ་ཁྲིམས་བཟོ་ཡས་རེད། ད་ག་ནང་བཞིན་ཁྲིམས་ལ་ཡ་བསྐྱར་བཅོས་གནང་རྒྱུ་རེད། དེ་གས་ཆགས་ཀྱི་ཡོད་རེད། ད་གལ་ཏེ་རྣམ་པ་ཚོ་གལ་ཏེ་ཁྱེད་རང་ད་སྤྱི་འཐུས་སུ་འོས་འདེམས་བྱུང་སྟེ་ད་ཁྲིམས་གསར་པ་ཞིག་བཟོ་རྒྱུའམ་ད་སྔར་ཡོད་པའི་གི་ཁྲིམས་ཅིག་ལ་བསྐྱར་བཅོས་གནང་ཡས་རེད། ཡང་ན་ཁྲིམས་རྙིང་པ་ཅིག་མར་ཕྱིར་འཐེན་བཟོ་གནང་རྒྱུའི་གོ་སྐབས་བྱུང་བ་ཡིན་ན་ག་རེ་གནང་གི་རེད། གཅིག་གསུང་རོགས་གནང་། དེའི་རྒྱུ་མཚན་ག་རེ་ཡིན་པ་འདི་གསུང་རོགས་གནང་ཞུ་གི་ཡིན། ད་ད་ལྟ་འདི་གོ་སྐབས་དེ་ང་ཚོ་དྲ་རྒྱའི་གི་ཐོག་ནས་ཞུ་མཁན་ཁོ་རང་ཚོ་ལ་སྔོན་ལ་ཕུལ་ན་ཡག་ས་རེད། སྤེན་པ་ཚེ་རིང་ལགས་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ད་བཅའ་ཁྲིམས་དང་སྲིད་བྱུས་གཏན་འབེབས་བྱེད་ཡ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་རེད། འགན་དབང་ད་ཆེ་ཤོས་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་ཀྱི་ཡིན་ནའི་རེད། གཏན་འབེབས་ཕབ་དགོས་ཀྱི་ཡོད་པ་ཡིན་ནའི་གང་ལྟར་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཚང་མ་མི་མང་གིས་བདམས་བསྡད་ཡིན་དུས་ཙམ་པ་ལ་གཙོ་བོ་འདྲ་བོ་དེ་གཞི་བཞག་ས་འདྲ་བོ་དེ་མི་མང་གི་མངོན་འདོད་དང་གཞི་བཞག་ནས་ཨ་ནི་ང་ཚོའི་གི་བཅའ་ཁྲིམས་གཏན་ལ་ཕབ་དགོས་ཡ་རེད། ཨ་ནི་སྲིད་བྱུས་ལ་ང་ཚོའི་གི་ཅིག་གི་བསྒྱུར་བཅོས་གཏང་དགོས་ཡ་རེད། ཨ་ནི་བསྐྱར་བཅོས་བྱེད་དགོས་ཡ་རེད། དེ་ཚོ་རིགས་དེ་ཚོ་ད་གཙོ་བོ་འདྲ་བོ་དེ་མི་མང་གི་མངོན་འདོད་ལ་གཞི་བཞག་དགོས་རེད་བསམ་གྱི་འདུག་ཅིག་གི་ཡིན་གཅིག་མིན་གཅིག་ང་ཚོས་བསྒྱུར་བཅོས་གཏང་དགོས་ཀྱི་ཡོད་པ་ཡིན་པས་ན་བཏང་བའི་སྐབས་སུ་བོད་ཀྱི་རྒྱལ་ཁབ་ཀྱི་རྩ་དོན་གྱི་ཁེ་ཕན་མ་གཏོགས་ཅིག་གི་ཨ་ནི་ཅིག་གི་ཚོགས་པ་ཁག་རེད། གང་ཟག་སྒེར་རེད། དེ་འདྲས་ཀྱི་ཐོག་ནས་ཅིག་གི་བསྐྱར་བཅོས་བཏང་ཡ་རེད། ཨ་ནི་བཅའ་ཁྲིམས་གཏན་ལ་ཕབ་ཡ་རེད། དེ་འདྲས་བྱས་པ་ཡིན་པས་ན་ཁོ་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་ལ་སྤྱི་ཡོངས་ཀྱི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་གང་ལྟར་བསྐྱར་བཅོས་དང་ཨ་ནི་བཅའ་ཁྲིམས་གཏན་ལ་ཕབ་དགོས་ན་མི་མང་གི་ཡོད་ར་མངོན་འདོད་ཀྱི་གཞི་བཞག་དགོས་རེད་བསམ་གྱི་འདུག་ལགས་ལགས་སོ། ད་ང་གལ་སྲིད་སྤྱི་འཐུས་ལ་སླེབས་པ་ཡིན་ན་བཅའ་ཁྲིམས་ནང་ལ་བསྐྱར་བཅོས་གཏང་དགོས་ཡས་ཀྱི་དོན་ཚན་གལ་ཆེ་ཁ་ཤས་ཤིག་མཐོང་གི་ཡོད། དོན་ཚན་དང་པོ་དེ་ང་ཚོ་ལ་མི་མང་ལ་འོས་ཀྱི་ཐོབ་ཐང་འདྲ་མཉམ་ཡོད་མ་རེད། ཆོས་བརྒྱུད་ཚོ་ལ་ཡ་ཡོད་མཁན་ཚོ་ལ་ཡ་འོས་ཐོབ་ཐང་ཆོས་ལུགས་གཅིག་དང་ཆོས་བརྒྱུད་གཅིག་དང་མི་མང་དཀྱུས་མ་གཅིག་བྱས། མི་མང་དཀྱུས་མ་ལ་ཨ་ནི་མི་མང་གི་ཐོབ་ཐང་མ་གཏོགས་ཆོས་ཀྱི་ཐོབ་ཐང་དེ་གལ་ཆེན་པོ་ཞིག་ནས་དེ་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་གནད་འགག་གཅིག་དེ་རེད། གཉིས་པ་དེ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ་ཨ་ནི་ཐོབ་ཐང་འདྲ་མཉམ་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་མི་10་ལ་ཡ་སྤྱི་འཐུས་རྒྱུན་ལས་ལ་རྐུབ་བཀྱག་ལྔ་ཡོད་རེད། ཆོལ་ཁའི་སྤྱི་འཐུས་མི་30་ནང་ལ་ཆོས་བརྒྱུད་སྤྱི་འཐུས་ནང་ལ་དེ་ག་རེ་ཟེར་དགོས་རེད། མི་ལྔ་མི་ཞིག་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ག་རེ་ཟེར་དགོས་རེད། འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ལྟ་ང་ཚོས་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཡ་དེ་གཅིག་བྱས། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་ཙམ་པོ་ལ་ཞུགས་པའི་ཐོབ་ཐང་འདྲ་མཉམ་དགོས་ཡ་དེ། ཨ་ནི་གསུམ་པ་དེ་སྤྱི་འཐུས་ཚོགས་གཙོ་བདམས་དུས་སྒང་ལ་ཡ་སྤྱི་འཐུས་45་ནང་ནས་བདམས་དགོས་ཟེར་ཡོད་རེད། ཡིན་ན་ཡང་དེའི་ནང་ལ་ཕྱི་རྒྱལ་གྱི་སྤྱི་འཐུས་ཡིན་ན་དགག་པ་ཡོད་ཟེར་ཟེར་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ་ཕྱི་རྒྱལ་ལ་ཡོད་མཁན་སྤྱི་འཐུས་ཚོ་གི་དེ་ཐོབ་ཐང་དེ་ནས་ཡོད་མ་རེད། འོ་དེ་ད་ལྟ་དེ་གི་ཚོ་འགྱུར་བ་གཏང་དགོས་ཀྱི་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ལྷ་མོ་སྐྱབས་ལགས་གསུང་རོགས་གནང་། ལགས་སོ། ད་སྤྱིར་བཏང་དམངས་གཙོ་རྒྱལ་ཁབ་ནང་ལོགས་ལ་ཡ་དབང་ཆ་ལབ་ཡ་དེ་ཅིག་ཆ་བགོས་བྱས་ཏེ་རེད་བ། གང་ཟག་མི་གཅིག་ཚོགས་པ་གཅིག་གིས་ཟིན་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་ད་དམངས་གཙོ་ནང་ལོགས་ལ་གཙོ་བོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འཛིན་སྐྱོང་ཆགས་བསྡད་ཡོད་རེད། ཨ་ནི་ཁྲིམས་བཟོ་ཆགས་བསྡད་ཡོད་རེད། ཁྲིམས་ཁང་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་ད་ལྟ་དེ་ལངས་ཡ་དེ་སྤྱི་འཐུས་ཀྱི་འཐུས་མི་གཅིག་ལངས་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱི་འཐུས་ལབ་དུས་ཙམ་པ་ང་ཚོ་གི་ད་གྲོས་ཚོགས་ཀྱི་ཚོགས་མི་ཆགས་བསྡད་ཡོད་རེད་བ། གྲོས་ཚོགས་ཀྱི་ཚོགས་མི་གི་ད་ལས་ཀ་གཙོ་བོ་དེ་ཨ་ནི་ཁྲིམས་གསར་བ་བཟོ་ཡ་དང་ཁྲིམས་ཡོད་པ་དེ་བསྐྱར་བཅོས་བྱེད་ཡ་དེ་ཆགས་བསྡད་ཡོད་རེད་བ། དེ་ཕྱིར་ད་དེ་ཁྲིམས་དེ་བཟོ་དུས་ཡིན་པ་ནི་ལས་ཨ་ནི་གཞི་བཞག་ས་དེ་མི་མང་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་ག་རེ་ཡོད་མེད། མི་མང་གི་མངོན་འདོད་འགྲོ་བའི་གི་ ཐོག་ནས་ཨ་ནི་ཅིག་ཁྲིམས་བསྐྱར་གསོ་བྱེད་དགོས་པ་དེ་ཆགས་བསྡད་ཡོད་རེད་བ། ད་ང་རང་འདྲ་བོ་ཆ་བཞག་པ་ན་ད་ལྟ་གི་ཨ་ནི་ཅིག་བཅའ་ཁྲིམས་འདུག་མ་ལྟ་དུས་ལེའུ་ཕལ་ཆེར་11ཙམ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ནང་འདུག་ལྟ་དུས་ཙམ་པ་དཔེ་ཧ་ལས་པ་རེད་ཤག་རེད་བ། དེབ་སྒང་ལ་མར་འདུག་བྲིས་དུས་ཙམ་པ་ཧ་ལས་པ་རེད་ཤག་ཡིན་ནའི་དེ་ལག་བསྟར་ཏག་ཏག་འགྲོ་གི་འདུག་མི་འདུག་ལབ་ཡ་ཅིག་རེད་བ། དེ་ག་ལ་ང་ཚོ་ཅིག་ག་ཚོད་རེད། དངོས་སུ་དེ་ཅིག་ལག་བསྟར་བྱེད་དགོས། མ་འོངས་པ་མི་མང་ནང་ལ་འགྲོ་བ་ཡིན་ན་མི་མང་ནང་ལ་འོ་དེ་འདྲ་དེ་འདྲ་འདུག་དཀའ་ངལ་དེ་འདྲ་འདུག་རེད་བ། མི་མང་ནང་དཀའ་ངལ་དེ་འདྲ་འདུག་ལབ་དུས་ཙམ་པ་འདི་དཀའ་ངལ་དེ་ནི་ང་ཚོས་ཅིག་སྤྱི་འཐུས་སྤྱི་བའི་གི་འཐུས་མི་ཡིན་པའི་ཆ་ནས་མི་མང་གི་སྐུ་ཚབ་ཡིན་པའི་ཆ་ནས་ཨ་ནི་དེ་ཡར་གྲོས་ཚོགས་ནང་འཁྱེར་འགྲོ་བ་དེ་རེད་བསམ་གི་འོ་དེ། ལགས་སོ། དེ་ནས་བྱ་ངན་ཚེ་རིང་ལྷ་སྐྱབས་ལགས་གསུང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་ད་ལྟ་སྤྱི་འཐུས་ལྷན་ཚོགས་འདི་གལ་ཆེན་པོ་ཞེ་པོ་གཟིགས་བྱས་ནས་1960ལ་ཡ་འདུག་སེ་གནང་བ་རེད། གསར་འཛུགས་གནང་བ་རེད། དེའི་རྗེས་ལ་ཡ་རླབས་ཆེན་གྱི་དགོངས་པ་བཞེས་བྱས་ནས་1991ལ་ཡ་ཨ་ནི་སྤྱི་འཐུས་ཀྱི་གྲངས་ཆ་དེ་སྤར་བྱས་ནས་སྤར་བའི་ཐོག་ནས་ཡ་ད་ད་ལྟའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ལ་བསྒྱུར་ཐུབ་པ་བརྟེན་ནས་ཨ་ནི་ང་ཚོ་བཙན་བྱོལ་གནས་བབ་ཡོད་མིན་ལ་ཡ་མ་ལྟོས་པའི་གི་བཅའ་ཁྲིམས་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། བཅའ་ཁྲིམས་འདིའི་ཐོག་ནས་ད་ང་ཚོ་ཁྲིམས་ཡིག་འདུག་ཟེར་ནས་གཏན་འབེབས་ཆགས་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ད་སྐབས་སུ་བབ་པའི་ད་ནི་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་སྤྱི་འཐུས་ད་ལྟའི་གི་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་སྤྱི་འཐུས་ད་ལྟའི་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་བསྐྱར་བཅོས་བཏང་དགོས་ཀྱི་ཡོད་ནའི་རེད། ཨ་ནི་ཁོ་གསར་པ་དེ་འདྲའི་ག་རེ་ཅིག་ཡོང་གི་མི་འདུག་ང་རའི་བསམ་བློའི་ཐོག་ལ་བཏང་པ་ཡིན་ན། བསྐྱར་བཅོས་འགྲོ་དགོས་ཡ་ཅིག་ག་རེ་འདུག་ཟེར་ན། མི་མང་གི་མངོན་འདོད་ཀྱི་གཞི་བཟུང་བྱས་པ་ཡིན་ན་སྤྱི་འཐུས་ཡོང་ཁུངས་དེ་མེད་པ་དེ་སྤྱི་འཐུས་ཀྱི་ཡུན་ཚད་དེ། སྤྱི་འཐུས་ཀྱི་ཡུན་ཚད་དེ་མི་མང་གི་མངོན་འདོད་ཀྱི་ནང་ལོགས་ལ་ཡ། ལོ་ལྔ་བྱས་པའི་བསྟུད་མར་ལ་ལོ་ལྔ་ལྔ་བྱས་ནས་ལོ་ཐེངས་མ་གཉིས་བྱས་པའི་དེའི་རྗེས་ལ་ཡ་ཨ་ནི་ཅིག་འདི་འདྲའི་ཅིག་སྒྲིག་གཞི་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་སྤྱི་འཐུས་ནང་ལོགས་སྤྱི་འཐུས་གསར་པ་སླེབས་བྱས་བསམ་བློ་གསར་པ། ལགས་སོ། ཐུགས་རྗེ་གང་ཅིའི་ཐོག་ལ་ཡག་པོ་ཡོང་ས་རེད་ཟེར་ནས་མང་པོ་ཅིག་གི་མངོན་འདོད་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ཀྱི་ཟླ་བ་བཀྲ་ཤིས་ལགས་གསུང་རོགས་གནང་། ད་ད་ལྟ་ཁྲིམས་བཟོའི་ལས་ཁུངས་ལ་ཡ་ད་ང་ཚོ་ཡར་ཞུ་གི་ཡོད་པའི་ཁུལ་རེད། ཁྲིམས་བཟོ་འདི་བཟོས་པའི་སྐབས་ལ་ཡ་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དགོས་མཁོ་ལ་དཔག་པའི་ཁྲིམས་བཟོ་བཟོས་པ་རེད། དུས་ཚོད་ལ་དཔག་པའི་གི་ཁྲིམས་བཟོ་བསྒྱུར་བཅོས་ག་རེ་བཏང་དགོས་ན་བཏང་དགོས་རེད། དཔེར་ན་འཛམ་བུ་གླིང་འདི་ནང་ལ་ཡ་མང་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་རེད། རྒྱ་གར་དང་ཨ་རི། རྒྱ་གར་འདྲ་པོ་བྱས་ན་ཁྲིམས་བཟོའི་གི་ཨ་ནི་བཅའ་ཁྲིམས་ལ་ཡ་བསྒྱུར་བཅོས་106བཏང་ཡོད་རེད། ཨ་རི་ལ་ཡ་ལོ་200ནང་ལ་ཡ་བསྒྱུར་བཅོས་27བཏང་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་འདྲ་བོ་དམར་པོ་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཁོ་རང་གི་རྩ་ཁྲིམས་ལ་ཡ་བསྒྱུར་བཅོས་ཚར་ལྔ་དང་། གཞན་པ་དང་གཞན་པ་རེད། བྱང་ཨ་ནི་ཀོ་རི་ཡ་ལ་ཆ་བཞག་པ་ཡིན་ནའི་བསྒྱུར་བཅོས་13བཏང་ཡོད་རེད། བྱས་ཙང་མི་མང་གི་དགོས་མཁོ་ལ་ཕན་པའི་གི་འདི་བསྒྱུར་བཅོས་བཏང་དགོས་ན་བཏང་དགོས་རེད་ཅེས་ཞུ་ཡས་འདི་རེད། ད་བསྒྱུར་བཅོས་བཏང་པའི་སྐབས་ལ་ཡ་ཁ་ཐུག་བོད་པའི་གི་གྲས་ཀྱི་མཐའ་མ་ལ་བཞུགས་མཁན་གྱི་བོད་མི་འདི་ལ་ཡ་སྙོབ་ཐུབ་ཡས་ཤིག་དང་ཁེ་ཕན་ཡོང་ཐུབ་པ་བྱེད་དགོས་རེད་མ་གཏོགས། འདིའི་ཁེ་ཕན་མ་བྱུང་བ་ཡིན་ན་མང་གཙོའི་ཁེ་ཕན་དེ་འགྲུབ་ཀྱི་ཡོད་མ་རེད། མང་གཙོ་འདི་མང་གཙོ་བ་གསུང་བ་རེད། མང་འདི་གཙོ་བ་ཡིན་ན་མང་འདི་གལ་ཆེ་བ་རེད། མང་འདི་གལ་ཆེ་བ་ཡིན་ན་མང་གི་ཨ་ནི་དགོངས་གཞི་གཞིར་བཟུང་གི་ཕེབས་དགོས་རེད་ཞེས་འདི་རེད། ནི་མགོན་པོ་དོན་གྲུབ་ལགས། དྲི་བ་འདི་དང་འབྲེལ་བའི་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་ནང་ལོགས་ལ་ལེ་ཚན་ང་ཚོ་ལེའུ་11དང་ནང་གསེས་ཀྱི་དོན་ཚན་115བྱས། ད་ག་ནང་བཞིན་གྱི་འདིའི་གི་ནང་ཚན་སྡེ་ཚན་49ལ་ཆ་མཚོན་པ་ཡིན་པ་ཡིན་ན། འདི་དང་འབྲེལ་བའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། ད་འདིའི་གཞི་བཟུང་གི་ཐོག་ནས་ཀྱི་བོད་མི་མང་སྤྱི་འཐུས་སུ་འོས་འདེམས་བྱུང་བ་ཡིན་པ་ཡིན་ནའི་གཙོ་བོ་དེ་མང་ཚོགས་ཀྱི་མངོན་འདོད་རེད། འཛམ་གླིང་རྒྱལ་སྤྱི་གི་འཕོ་འགྱུར་རེད། དུས་དང་འཚམས་པའི་གི་ད་གང་ཅིའི་བཅའ་ཁྲིམས་ལ་བསྐྱར་བཅོས་གནང་དགོས་ཡ་དེ་མང་ཚོགས་ཀྱིས་འདེམས་བཞིན་པའི་གི་དབུ་ཁྲིད་ཀྱི་ལས་འགན་ཅིག་ངོ་བོར་ཐོག་ནས་ཀྱི་ཨ་ནི་དེ་འདྲ་ཅིག་བསྐྱར་བཅོས་གནང་དགོས་ཅིག་ལ་ཆགས་བསྡད་རེད་ཟེར་ནས་ཞུ་ཡ་གཅིག་བྱས། ད་སོ་སོའི་ངོས་ནས་ཀྱི་གནད་འགག་ཆེ་ཤོས་གཅིག་དེ་དུས་ཚོད་རིང་པོའི་རིང་ལ་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་ཡོད་པ་དང་། སྤྱི་ཡོངས་ཀྱི་གནད་དོན་གྱི་ཐོག་ནས་ང་རང་ཚོའི་གི་མང་གཙོ་དེ་ཡང་དག་པའི་གི་མང་གཙོ་ཅིག་ལ་མདུན་སྐྱོད་བྱེད་ཀྱི་ཐབས་ལམ་གྱི་ཐོག་ལ་ཆབ་སྲིད་ཀྱི་ཚོགས་པ་ཡོད་པའི་གི་མང་གཙོའི་གི་ད་གང་ཅི་གཞུང་དང་ད་ནང་བཞིན་གྱི་སྒྲིག་འཛུགས་བཙུགས་ཐུབ་པའི་ཐོག་ལ་གང་ཅི་འདི་འདྲའི་གི་ཐོག་ནས་ཀྱི་ད་གང་ཅི་སྒྲིག་གཞི་བསྐྱར་བཅོས་ཡོང་ཐུབ་པའི་ལ་གནད་འགག་ཆེན་པོ་ཅིག་མཐོང་བསྡད་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དེ་ནས་བགྲོ་གླེང་གནང་མཁན་ནང་ཁུལ་ལ་ཡ་གལ་སྲིད་རྣམ་པ་ཚོས་ཀྱི་ཡང་ཕན་ཚུན་གྱི་བསམ་ཚུལ་མཐུན་མ་མཐུན་ཐོག་ནས་དགོངས་ཚུལ་གསུང་ཡ་ཡོད་ན་མི་གཉིས་ལ་གོ་སྐབས་ཕུལ་གྱི་ཡིན། ཨ་ནི་མེད་པ་ཡིན་ན་ང་ཚོ་མང་ཚོགས་ཀྱི་དྲི་བ་སྒང་ལ་མར་འགྲོ་གི་ཡིན། གལ་ཡོད། ལའོ། བརྗོད་གཞི་ད་ག་རང་སྒང་ལ་ཡང་ཁོ་རང་ཚོ་གིས་གསུངས་པ་ནང་ལོགས་ནས་ཡང་འདི་སྒང་ལ་སོ་སོའི་གི་སྣོན་པ་སྐྱོན་ཡ་ནི་རེད། ཡང་མ་མཐུན་བསམ་ཚུལ་མ་མཐུན་པ་དེ་འདྲ་ཡོད་པ་ཡིན་ན། ད་འདི་གསུངས་པ་ཡིན་ན་དུས་ཚོད་ཏོག་ཙམ་ཐུང་ང་ཡོད། སྐར་ཆ་40ནང་ལོགས་ལ་རེད། ཡང་གསུང་ཡ་ཡོད་ན་གོ་སྐབས་ཕུལ་གི་ཡིན། དེ་མིན་ན་མང་ཚོགས་ནས་དྲི་བ་སྒང་ལ་དེ་བྱེད་ཀྱི་ཡིན། མར་འགྲོ་གི་ཡིན། ཚེ་རིང་ཚེ་བརྟན་ལགས་དང་སྤེན་པ་ཚེ་རིང་ལགས་གཉིས་ཀ་གསན་གྱི་འདུག་ཨ་ལགས། ལགས། གོ་གི་འདུག་ལགས། གོ་གི་འདུག་ལགས་སོ། ད་ཕལ་ཆེར་ང་རང་ཚོ་འདི་བགྲོ་གླེང་གནང་མཁན་ཁོངས་ནས་མེད་ས་རེད། མང་ཚོགས་ནས་ད་ལྟ་རྣམ་པ་ཚོས་གསུངས་པ་འདིའི་སྒང་ལ་ཡང་དྲི་བ་ཡིན་ནའི་རེད། དགོངས་ཚུལ་དེ་འདྲ་གས་གསུང་མཁན་ཡོད་ན་འདི་ཞུ་ཡས་ཡིན། དྲི་བ་ཡོད་ན། ལགས་སོ། འདི་མེད་དུས་ད་ང་ཚོ་ཕལ་ཆེར་མེད་པ་ཡིན་ས་རེད། ད་ང་ཚོ་ ད་དེ་ནས་དྲི་བ་གཉིས་པ་དེ་འདི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011་ལོ་ལ་ཡ་ད་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་གི་འགོ་ཁྲིད་ལ་ཡ་རྩིས་སྤྲོད་གནང་ཡོད་རེད། ཡིན་ན་ཡང་ད་ད་ལྟའི་ང་ཚོའི་དམངས་གཙོའི་གི་སྒྲོམ་གཞི་དེ་མུ་མཐུད་ནས་ད་ཆོས་སྲིད་ཟུང་འབྲེལ་གྱི་ད་རང་བཞིན་ཞིག་ཆགས་བསྡད་ཀྱི་ཡོད་རེད་བ་ལ། དེ་ཡོད་པའི་ཐོག་ལ་དེའི་ཐོག་ལ་ད་སོ་སོའི་གི་དགོངས་ཚུལ་རེད། ཡང་གལ་སྲིད་འདི་ལ་འགྱུར་བ་གཏང་དགོས་པ་དེ་འདྲ་གལ་གཟིགས་ཀྱི་འདུག་པས་ལབ་ནས་དེ་ཅིག་བཀའ་འདྲི་ཞུ་ཡས་ཡིན། འགྱུར་བ་གཏང་དགོས་ཀྱི་ཡོད་ན་དེ་ག་རེ་བྱས་ནས་གཏང་དགོས་ཀྱི་འདུག་དེ་རྒྱུ་མཚན་དེ་གསུང་རོགས་གནང་ཞུ་གི་ཡིན། ད་ད་ལན་དེ་མགོན་པོ་ལགས་ནས་མར་འགོ་འཛུགས་གནང་ན་འགྲིག་ས་རེད། ཆེ། ང་ཚོའི་དམངས་གཙོའི་གཞུང་འདི་ག་དུས་ནས་ཞུས་བསྡད་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ལ་མར་གསོལ་རས་གནང་བྱས་བྱས་ནས་ཕ་མས་བུ་ཕྲུག་སྐྱོང་བ་ནང་བཞིན་བྱས་བྱས་ནས་དེ་འདྲས་བསྐྱངས་བཞག་པའི་གི་དམངས་གཙོའི་སྒྲིག་འཛུགས་གཅིག་ད་འདིའི་ནང་ལོགས་ནས་དམངས་གཙོའི་འཕེལ་རིམ་ནང་ལོགས་ནས་འགྱུར་བ་ཆེ་ཤོས་གཅིག་དེ་2011་ལོ་ལ། བཅའ་ཁྲིམས་བསྐྱར་བཅོས་ཐེངས་25་དགོངས་དོན་གྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཡོངས་རྫོགས། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་གི་དབུ་ཁྲིད་ལ་ཡར་བསྩལ་བཞག་པ་གཅིག་གི་ཐོག་ནས་ཀྱི་ད་ལྟའི་དེ་ལས་རིམ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བཅའ་ཁྲིམས་དགོངས་དོན་ང་ཚོ་དེ་བཅའ་ཁྲིམས་བསྐྱར་བཅོས་25་དེའི་གི་དགོངས་དོན་གྱི་ཐོག་ནས་ཀྱི་དམངས་གཙོའི་སྒྲོམ་གཞི་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ལས་རིམ་འདི་ལ་ངས་བལྟས་པ་ནི་འགྱུར་བ་གཏང་དགོས་ཅིག་ལ་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། རྒན་ཟླ་བ་བཀྲ་ཤིས་ལགས་གསུང་རོགས་གནང་། ད་ལྟ་ཕྱག་རོགས་ཀྱིས་གསུངས་པ་ནང་བཞིན་གྱི་ད་ག་རེད། ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་འགྲོ་སྟངས་འདི་ང་ཚོ་བོད་པའི་གི་མང་གཙོའི་ཐུན་མོང་མ་ཡིན་པའི་གི་འགྲོ་སྟངས་གཅིག་རེད། ཡིན་ན་ཡང་ཆོས་སྲིད་ཟུང་འབྲེལ་གྱི་ངོས་ནས་མི་གཅིག་གྲོས་ཚོགས་ནང་སླེབས་པའི་སྐབས་ལ་ཡ་སོ་སོའི་མི་མང་གི་མངོན་འདོད་དེ་དང་པོ་གསུང་དགོས་རེད་མ་གཏོགས་སོ་སོའི་འདོད་པ་དེ་དང་པོ་ལ་བཞག་ཡ་ཡོད་མ་རེད། དེ་ངས་བསམ་ཚུལ་ཤུགས་ཆེན་པོ་ཡོད། སོ་སོ་ཡིན་པ་ཡིན་ན་མི་མང་གི་བསམ་ཚུལ་དེ་མི་མང་གི་དགོངས་ཚུལ་དེ་སྔོན་ལ་ཡར་བཞག་རྗེས་མ་དེ་ཨ་ནི་སོ་སོའི་གི་བསམ་བློ་དེ་ས་གཉིས་པ་སླེབས་ཀྱི་རེད་བ། དེ་འདྲ་ཡིན་ཙང་ཆོས་སྲིད་ཟུང་འབྲེལ་གྱི་དེ་ང་ཚོ་དམིགས་བསལ་གྱི་བོད་ཀྱི་གནའ་བོའི་རིག་གཞུང་ཟེར་ན་འདྲ། ང་ཚོ་བོད་མི་འདི་གའི་ཆ་ཚང་ཆོས་སྒང་ལ་ཡ་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་བསྟན་བསྡད་ཀྱི་ཡོད་རེད། ཆོས་འདི་ང་རང་ཚོའི་བླ་སྲོག་དང་གཅིག་པ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་ཆོས་ཀྱི་ཐོག་ནས་ཨ་ནི་ང་ཚོ་ལ་ཡ་ག་དུས་ཡིན་ནའི་ལམ་སྟོན་གནང་བསྡད་ཀྱི་ཡོད་རེད། བྱས་ཙང་ཆོས་དང་སྲིད་ཟུང་དུ་འབྲེལ་དགོས་ཡ་དེ་ང་ཚོ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་རང་འཇགས་གནས་དགོས་རེད་བསམ་གྱི་འདུག་དེ་ངས་ཞུ་ཡ་ཡིན། ད་ད་ལྟའི་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་གཏན་ལ་ཕབ་པའི་གཞི་བཟུང་བྱས་བྱས་ནས། ད་ལྟའི་བཅའ་ཁྲིམས་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་ཅིག་འཁོད་འདི་ཡང་དཔེ་མི་སྲིད་སོ་སོ་འདྲ་པོ་ཅིག་ཡིན་པ་ན་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཐོག་མར་དེའི་བཅའ་ཁྲིམས་གཏན་འབེབས་གནང་པའི་ཁ་ཐུག་ལ་ཡང་ད་ལྟའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡང་ཚོགས་མི་ཚང་མས་ཀྱི་བགྲོ་གླེང་ལྷུག་པོ་གནང་པ་ཐོག་ནས་གནང་བཞག་པ་ཆགས་ཡོད་ཚང་ཡོད། དེ་ནས་དེ་ད་ལྟའི་ཐོག་ངས་རྒྱུ་མཚན་ཅིག་ག་རེ་བྱས་ནས་ཞུ་དགོས་རེད་ཞུས་པ་ཡིན་ན། ད་ལྟའི་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ཡ། གལ་ཆེ་ཤོས་དེ་ང་ཚོའི་ད་ལྟའི་གི་འཐབ་རྩོད་གནས་ཐུབ་ཡས་དེ་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོའི་འཐབ་རྩོད་དེ་ད་ལྟ་གནས་ཐུབ་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ལ་ཡིན་པ་ནས་ང་རང་ཚོ་ལ་ཡང་ད་ལྟའི་ཆ་ལ་གཙོ་ཆེ་ཤོས་ང་རང་ཚོ་ལ་ད་རྒྱལ་ཁབ་མང་པོ་ཅིག་གི་རྒྱབ་སྐྱོར་རག་ཡས་དེ་ང་ཚོའི་གི་ཆབ་སྲིད་ཀྱི་ཐོག་ནས་ལངས་ཕྱོགས་ཀྱི་ཐོག་ནས་ཆགས་ཀྱི་ཡོད་རེད། ཡང་སྒོས་ཀྱི་ད་ལྟའི་གི་ཆོས་དང་རིག་གཞུང་གི་ཐོག་ལ་ཡ་ཨ་ནི་ཚང་མས་ཀྱི་ཨ་ནི་ང་རང་ཚོ་དེ་རིག་གཞུང་དེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གྱི་ཐོག་ནས་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་ཕྱག་སྦྲེལ་གསུངས་པ་ནང་བཞིན་རེད། གང་ཟག་གིས་ཕ་གིའི་གྲོས་ཚོགས་ནང་ལ་སླེབས་པའི་ཁ་ཐུག་ལ་ཡ་གཙོ་ཆེ་ཤོས་འདི་ཕ་གིའི་ཁྲིམས་དང་སྒྲིག་གཞི་གཙོ་བོ་གྱུར་པའི་ཐོག་ནས་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ལགས་སོ། ལྷ་མོ་སྐྱབས་ལགས། ཨོ་ད་ང་ཚོ་བོད་རྒྱལ་ཁབ་འདྲ་ཆ་བཞག་པ་ན་ལོ་རྒྱུས་ནས་འདུག་སེ་མར་འགྲོ་བ་ཡིན་ན། ཨ་ནི་ཆོས་ལྡན་ཞིང་ཁམས་ལབ་ཀྱི་ཡོད་རེད་བ། དེ་ནས་ཨ་ནི་ཆོས་ཀྱི་ཐོག་ནས་ཨ་ནི་ཆབ་སྲིད་འཛིན་ཡ་དེ་འདྲའི་མང་པོ་བྱུང་ཡོད་ལོ་རྒྱུས་ནང་ལོགས་ལ། ཨ་ནི་ཕྱག་དཔེ་དེ་འདྲའི་མང་པོ་བཀལ་ཡོད་རེད་རེད་བ། ཡིན་པ་ནི་ད་བཙན་བྱོལ་དུ་སླེབས་དུས་ཙམ་པ་ཡ་ཨ་ནི་གོང་ས་མཆོག་གིས་ཨ་ནི་ཅིག་ཐུགས་ནས་ཨ་ནི་ཅིག་ཆོས་བརྒྱུད་ཚང་མ་ལ་ཡ་གོ་སྐབས་གཅིག་པ་འདྲ་བོ་ཅིག་གནང་ཡ་གི་དེ་འདྲའི་གི་བསམ་བློ་དེ་འདྲ་ཅིག་སླེབས་བྱས་ཨ་ནི་ང་ཚོ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ད་ཆོས་བརྒྱུད་གཅིག་གི་ཡོད་བ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ནི་ད་ང་འདྲ་ཆ་བཞག་པ་འདི་སྔོན་དེ་བཅར་འདྲི་དེ་འདྲ་མང་པོ་བྱས་སོང་། ད་ལྟ་ཡང་རང་འཇགས་ཡིན། ཆོས་བརྒྱུད་སྤྱི་འཐུས་ཁ་ཤས་ཀྱིས་མི་དགོས་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་དགོས་ལབ་ཀྱི་ཡོད་རེད། ང་རང་འཇགས་ཡིན། ཆོས་བརྒྱུད་སྤྱི་འཐུས་ཡོད་ན་ཡག་པོ་འདུག་ཆོས་བརྒྱུད་སྤྱི་འཐུས་ཀྱི་ཞབས་སྟེགས་དེ་ཡོད་ན་ཡག་པོ་འདུག་ཨ་ནི་གང་ཟག་དེ་མི་ག་འདྲ་འདྲ་བོ་ཅིག་ཡོད་མེད་ཅིག་རེད་བ། དེ་ང་ཚོས་བསམ་བློ་བཏང་ཡ་རེད་བ། ཡིན་པ་ནི་ལས་མ་འོངས་པ་མི་མང་ནང་ལ་འོ་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་རེད་བ། ཨ་ནི་ཆོས་སྲིད་ཟུང་འབྲེལ་ད་ལབ་ནས་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དེ་འདྲ་ཅིག་མང་མང་གི་ད་དེ་འདྲ་ཅིག་ལབ་པ་ཡིན་ན། ད་ག་རང་ང་རང་ཡིན་པ་ཡིན་ན་ལ་གྲོས་ཚོགས་ཀྱི་ཚོགས་མི་ཡིན་དུས་ཙམ་པ་ཡང་གྲོས་ཚོགས་ནང་ལ་དེ་གནད་དོན་དེ་འཁྱེར་འགྲོ་ཡ་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཚེ་རིང་སྲི་བརྟན་ལགས་གསུང་རོགས་གནང་། དྲི་བ་འདི་གསན་ ཨ་ལས་ད་འདི་འདི་རེད། ད་ང་ཚོ་ཆོས་སྲིད་ཟུང་འབྲེལ་དང་ཆོས་བརྒྱུད་སྤྱི་འཐུས་ཟེར་འདི་དབྱེ་བ་ཕྱེ་དགོས་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་གིས་2011་ལོ་ལ་ཆབ་སྲིད་ཐུགས་འགན་ཆ་ཚང་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་ལ་གནང་བ་ཡིན་ཙང་ཆོས་དང་སྲིད་དེ་དུས་ནས་དབྱེ་བ་ཕྱེ་བཞག་ཡོད་རེད། འདི་ང་ཚོས་ཤེས་དགོས་རེད། ཆོས་སྲིད་ཟུང་འབྲེལ་ཟེར་དུས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ད་ལྟ་འདས་པའི་ལོ་རྒྱུས་བར་དུ་ང་ཚོ་བོད་དེ་ཆོས་སྲིད་ཟུང་འབྲེལ་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་རེད། དེ་ཡིན་ཙང་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་ན་ཆོས་སྲིད་ཟུང་འབྲེལ་ཡོད་པ་ཅིག་དང་དེ་མེད་ན་མེད་པ་གས་མཚོན་གྱི་མ་རེད། ཆོས་དེ་མི་མང་གི་བག་ཆགས་ཀྱི་རྒྱུད་ལ་བོད་ཆོས་ལྡན་ཞིང་ཟེར་དེ་ཡིན་པ་ཡིན་ཙང་ཡོད་ཡོད་པ་རེད། ཡིན་ན་དེ་ཆོས་བརྒྱུད་སྤྱི་འཐུས་མེད་ན་ཆོས་མེད་པ་ཆགས་འགྲོ་ཡ་གལ་མ་རེད། དེ་ཆོས་སྲིད་ཟུང་འབྲེལ་དང་ཆོས་བརྒྱུད་སྤྱི་འཐུས་ཟེར་དེ་དབྱེ་བ་ཕྱེ་དགོས་རེད། དེ་མཁྱེན་པ་གནང་དགོས་ཀྱི་རེད། དེ་ཞུ་ཡ་ཡིན། ལགས་སོ། དེ་ནས་ངོ་ཆེན་སྤེན་པ་ཚེ་རིང་ལགས། ལགས་སོ། ད་བསམ་ཚུལ་འདྲ་བོ་འདྲ་བོ་རེ་ཆགས་འགྲོ་གི་འདུག་ཡིན་པའི་ནས་ལས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་གསོལ་རས་གནང་། མི་མང་གིས་མང་གཙོའི་དེ་ཚོ་རྩོད་ལེན་བྱེད་མ་དགོས་པ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐུགས་དགྱེས་བཞེས་ངང་ནས་མང་གཙོ་གསོལ་རས་གནང་། 2011ལོ་ལ་མི་མང་གིས་གདམ་སྒྲུག་བྱས་ནས་སོ་སོའི་གི་ཨ་ནི་དབུ་ཁྲིད་གདམ་སྒྲུག་བྱེད་ཡ་རེད། སྤྱི་འཐུས་གདམ་སྒྲུག་བྱེད་ཡ་གི་དེ་འདྲས་ཀྱི་ཨ་ནི་མང་གཙོ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་གི་ཅིག་གི་ལྟ་སྟངས་རེད། ཉམས་མྱོང་གི་ཅིག་ཉམས་ཞིབ་བྱེད་ཡ་རེད། སྤྱི་ཡོངས་ལ་ལྟ་ཡོང་དུས་ཙམ་པ་ལ་ཆོས་སྲིད་ཟུང་འབྲེལ་འདི་ད་ལྟའི་ཆ་ལ་ངས་འགྱུར་བ་གཏང་དགོས་ཡ་དང་དེ་འདྲས་དགེ་བའི་ཆེད་མཐོང་གི་མི་འདུག་ཞུ་ཡ་ཡིན། ལགས་སོ། ད་དེ་ནས་འདི་སྒང་ལ་ཡ་ད་ཚོགས་བཅར་བ་ཕན་ཚུན་ལ་ཡ་ཡང་ཅིག་དགོངས་ཚུལ་གསུང་ཡ་ཡོད་ན་གོ་སྐབས་མི་གཉིས་ལ་གོ་སྐབས་ཕུལ་གི་ཡིན། ཕལ་ཆེར་མེད་པ་ཡིན་ས་རེད། འདི་ཞུ་དུས་མང་ཚོགས་ནས་འདི་སྒང་ལ་དྲི་བ་བཏང་མཁན་ཡོད་ན། ཐོག་མ་དེ་དེ་ལ་ཕེབས་མཁན་ཚང་མ་ལ་ཡ། ང་ཚོ་སྦེང་ལོར་དབུ་མའི་ལམ་ཚོགས་གཙོ་དང་རྒྱུན་ལས་ངོས་ནས་ཚང་མ་ལ་ཡ་འཚམས་འདྲི་དང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་དྲི་བ་འདི་དེ་འདྲ་མགོན་པོ་ལགས་ཡིན་བ། དེ་འདྲ་ང་རང་ཚོའི་ད་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་ཡོད་ར། དམངས་གཙོ་ཡང་དག་པ་ཞིག་གནང་ཡོད་ར། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་དམངས་གཙོ་ཡང་དག་པ་གནང་བཞག་དགོས་འདིའི་ཐོག་ལ་ཡ་གོ་རྟོགས་ཡག་པོ་ཅིག་བྱུང་ཡོད་རེད་བྱུང་ཡོད་མ་རེད། དེ་གཅིག་ཞུ་ཡིན་ར། དེ་ནས་ངའི་དྲི་བ་གཉིས་པ་འདི་ལྷ་མོ་སྐྱབས་ལ་ཡིན། ད་ང་ཚོ་དེ་འདྲ་ལུང་པ་མེད་ཀྱོག་ར། ཡང་བཙན་བྱོལ་ཨ་ནི་ང་ཚོ་ད་ག་ལོར་ད་རྒྱལ་ཁབ་ག་ས་ག་ལ་ང་ཚོ་ད་བསྙད་ནས་ཁོང་རྣམ་པ་ལ་ང་ཚོ་ཚང་མ་ད་ཁོང་རྣམ་པ་ལ་ང་ཚོ་ད་དེ་འདྲས་ཀྱི་ད་རྒྱབ་སྐྱོར་ཞུས་ཏེ་དེ་འདྲས་ཀྱི་ད་ང་ཚོ་ཅིག་བོད་པའི་གི་ད་གཞུང་འདི་ར་བ་ཡང་དེ་གང་ལ་ཞུགས་དེ་ངས་ཀྱི་ང་རང་སྤྱི་འཐུས་རྣམ་པ་ཚང་མས་ཀྱི་ར་བ་ཡང་འགན་ཆེ་ཤོས་དེ་ག་རེ་རེད། ར་བ་ཡང་འགན་ཆེ་ཤོས་དེ་ག་རེ་རེད་འདུག་ཞུ་ཡ་ཡིན། འདི་ངའི་དྲི་བ་འདི་གཅིག་མགོན་པོ་ལགས་དང་གཅིག་ངའི་ལྷ་མོ་སྐྱབས་ལགས་ཡིན། ལགས་སོ། སྐར་ཆ་40་40་ཡོད། ལན་འདེབས་མཁན་གྱི། ཟླ་བ་ལགས་ཐུགས་རྗེ་ཆེ། གངས་ཅན་དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ལ་ད་ཅི་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་མང་གཙོ་ཡང་དག་པའི་གི་འཛིན་སྐྱོང་དང་ནང་བཞིན་སྒྲིག་འཛུགས་ཅིག་འོག་ལ་མདུན་སྐྱོད་བྱེད་བཞིན་པའི་སྒང་རེད། དེའི་ནང་ལོགས་ལ་མང་ཚོགས་ཚོས་ཀྱི་གཙོ་བོ་མཁྱེན་དགོས་ཡ་དེ་མང་གཙོ་དེ་སོ་སོའི་གི་ཐོག་ནས་ཀྱི་ཐོབ་ཐང་མང་གཙོ་ལོངས་སུ་སྤྱོད་དུ་ཐོབ་ཐང་ཡིན་པ་ནང་བཞིན་དེའི་ནང་ལ་འགན་འཁྲི་ཡོད་པ་དེ། མང་གཙོའི་གི་བརྒྱུད་རིམ་ནང་ལོགས་ལ་མང་ཚོགས་ལ་ཐོབ་ཐང་མང་པོ་ཡོད་རེད། རང་དབང་ཡོད་རེད། རང་དབང་དང་ཐོབ་ཐང་ཡོད་པ་ནང་བཞིན་འདི་ནང་བཞིན་བྱས་བྱས་ནས་འགན་འཁྲི་ཡོད་པ་ཚང་མ་ལོ་མང་ཚོགས་ཚོས་ཀྱི་དབུ་མཁྱེན་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་དེའི་ཐོག་ལ་གང་ཅི་ཤར་བསྐྱོད་བྱེད་དགོས་དེ་གནད་འགག་ཆེན་པོ་ཅིག་ལ་མཐོང་བསྡད་འདུག་དེ་ཡིན་དུས་མང་གཙོ་འཕེལ་རིམ་གྱི་ནང་ལོགས་ལ་མང་ཚོགས་ཀྱི་ཆ་ཤས་ལེན་བྱས་བྱས་ནས་དམངས་གཙོའི་མཁྱེན་རྟོགས་ཡོད་པའི་ཐོག་ནས་དམངས་གཙོའི་གི་ལས་ཀ་ཚང་མ་ལོ་ཤེས་པའི་ཐོག་ནས་ཀྱི་སློབ་སྦྱོང་བྱས་པའི་ཐོག་ནས་ཀྱི་མདུན་སྐྱོད་བྱེད་དགོས་དེ་གནད་འགག་ཆེན་པོ་མཐོང་འདུག་ཟེར་ཞུ་ཡ་ཡིན། ད་ངས་གོང་དུ་ལབ་པ་དེ་རེད་བ། ད་ང་ཚོ་སྤྱི་འཐུས་ཀྱི་འཐུས་མི་ཅིག་ཡིན་པའི་ཆ་ནས་མི་མང་ལ་ཨ་མཆོག་ཉན་ཡ་དེ་གལ་ཆེན་པོ་རེད། མི་མང་གི་བདེ་སྡུག་མི་མང་གི་དཀའ་ངལ་དེ་ཉན་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁྲིམས་བཟོ་ཡ་རེད་བ། ད་ནང་བཞིན་ཨ་ནི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་བོད་རྒྱ་གཉིས་བདེན་མཐའ་རེད་བ། བོད་རྒྱ་གཉིས་དཀའ་རྙོག་དེ་སེལ་ཡ་འདི་ཨ་ནི་དམིགས་ཡུལ་ཆེ་ཤོས་དེ་རེད། དེ་ཨ་ནི་དཀའ་ངལ་སེལ་ཡ་ལ་ཡ་ཐབས་ལམ་དེ་ག་ལབ་ན་ཨ་ནི་ཅིག་འཚེ་མེད་ཞི་བ་རེད་བ། དམངས་དེ་ག་རེ། དབུ་མའི་ལམ་ཐོག་ནས་དཀའ་ངལ་སེལ་ཡ་གི་ནི་ཐབས་ཤེས་བྱེད་དགོས་རེད་འདི་ཞུ་ཡ་ཡིན། ལགས་སོ། ད་ཟླ་བ་ལགས་ལ་དགོངས་ཚུལ་གསུང་ཡ་ཡོད་ན། ད་ལྟ་དེ་སྤྱི་འཐུས་ཀྱི་ཕྱག་ལས་ལྟེ་བ་འདི་ཁྲིམས་བཟོའི་ལས་དོན་དང་ཨ་ནི་བོད་གཞུང་གི་དངུལ་རྩིས་འགྲོ་སྟངས་ཚིག་ང་གཏན་འབེབས་བྱས་དེ་རེད། ངས་ག་རེ་བསམ་གྱི་ཡོད། ཁྲིམས་བཟོ་བ་ཡིན་ན་འདྲ། སྲིད་སྐྱོང་ནས་མར་ཅིག་བཀའ་བློན་ཡིན་པ་འདྲ། མི་མང་ཆ་ཚང་གི་ལས་ཀ་དང་ཤོས་དེ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་ཡིན་ན་དེ་གས་ཚང་མ་རང་བཞིན་གྱི་ལམ་ཁ་ལ་སླེབས་ཡོང་གི་རེད། ཨ་ནི་རྟ་སྤུ་ལོག་བྱས་བྱས་ཨ་ནི་ཁྱད་མཚར་པོ་དེ་འདྲ་གནང་གི་བསྡད་པ་ཡིན་ན་ང་ཚོ་ལ་ཡ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་དེ་ཞུ་ཡ་ཡིན། ལགས་སོ། ད་དེ་ནས་མེད་པ་ཡིན་ན་ང་ཚོ་ད་བརྗོད་གཞི་གཉིས་པ་དེ་སྒང་ལ་མར་འགྲོ་གི་ཡིན། ད་དེ་ཆབ་སྲིད་ཀྱི་འཆར་སྣང་ཞུ་བ་དེ་ཆགས་ཀྱི་འདུག་ད་བོད་རྒྱ་གཉིས་བར་ལ་ཡ་ཕྱི་ལོ་2010ནས་ད་བོད་རྒྱ་འབྲེལ་མོལ་དེ་ཆད་བསྡད་ཡོད་རེད། ད་ལྟ་བར་དུ་ད་བསྐྱར་གསོ་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དེ་སྔ་གསུངས་པའི་ནང་ལོགས་ལ་ཡ་ད་རྒྱ་ནག་ལྷན་དུ་སྒོ་རྒྱབ་ཀྱི་འབྲེལ་མོལ་ཅིག་ཡོད་གསུང་གི་ཡོད་རེད། ཡིན་ན་ཡང་ད་ལྟ་བོད་རྒྱ་འབྲེལ་མོལ་དངོས་སུ་ད་ལྟ་བར་དུ་བྱུང་ཐུབ་ཡོད་མ་རེད་རོ། ད་འདི་ང་ཚོ་ད་ལྟ་གི་གནས་སྟངས་དེ་ཆགས་བསྡད་ཡོད་རོ་ལ། དེ་བྱེད་དུས་ད་རྣམ་པ་ཚོ་གལ་སྲིད་སྤྱི་འཐུས་ཀྱི་འོས་མི་ཞིག་གི་ཆ་ནས་ད་ད་ལྟའི་འཛིན་སྐྱོང་གི་བོད་རྒྱ་འབྲེལ་མོལ་གྱི་ཐབས་ཇུས་དེ་ལ་ཡང་འགྱུར་བའམ་བསྐྱར་བཅོས་གནང་དགོས་པ་གཟིགས་ཀྱི་འདུག་པས། ཡང་གཟིགས་ཀྱི་འདུག་པས། ཁྱེད་རང་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་གྲོས་མོལ་དངོས་སུ་ཡོང་ཐུབ་ཡས་ལ་ཡང་ཐབས་ཤེས་ག་རེ་གནང་གི་ཡོད་ན། ད་ད་ལྟ་དེ་ང་ཚོ་དཀྱིལ་མ་ནས་མར་ཅིག་འགོ་འཛུགས་ཀྱི་ཡིན། བྱ་ངན་ཚེ་རིང་ལྷ་སྐྱབས་ལགས་ནས་དབུ་འཛུགས་གནང་པ་ཡིན་ན། ད་ལྟའི་ཆ་ལ་ཡང་བོད་རྒྱ་འབྲེལ་མོལ་དེ་བར་ལམ་ཕྱིན་ནས་འདུག་ཕྱིན་ཆད་བསྡད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཡིན་མིན་ན་ད་ལྟའི་སྲིད་སྐྱོང་མཆོག་གིས་མུ་མཐུད་ནས་ཡང་འདུག་ཕྱིན་འབྲེལ་མོལ་གནང་གི་ཡིན་ན་སྒོ་རྒྱབ་ཐོག་ནས་འབྲེལ་མོལ་གནང་གི་ཡོད་ཟེར་ནས་གསུང་གི་ཡོད་རེད་བསམ། ད་དེ་ནས་མ་བཀའ་གནང་འོ་དེ་ནས་ད་ལྟ་དྲི་བ་གི་ངོ་གདོང་ལ་བལྟས་པ་ཡིན་ན། ད་ལྟ་ངའི་ཐོག་ནས་བསམ་ཚུལ་ཞུས་པ་ཡིན་ན་མུ་མཐུད་བྱས་ནས་ད་ལྟ་རང་ང་རང་ཚོ་གཙོ་ཆེ་ཤོས་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་འདི་རྒྱ་ཆེའི་མང་ཚོགས་ཀྱིས་འདི་ལ་རྒྱབ་སྐྱོར་བྱས། ཚད་མཐོ་པོའི་ཐོག་ནས་དེའི་ཐོག་ལ་ཡང་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ལ་གཏན་ཕབ་པའི་གི་སྲིད་བྱུས་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ག་ནས་བལྟས་པ་ཡིན་ནའི་ད་ལྟའི་ལམ་དེ་ལས་ལྷག་མེད་པ་ཅིག་ང་རང་སྒེར་འདྲ་པོ་ཆ་བཞག་པ་ཡིན་ན་ག་དུས་ཡིན་པ་ཡིན་ནའི་དབུ་མའི་ལམ་ལས་ལྷག་མེད་པ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད། ག་རེ་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ད་ལྟ་བཀའ་སློབ་ཕེབས་བསྡད་པ་འདི་ང་རང་ཚོ་འཛམ་བུ་གླིང་སུ་གང་ལ་མེད་པའི་དབུ་ཁྲིད་ཅིག་ང་རང་ཚོ་ལ་ཡོད་རེད། དེ་འདྲའི་གི་ཐོག་ནས་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་ལ་ཡང་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཡང་འདི་ལ་ཡང་དབུ་མའི་ལམ་གྱི་ཐོག་ལ་ཡང་རྒྱབ་སྐྱོར་ཡོད་ཟེར་ནས་རྒྱལ་ཁབ་ཐོག་ནས་ཡང་དངོས་སུ་ཐོན་ཐུབ་ཀྱི་ཡོད་མ་རེད་དེ། ཡིག་ཐོག་དང་གང་ཅིའི་ཐོག་ནས་འདུག་རྒྱབ་སྐྱོར་ཡོད་དུས་མུ་མཐུད་བྱས་ནས་ང་རང་སྤྱི་འཐུས་ཆགས་པ་ཡིན་ན་དབུ་མའི་ལམ་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་ཡ་ལ་ཤུགས་རྒྱབ་ཀྱི་ཡིན་ཞུ་ཡ་ཡིན། ལགས་སོ། དེ་ནས་ཟླ་བ་ལགས། ད་ལྟ་རྒྱ་བོད་ཀྱི་ཞི་མོལ་འདི་ད་2010་ནས་བྱས་ནས་ཆད་བསྡད་ཡོད་རེད། འདི་ང་ཚོའི་ནོར་འཁྲུལ་གང་མ་རེད། འདི་བཙན་བྱོལ་གཞུང་གི་ངོས་ནས་གྲ་སྒྲིག་ཨང་གསར་ཡོད་རེད། ང་རང་ཚོ་ངོས་ནས་དགོས་འདུན་ག་རེ་འདུག་འདི་གའི་ཆ་ཚང་2008་ནས་བྱས་བྱས་ཨ་ནི་ཞི་མོལ་འགོ་བཙུགས་ནས་སྐབས་བདུན་པ་བརྒྱད་པ་དགུ་པ་ལ་ཡ་རྒྱ་ནག་ལ་ཡ་གསལ་པོ་བྱས་ངོ་སྤྲོད་ཚར་བ་རེད། ང་རང་ཚོའི་དགོས་འདུན་ག་རེ་ཡིན། ང་ཚོའི་ཕུགས་དམིགས་ག་རེ་ཡིན། རྒྱ་ནག་གི་ངོས་ནས་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་གསལ་པོ་ཡོད་རེད། ད་ལྟ་ལན་འདེབས་མ་བྱུང་ཡ་དེ་རྒྱ་ནག་ནས་ཕྱོགས་ནས་ཚུར་ཡོང་གི་ཡོད་མ་རེད་མ་གཏོགས་ང་རང་ཚོ་ངོས་ནས་ནོར་བསྡད་ཡོད་མ་རེད། ཡིན་ན་ཡང་ད་ལྟའི་གི་ཨ་ནི་སྲིད་སྐྱོང་མཆོག་གིས་གྲོས་མོལ་འདི་ལ་ཡ་ག་འདྲས་གྲ་སྒྲིག་གནང་གི་འདུག་ག་འདྲས་འདི་སྐོར་ལ་ཡ་ཨ་ནི་འབྲེལ་བ་ཞུ་ཡའི་ཐབས་ཤེས་གནང་གི་འདུག་འདི་གའི་ཆ་ཚང་ལ་ང་རང་གྲོས་ཚོགས་སླེབས་པ་ནས་100%་རྒྱབ་སྐྱོར་ཞུས་བྱས་འདིའི་སྒང་ལ་ཡ་ག་རེ་ལས་ཀ་གནང་དགོས་འདུག་གནང་ཡ་གི་འབད་བརྩོན་ཞུ་ཡ་ཡིན། ལགས་སོ། དེ་ནས་མགོན་པོ་དོན་གྲུབ་ལགས་ད་རང་ག་གསུང་རོགས། ད་ལྟ་བར་དུ་ང་ཚོ་དེ་གྲོས་མོལ་གྱི་ལས་རིམ་2010་ཚུན་ཆད་ནས་འགག་བསྡད་པ་འདི་ད་ལྟ་ཕྱག་སྦྲེལ་གསུངས་པ་ནང་བཞིན་འདི་ང་ཚོའི་ངོས་ནས་ཀྱི་མ་འདང་བ་དང་ང་ཚོའི་ངོས་ནས་ཆད་ལྷག་བྱས་པ་ཅིག་རྩ་བ་ཉིད་ནས་མ་རེད། ཕ་རོལ་པའི་དགྲ་བོའི་ཐོག་ནས་ཀྱི་ཡ་ལན་མ་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་གནས་སྟངས་ལྷག་བསྡད་པ་ཅིག་དེ་ཡིན་དུས་ཙམ་པ་ལ་སྐབས་16་གི་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་ཤག་གིས་གང་ཅིའི་ཐབས་ལམ་གྱི་སྒྲུབ་ཕྱོགས་ཀྱི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་ཀྱི་རང་བཙན་གྱི་ཐོག་ནས་ད་ལྟའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་མདུན་སྐྱོད་གནང་ཡ་དེ་ངས་རླབས་ཆེན་ཞིག་ལ་ངོས་འཛིན་ཞུས་བསྡད་ཡོད། དེ་ཡིན་དུས་གྲོས་མོལ་བྱུང་དང་མ་བྱུང་ཞུ་ཡ་དེ་ང་ཚོའི་ངོས་ནས་ཀྱི་མུ་མཐུད་བྱས་ནས་དཀའ་སྤྱད་འབད་བརྩོན་བྱས་བྱས་ནས་དཔེ་མཚོན་བྱས་ནས་ཞུས་པ་ཡིན་པ་ཡིན་ན་2008་ལོ་ལ་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་གཙོས་པའི་གི་རྒྱལ་སྤྱིའི་ནང་ལོགས་ལ་ལས་འགུལ་དང་གནོན་ཤུགས་ཤུགས་ཆེན་པོ་བྱུང་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས་རྒྱ་ནག་གཞུང་གིས་ང་ཚོ་ཚུར་སྐད་བཏང་དགོས་ཀྱི་གནས་སྟངས་དེ་འདྲ་བྱུང་བ་རེད་བ། དེ་ཡིན་དུས་འདི་འདྲ་བོ་གི་གང་ཅི་ང་ཚོའི་ངོས་ནས་ཀྱི་སྡིངས་ཆ་བཟོ་དགོས་ཡ་འབད་བརྩོན་བྱེད་དགོས་ཡ་ང་ཚོའི་ངོས་ནས་ཀྱི་ཁོར་ཡུག་བསྐྲུན་དགོས་ཡ་དེ་ངའི་ངོས་ནས་གནད་འགག་ཆེན་པོ་འདི་འདྲ་ཅིག་ལ་ངོས་འཛིན་ཞུས་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷ་མོ་སྐྱབས་ལགས། ད་སྤྱིར་བཏང་གོང་ས་མཆོག་དང་ཨ་ནི་བོད་མི་ཚང་མ་བཙན་བྱོལ་ཕེབས་པ་ནས་བཟུང་ཁ་ཐུག་དབུ་མའི་ལམ་ལ་ཤར་བསྐྱོད་བྱས་ཡོད་མ་རེད་བ། དང་པོ་ང་ཚོས་རང་བཙན་ཐབས་ཤེས་བྱས་རེད་བ། ཡིན་པ་ཡིན་ན་ལས་ད་རྒྱ་གར་ནང་ལོགས་གནས་སྟངས་ཕྱི་རྒྱལ་གནས་སྟངས་བོད་ནང་གི་གནས་སྟངས་མང་པོ་ཅིག་ལ་གཟིགས་ནས་ད་གོང་ས་མཆོག་གིས་དབུ་མའི་ལམ་གདམ་ག་བྱས་པ་དེ་འདྲ་རེད་བ། དེ་ཡིན་དུས་གོང་ས་མཆོག་གིས་དབུ་མའི་ལམ་དེ་ཡིན་པ་ཡིན་ན་ལས་རལ་གྲི་གནམ་གཡུག་བྱས་བྱས་བེད་ཁོ་ར་དེ་ཡིན་ད་ལན་གསུངས་ཡོད་མ་རེད་བ། དེ་གྲོས་ཚོགས་ནས་གཏན་འབེབས་བྱས་པ་བྱས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་མཉམ་རུབ་བྱས་བྱས་གྲོས་བསྡུར་བྱས་བྱས་ཨ་ནི་60%་སྒང་ལ་ཨ་ནི་ཅིག་ཁ་སོ་རེ་ཚང་མས་ཀྱི་ངོས་ལེན་ཡོད་རྒྱུ་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ངས་ཀྱི་ད་ལྟ་ཨ་ནི་དམིགས་བསལ་གྱི་ད་ལྟ་གྲོས་ཚོགས་ཡིན་པ་ཡིན་ད་ལས་ཨ་ནི་དེ་ལ་ཡ་ཤུགས་ཆེན་པོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མ་འོངས་པ་སོ་སོ་ཡིན་པ་ཡིན་ན་ལས་སྤྱི་འཐུས་འདྲ་བོ་ཅིག་ཆགས་པ་ཡིན་ན་ཨ་ནི་དེ་རང་ག་ལ་ཨ་ནི་ཤུགས་རྒྱག་གི་ཡིན། ད་མཚམས་མཚམས་ང་ཚོ་བོད་ནང་ལོགས་ལ་ཅིག་རྒྱ་ནག་གི་གནོན་ཤུགས་ད་དེ་འདྲ་བྱེད་དུས་རླུང་ཟ་གི་འདུག་བ། རླུང་ཟ་དུས་ཙམ་པ་ཚོར་བ་ག་ལ་འགྲོ་དུས་ཙམ་པ་ཨོ་ད་དེ་སྒེར་གྱི་དོན་དག་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་སྤྱི་བ་དང་ཅིག་རྒྱལ་ཁབ་དང་མི་རིགས་གཅིག་གི་དོན་དག་ཡིན་དུས་ཙམ་པ་དེ་ལྷོད་ལ་ཕབ་ནས་དངོས་གནས་སྟངས་དེ་ག་འདྲས་སྒྲུབ་དགོས་འདུག་དམིགས་ཡུལ་དེ་ག་འདྲས་སྒྲུབ་དགོས་རེད་མ་གཏོགས་ང་ཚོའི་གི་ཨའི་ཌི་ཡ་དེ་འདྲས་བསམ་བློ་དང་བསམ་ཚུལ་དང་ཆབ་སྲིད་ལྟ་བ་དེ་འདྲས་མིན་པ་བྱས། ལས་ཀ་ག་འདྲས་སྒྲུབ་ས་རེད་འདི་ག་ལ་བསམ་བློ་བཏང་དགོས་འདུག་འདི་ནི་དབུ་མའི་ལམ་རེད་ཤག་ཞུ། ལགས་སོ། དེ་ནས་ཚེ་རིང་སྲི་བརྟན་ལགས། ལགས་སོ། ད་ད་ལྟ་བོད་གཞུང་མང་གཉིས་ཀྱིས་གཏན་འབེབས་བྱེད་རྒྱུ་གི་སྲིད་བྱུས་འདི་དབུ་མའི་ལམ་ཆགས་བསྡད་ཡོད་རེད། ང་རང་ཚོ་དབུ་མའི་ལམ་གྱི་ཐོག་ནས་ད་ལྟ་བར་དུ་རྒྱ་མི་ལ་འབྲེལ་བ་བྱས་ཏེ་ད་2010་ནས་ད་ཅིག་གཞུང་འབྲེལ་གྱི་ཐོག་ནས་འབྲེལ་བ་དེ་ཆད་བསྡད་པ་ཅིག་ཆགས་བསྡད་རེད། འདིའི་ཐོག་ལ་ཡིན་ན། ང་རང་ཚོའི་ངོས་ནས་རྒྱ་མི་ལ་ཁག་དཀྲི་ས་མེད་པ་ཅིག་བཟོ་དགོས་ཀྱི་ཡོད་རེད་བསམ་དྲན་གྱི་འདུག་རྒྱ་མིས་ད་ལྟའི་ཆ་ལ་ཡ་མི་རིགས་ས་གནས་རང་སྐྱོང་གི་སྲིད་བྱུས་དེ་ལ་ཡ་ཨ་ནི་ལན་འདེབས་རྒྱབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། དེ་ལ་ཁོ་ཚོས་ཁས་ལེན་མེད་ཟེར་ན་ཁོ་རང་ཚོ་གིས་བཟོས་པའི་རྩ་ཁྲིམས་དེ་ལ་ཁས་ལེན་མེད་པ་ཆགས་ཀྱི་རེད། བཟོ་གི་ཡིན་ཟེར་ན་བོད་པའི་བདེན་དོན་དེ་ལ་ཡ་ཨ་ནི་ཁོ་ཚོས་ཀྱིས་ངོས་ལེན་བྱེད་མ་ཐུབ་ཀྱི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། བྱས་ཙང་རྒྱ་མི་ལ་ལྷག་བསམ་རྣམ་དག་ཡོད་མ་རེད། ཁོ་ཚོས་ག་རེ་བྱས་ནས་དུས་ཚོད་བེད་སྤྱོད་བཏང་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་དགུང་གྲངས་དེ་ལ་ཡ་ཚོད་འཛིན་བྱས་ནས་བྱས་གཅིག་དང་། བོད་ནང་ལ་ཡ་རྒྱ་མི་གཞིས་སྤོས་བྱེད་ཡས་ཀྱི་སྲིད་བྱུས་འདི་གཉིས་ཀྱི་ཐོག་ནས་མ་འོངས་པ་ལ་བོད་དེ་ནག་བསུབ་བཏང་ཐུབ་ཡས་ཀྱི་དམིགས་ཡུལ་ཅིག་བཅང་གི་ཡོད་པ་ཡིན་ཙང་། དེའི་ཐོག་ནས་དེ་འདྲ་ཞིག་ལན་རྒྱག་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ལ་རྒྱ་མིའི་ངོས་ནས་ཁག་དཀྲི་ས་མེད་པ་དེ་བོད་གཞུང་མང་གཉིས་དེ་དབུ་མའི་ལམ་གྱི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་འགྲོ་དགོས་ཡ་ཀྱི་གཙོ་བོ་སྤྱི་འཐུས་ཀྱི་ངོས་ནས་ཡང་ཁ་ཙམ་མ་ཡིན་པའི་དབུ་མའི་ལམ་གྱི་ཐོག་ལ་གདེང་འཁེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡ་གཅིག་དང་། ད་ལྟའི་བཀའ་ཤག་གི་ཐོག་ནས་ཡིན་ན་ཡང་རྩ་བའི་ཐབས་ཇུས་ཀྱི་ཐོག་ནས་འདས་པའི་ལོ་རྒྱུས་བོད་རང་བཙན་ཡིན་པ་དེ་ཡིན་པ་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གཉིས་ཀ་འགྲོ་དགོས་ཀྱི་རེད་དེ་ཞུ་ཡ་ཡིན། འདི་རེད། བོད་རྒྱ་ཞི་མོལ་གྱི་གནས་སྟངས་འདི་ ང་རང་ཚོ་གི་མ་འགྲིག་པ་དང་ཨ་ནི་མ་འགྲིག་པ་མ་འཇོན་པ་དེ་འདྲ་གང་ཡང་མ་རེད། 2010་གི་སྔོན་ལ་རྒྱ་ནག་གི་མཉམ་པོ་འགྲིག་འཇགས་བྱེད་ཡ་རེད། གྲོས་བསྡུར་བྱེད་ཡ་རེད། གྲོས་མོལ་གྱི་ཐོག་ནས་ཐབས་ལམ་རབ་དང་རིམ་པ་མང་པོ་ཅིག་ང་ཚོས་བྱས་ཟིན་པ་རེད། ད་ལྟའི་ཆར་2010་ནས་བྱས་ནས་ད་ལྟའི་བར་ལ་ང་ཚོ་གི་ད་གྲོས་མོལ་སྒང་ནས་གནད་དོན་དེ་སྒང་ནས་ང་ཚོ་གི་བགྲོ་གླེང་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ། རྒྱ་ནག་གིས་ང་ཚོ་ལ་ལྟ་སྟངས་ག་རེ་བཞག་རྒྱ་ནག་གི་སྲིད་བྱུས་ག་འདྲས་རེད་བཞག་རྒྱ་ནག་ཁོ་རང་ཚོས་ཀྱིས་ང་ཚོ་ལྟ་སྟངས་དེ་ག་འདྲས་འདུག་ད་ནང་བཞིན་གཅིག་གིས་ང་ཚོས་ད་བོད་གཞུང་གི་ཚོགས་ཆེན་རིམ་པ་མང་པོ་ཅིག་ཚོགས་ཡོད་རེད། དེའི་ནང་ལོགས་ལ་གྲོས་ཆོད་རིམ་པ་མང་པོ་བཞག་ཡོད་རེད། གཅིག་གིས་ཞི་མོལ་གྱི་གནད་དོན་ཐོག་ནས་སྐྱབས་ཤིག་དགོས་ཀྱི་འདུག་དགོས་མི་འདུག་དུས་ལས་བབས་པའི་ཅིག་བྱེད་དགོས་འདུག་བྱེད་དགོས་མི་འདུག་དེ་འདྲའི་ཐོག་ལ་གྲོས་ཆོད་མང་པོ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངའི་བསམ་ཚུལ་འདྲ་བོ་དེ་རྒྱ་ནག་དམར་པོའི་སྲིད་གཞུང་གི་བྱེད་སྟངས་དང་སྲིད་གཞུང་ཁོ་རང་ཚོས་ཀྱི་ལག་བསྟར་བྱེད་བཞིན་གྱི་དུས་ཚོད་རིགས་ཚོ་ལ་ད་ལྟ་ང་ཚོ་མུ་མཐུད་ནས་རྒྱུན་འཁྱོངས་བྱས་ནས་འགྲོ་བ་ཡིན་པས་ན། ཁོ་ཚོས་ཀྱི་ཁོ་ཚོའི་གི་ལན་འདེབས་མེད་པ་དེ་ང་གསལ་པོ་རེ་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་དུས་ལ་བབ་པའི་གི་སྐྱབས་ཤིག་ལ། ལགས་སོ། སྤེན་པ་ཚེ་རིང་ལགས་ཐུགས་རྗེ་གནང་། ད་ནས་འདི་ལ་ཡ་མང་ཚོགས་ངོས་ནས་དྲི་བ་ཡོད་པ་ཡིན་ན་གསུང་རོགས་གནང་ཞུ་གི་ཡིན། དེ་མེད་ན་ཡང་ངས་དེ་ནས་དྲི་བ་ཅིག་འདི་ཞིག་བཞག་དགོས་བསམ་སོང་། དྲི་བ་ཅིག་དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་ར། ང་དེ་འདྲ་ངའི་དྲི་བ་འདི་ཡིན། དེ་འདྲ་ང་ཚོ་བོད་པའི་སྤྱི་ཚོགས་ཤིག་ནང་ད་ཅིག་ཕྱི་རྒྱལ་ཁག་ནས་མི་ཉུང་ཤས་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་མཚན་ཤས་དེ་ཞུ་གི་ཡོད་རེད་བ། སྐྱོན་བརྗོད་མང་པོ་བྱེད་ཀྱི་འདུག་བ། མཚན་ཤས་དེ་ཞུ་གི་འདུག་བ། དེ་འདྲའི་མཚན་ཤས་ཞུས་བསྡད་མཁན་གྱི་མི་མང་འདི་ཚོ་ལ་ད་མི་འདི་ཚོ་ལ་རེད་བ། ཡང་ང་རང་ཚོ་གི་གྲོས་ཚོགས་སྤྱི་འཐུས་རྣམ་པ་གིས་རེད་བ། དེ་འདྲ་ལ་ཁྲིམས་ཅིག་དེ་འདྲ་བཟོ་ཐུབ་ཀྱི་རེད་བས། ཁོ་ཚོ་བོད་པའི་གི་ཐོབ་ཐང་དེ་འདྲ་གལ་ཁུ་མེད་པ་ཅིག་ད་དཔེར་ན་དང་བླངས་དཔྱ་དངུལ་ན་དེ་འདྲའི་ཐོག་ལ་གང་ཅིའི་ཐོག་ཐོབ་ཐང་ཡོད་ཐོབ་ཐང་ཚང་མ་མེད་པ་བཟོས་དེ་འདྲའི་གི་ཁྲིམས་དེ་འདྲ་བཟོ་ཐུབ་ཀྱི་རེད་བས་ཞུ་ཡ་ཡིན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བྱས་རེད། གཞི་མེད་སྐྱོན་བརྗོད་བྱེད་མཁན་བོད་པའི་ང་ཚོ་ད་ལྟའི་དེ་རིང་ཁ་སང་ཉུང་ཤས་ཤིག་མེད་བསྡད་པ་རྩ་བ་ཉིད་ནས་མ་རེད། དེ་ཙམ་པ་འདིའི་རིགས་ལ་མཐའ་གཅིག་ཏུ་གདོང་ལེན་བྱེད་ཡ་དེ་སྤྱི་པའི་འཐུས་མི་གི་ལས་འགན་གཙོ་བོ་ཅིག་ལ་ངས་ངོས་འཛིན་ཞུས་བསྡད་ཡོད། སྤྱི་པའི་འཐུས་མི་མི་འདྲ་འདྲ་འདུག་མང་ཚོགས་སྤྱི་ཡོངས་ཀྱི་ཐོག་ནས་ད་འདི་བཅའ་ཁྲིམས་དགོངས་དོན་གྱི་ཐོག་ནས་བཅའ་ཁྲིམས་ལེའུ་དང་པོའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་གནས་དང་འབྲེལ་བའི་གི་གནད་དོན་གསལ་པོ་རེད། དེ་ཙམ་འདི་འདྲའི་རིགས་ཀྱི་གནད་དོན་ཡོང་བའི་སྐབས་ལ་སྤྱི་འཐུས་ཡིན་པའི་ནས་འདྲ་འདུག་ཁྲིམས་བཟོ་ལྷན་ཁང་གི་ཐོག་ནས་རེད། ད་ག་ནང་བཞིན་འཛིན་སྐྱོང་ཡིན་པའི་ནས་འཛིན་སྐྱོང་བཀའ་ཤག་གི་ཐོག་ནས་རེད། ལྷག་པར་དུ་ཡང་ཁྲིམས་དང་འབྲེལ་བའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས་ཡིན་པའི་རེད། ཉེས་ཆད་གསལ་པོ་བཏང་དགོས་ཅེས་དང་བཏང་དགོས་ཀྱི་གནས་སྟངས་གལ་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུས་བསྡད་ཡོད་ཞེས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་མང་གཙོའི་ལམ་ལུགས་གནང་བ་འདི་ལ་ང་ཚོས་ལོངས་སྤྱད་བསྡད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ང་ཚོ་ག་རེ་རེད། ང་ཚོ་བླ་སྲོག་དེ་རེད། ད་ལྟ་ང་ཚོ་སྐྱིད་པོ་ཅིག་བསྡད་བསྡད་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། འདི་ལ་ཡང་ང་ཚོ་ད་བོད་མི་འགའ་ཞིག་གིས་མཚན་ཤས་ཞུ་བསྡད་ཀྱི་འདུག་བ། མཚན་ཤས་ཞུ་གི་ཡོད་ན་རྒྱ་དམར་དམར་པོ་ལ་ཞུ་ད། ད་འདིའི་སྒང་ལ་ཡང་དངོས་གནས་ཀྱི་ང་ཚོ་དེ་གྲོས་ཚོགས་ལ་སླེབས་པ་ཡིན་ན་བསམ་བློ་ཞིག་བཏང་དགོས་འདུག་མ་གཏོགས། ང་རང་ཚོ་བོད་མི་རེ་གཉིས་གཅིག་གིས་བོད་སྤྱི་པའི་གི་སྤྱི་མཐུན་གྱི་བསོད་ནམས་ལ་ཡང་ཨ་ནི་རྨས་སྐྱོན་བཟོ་གི་འདུག་བ། དེ་གའི་རིགས་འདི་མཐའ་གཅིག་ཏུ་ད་ང་ཚོ་གྲོས་ཚོགས་ནས་འགན་འཁྱེར་བྱས་ཁྲིམས་འཆར་གསར་པ་སླེབས་དགོས་འདུག་ན་འདྲ་ག་རེ་བྱེད་དགོས་འདུག་ན་ཆོས་འདི་འགོག་དགོས་འདི་ཐབས་ཤེས་གནང་དགོས་འདུག་དེ་མིན་མི་རེ་གཉིས་གཅིག་གིས་མང་གཙོའི་ཁ་ལ་འཁྱེར་བྱས་འདི་གས་བྱས་བསྡད་པ་ཡིན་ན་ང་ཚོ་བོད་སྤྱི་པ་ལ་གྱོང་རག་གི་རེད་བསམ་གི་འདུག་ད་ད་ལྟ་གོང་ས་མཆོག་ལ་མཚན་སྨད་ཞུ་ཡ་ཅིག་ཡོད་རེད་བ། གོང་ས་མཆོག་ལྟ་བུ་མཚོན་པ་ཡིན་ན་ད་དགུང་ལོ་16་17་ནས་ད་ཆབ་སྲིད་འགན་འཁྱེར་བ། འགན་འཁྱེར་ནས་ད་རྣམ་པ་ཚོས་ཀྱི་ད་ལྟ་ང་ཚོའི་གི་སྐུ་པར་དེ་ཚོ་གཟིགས་དང་། Black and White བརྙན་ཐུང་དེ་ཚོ་གཟིགས་དང་། ག་ཚོད་དཀའ་ལས་རྒྱག་འདུག་རེད་བ། དེ་དུས་ད་ང་རང་འདྲ་ཆ་བཞག་པ་ཡིན་ན་བོད་ནས་ལོ་བཞི་ལྔ་ལས་རེ་སླེབས་པ་དང་ཟ་ཆོག་ཆོག་བཏུང་ཆོག་ཆོག་ད་མི་གཅིག་གི་མི་ཚེ་ནང་ལ་གལ་ཆེ་ཤོས་དེ་སློབ་སྦྱོང་རེད་བ། སློབ་སྦྱོང་རག་ཡོད་རེད། ཚང་མ་གོང་ས་མཆོག་བཀའ་དྲིན་ཆགས་བསྡད་ཡོད་རེད། ད་ད་ལྟ་བོད་མི་སྒྲིག་འཛུགས་ཀྱི་བོད་པའི་གི་གནས་སྟངས་དེ་ག་ལ་གང་འཚམ་བསྡད་དུས་ཙམ་པ་མི་དེ་ཚོ་གྲོད་ཁོག་རྒྱག་དུས་ཙམ་པ་ཁ་ནས་འདྲ་མི་འདྲ་ཐོན་སླེབས་འདུག་བ། དེ་འདྲའི་བྲལ་བ་ཡིན་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་བཅའ་ཁྲིམས་དང་འགལ་བ་རེད། གང་ཟེར་ན་མགོན་པོ་ལགས་གསུངས་འདུག་བ། ད་ལྟ་དེ་ལེའུ་དང་པོ་ནང་ལ་དོན་ཚན་དེ་ནང་ལ་ལ་ཡ་ཨ་ནི་ཅིག་དོན་ཚན་ནང་ལ་ལ་ཡ་གོང་ས་མཆོག་ཨ་ནི་ང་ཚོ་གི་ལམ་སྟོན་ཞུ་ས་སྐྱབས་གནས་དེ་འཁོད་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཨ་ནི་ཅིག་ག་ཚོད་ཉེས་པ་བཏང་དགོས་ད་ལ་སོགས་པ་དེ་འདྲ་བྱས་ན་འགྲིག་གི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྤེན་པ་ཚེ་རིང་ལགས། ཚེ་རིང་ཚེ་བརྟན་ལགས་ལ་ལས་དགོངས་དག་སྔོན་ལ་ཚེ་རིང་ལྷ་སྐྱབས་ལགས་གསུང་རོགས་གནང་། ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་མཁན་དེ་ཚོ་ལ་ཧ་ལས་པའི་གི་དཔེ་མི་སྲིད་སོ་སོའི་ངོས་ནས་ཡིན་པ་ན་ཚད་མཐོ་པོའི་ཐོག་ནས་ཡ་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཞུ་ཡ་ཡིན། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་ཡས་ཀྱི་གཞི་ཁོ་རང་ག་འདྲས་སླེབས་ཀྱི་ཡོད་རེད་བསམ་གྱི་ཡོད་རེད་ངས། ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་ལ་གྱར་ས་དང་གནམ་མ་ཤེས་ངོ་ཤེས་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་རྒྱལ་ཁབ་ཡོད་མཁན་གྱི་ལས་ལྷག་ཙམ་ཅིག་ང་ཚོ་གི་ལོངས་སུ་སྤྱོད་ཐུབ་ཡ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རང་ལ་བརྟེན་ནས་འདུག་སེ་བྱུང་བཞག་པ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་མཁན་དེ་འདྲ་བྱུང་བ་ཡིན་ན། ཏན་ཏན་གྱི་ར་སྤྲོད་ལ་སོགས་པ་འདི་འདྲ་ཁུངས་སྐྱེལ་འདི་འདྲ་ཡོད་པ་ཡིན་ན། ད་ལྟ་འདི་འདྲ་རེ་ཟུང་རེ་ཟུང་གནང་ཐུབ་པ་བྱུང་ཤག་ཁ་སང་བར་ལ་ཡ་མཇལ་ཁ་མ་བཏང་བ་འདི་འདྲའི་ང་ཚོ་ད་རླུང་འཕྲིན་དང་གནས་ཚུལ་ནས་གོ་ཡ་འདུག་འདི་འདྲ་ཏན་ཏན་ཅིག་བྱེད་དགོས་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། སྤེན་པ་ཚེ་རིང་ལགས་དང་ཚེ་རིང་ཚེ་བརྟན་ལགས་རྣམ་གཉིས་ལ་འདི་སྒང་ལ་དགོངས་ཚུལ་གསུང་ཡ་ཡོད་ན། ལགས་སོ། འདི་རེད། ད་བོད་མི་ས་ཡ་དྲུག་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་སྨད་ཞུ་ཡ་རེད། དུས་ཚོད་དེ་ང་བསམ་ཡུལ་ལས་འདས་པ་དེ་འདྲ་རེད། དེ་དུས་སུ་བ་ལ་ད་བཙན་བྱོལ་ནང་ལོགས་ལ་ཐོག་མར་འབྱོར་ཡོང་དུས་སུ་བ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་ལས་ག་ཚད་བརྒྱབ་ཡོད་མེད། གཅིག་གི་བོད་མི་གནད་དོན་རང་ལ་རེད། བོད་མི་གི་བདེ་སྡུག་རང་ལ་ཡོད་ར་དཀའ་ལས་དེ་འདྲས་བརྒྱབ་ཡོད་རེད། དེའི་ནང་བཞིན་ད་ལྟ་བའི་དཀའ་ལས་སྐྱོན་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ལ་ཡོད་ར་མཚན་སྨད་ཞུ་མཁན་ཅིག་ལ་ང་སྤྱི་འཐུས་ལྷན་ཚོགས་ལ་ཆགས་ཐུབ་ན། ག་བ་སོ་སོའི་གི་འབད་བརྩོན་ག་རེ་བཏང་དགོས་དེ་འདྲས་འདི་ལ་ཁ་གཏད་བྱ་ལ་ཡོད་ར་སེམས་ཁྲལ་མེད་ལ་ཡོད་ར་གྲ་སྒྲིག་ཡོད་ཞུ་ཡ་ཡིན། ལགས་སོ། ཚེ་རིང་སྲི་བརྟན་ལགས་དགོངས་ཚུལ་གསུང་ཡ་ཡོད་ན་གསུང་རོགས་གནང་ཞུ་ཡིན། ད་ལྟ་ཟླ་བ་ལགས་ཀྱི་དྲི་བ་དེ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་ཁྲིམས་བཟོ་དགོས་མེད་བཀའ་མོལ་དེ་རེད་པ། ང་ཚོའི་ངོས་ནས་བལྟས་ན་ད་ལྟ་ང་ཚོའི་བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཚན་བསྟོད་ཆ་ཚང་དེ་ཡོད་བསྡད་པ་ཅིག་རེད་པ། དེ་འདྲ་ཡིན་དུས་ད་ནི་རྒྱ་མི་གུང་ཁྲན་གྱི་ཤུགས་རྐྱེན་འོག་ནས་མཚན་སྨད་ཞུ་མཁན་དེ་རེ་རེ་གཉིས་རེ་ཡོང་དགོས་ཀྱི་རེད་མང་ཚོགས་ཀྱི་ལ། ཡིན་ན་ཡང་འདི་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་དེ་ག་རེ་ཟེར་ན་བོད་མི་མང་སྤྱི་འཐུས་45་འདི། འདི་ཡང་གཅིག་གྱུར་གྱི་ཐོག་ནས་དེ་ལ་དགག་པ་རྒྱབ་དགོས་ཀྱི་ཡོད་རེད། བཀའ་སྤྱི་གཉིས་ཀྱི་ཐོག་ནས་དེ་ལ་དགག་པ་རྒྱབ་དགོས་ཀྱི་རེད། ད་ལྟའི་ཆ་ལ་ང་ཚོའི་སྤྱི་འཐུས་ནང་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ལ་ཧ་ལས་ཡོད་མ་རེད་ཟེར་མཁན་ཚིག་དེ་འདྲ་འདོན་ཡོང་གི་འདུག་བ། དེ་འདྲ་དེ་འདྲ་འདོན་པ་ཡིན་ན་དེ་བློ་ཕམ་སྐད་ཆ་རེད། དེ་ཁྲིམས་མ་རེད། ང་རང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ངོས་བཞེས་པའི་ཐོག་ནས་སྤྱི་འཐུས་འདི་གྱད་དེ་གི་མི་45་དེ་གི་དངོས་གནས་དྲང་གནས་ཀྱི་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དགག་པ་རྒྱབ་དགོས་ཀྱི་རེད། དེ་ཁྲིམས་ཆགས་འགྲོ་གི་རེད། རྐང་བཙུགས་ནས་ཁྲིམས་ཟེར་རྒྱུ་དགོས་ཡ་ཡོད་མ་རེད། ད་ལྟ་རྩ་ཁྲིམས་དོན་ཚན་དང་པོའི་གི་རྩ་ཁྲིམས་ཀྱི་ལེའུ་དང་པོའི་ནང་ལ་དེ་གསལ་པོ་བྱས་ནས་འཁོད་བསྡད་ཡོད་རེད། དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་སྲི་བརྟན་ལགས། འདི་ནས་ང་ལ་དྲི་བ་ཅིག་ཡོད། འཕྲོས་དོན་དྲི་བ་ཅིག་ཞུ་ཡས་ཡོད། འདི་ད་ལྟ་ལྷ་མོ་སྐྱབས་ལགས་དང་ཚེ་རིང་སྲི་བརྟན་ལགས་སུས་ཀྱིས་ལན་བསྐྱོན་པ་ཡིན་ནའི་ཁྱད་པར་མི་འདུག་རྣམ་པ་གཉིས་ཀྱི་ངོས་ནས་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ང་ཚོ་དྲི་བ་འདི་ཆགས་དུས་སྒང་ལ་འདི་ལ་ཡ་ད་དབུ་མའི་ལམ་གྱི་སྲིད་བྱུས་རང་གི་ཐོག་ནས་འདི་གནང་དགོས་རེད་གསུང་གི་འདུག་ད་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་ཕེབས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ད་ལྟའི་བཀའ་ཤག་འདི་གི་ཐབས་བྱུས་ལ་ཡ་འགྱུར་བ་ཅིག་བཏང་ནས་ད་ཅིག་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་གསལ་པོ་བཟོས་པའི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡས་དེ་སྒང་ལ་འདུག་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ད་འདི་གའི་ཚང་མ་ཐབས་བྱུས་དང་ག་རེ་གནང་པ་ཡིན་ནའི་གི་བོད་རྒྱ་འབྲེལ་མོལ་དེ་ཡོང་མ་ཐུབ་པ་དེ་ད་གནས་སྟངས་འདུག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ཡང་རྣམ་པ་ཚོས་ཀྱི་དབུ་མའི་ལམ་རང་གི་ཐོག་ནས་ཡང་ཅིག་བོད་རྒྱ་འབྲེལ་མོལ་དངོས་སུ་ཡོང་ཐུབ་ཡས་ལ་ཡ་ཅིག་ད་ལྟ་བར་དུ་མ་གནང་པ་གི་འདི་སྒང་ལ་ཐབས་ཤེས་ཐོལ་པ་དེ་འདྲ་གས་གནང་ཐུབ་པ་དེ་འདྲ་གཟིགས་ཀྱི་འདུག་བས། འདི་རྣམ་པ་གཉིས་སུས་ལན་བསྐྱོན་ན་ཁྱད་པར་མི་འདུག་ལགས་སོ། ང་ལན་ཕུལ་གྱི་ཡིན། ད་ལྟ་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་པོའི་རིང་ལ་ཡང་ཨ་ནི་ཐུགས་ཀྱི་ཉམས་མྱོང་བསགས་བྱས་ནས་དེའི་ལམ་སྟོན་གནང་བ་དེ་ལ་གཞུང་མང་གཉིས་ཀྱིས་གཏན་འབེབས་བྱས་པ་ཅིག་ཆགས་བསྡད་ཡོད་རེད། གཙོ་བོ་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ང་ཚོ་འཚེ་མེད་ཞི་བ་ལ་འགྲོ་གི་ཡིན་ཟེར་དེའི་ལམ་སྟོན་འདི་གཙོ་བོ་ཆགས་ནས་ཆགས་བསྡད་ཡོད་རེད། འཚེ་མེད་ཞི་བ་ལ་འགྲོ་དགོས་ཀྱི་ཡོད་ན་དབུ་མའི་ལམ་ལ་ལྷག་པ་གཅིག་ཡོད་མ་རེད། འདི་ཤེས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འདི་ནང་ལ་འགྲོ་དགོས་ཀྱི་ཡོད་ན་ད་ང་ཚོ་འཚེ་མེད་ཞི་བ་ཐོག་ལ་འགྲོ་དགོས་ཀྱི་རེད། དབུ་མའི་ལམ་ཐོག་ལ་འགྲོ་དགོས་ཀྱི་རེད། ཡིན་ནའང་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ཐབས་བྱུས་རྣམ་པ་མང་པོ་ཅིག་ཡོང་སྲིད་ཀྱི་རེད། ད་ལྟ་བཀའ་ཤག་གི་ཐབས་བྱུས་གསར་པ་ཅིག་བཏོན་པ་རེད། མ་འོངས་པ་ལ་ཐབས་བྱུས་ལ་འགྱུར་བ་ཡོང་སྲིད་ཀྱི་རེད། དེ་ལས་ལྷག་པའི་ཐབས་ལམ་ཅིག་ད་ལྟ་བར་དུ་ང་ཚོ་རྙེད་ཀྱི་ཡོད་མ་རེད། ཐབས་ལམ་ཅིག་རྙེད་ཀྱི་ཡོད་པ་ཡིན་ན་ཐབས་ལམ་དེའི་ཐོག་ལ་འགྲོ་ཡས་ལ་ལམ་ཁ་གས་བཀག་བསྡད་ཡོད་མ་རེད། ཐབས་ལམ་དེ་ཡོད་བསྡད་པ་ཅིག་རེད། འོ་དེ་ཞུ་ཡས་ཡིན། ད་ད་ལྟ་གོང་དུ་ཞུས་དེ་རེད་བ། དབུ་མའི་ལམ། ད་དབུ་མའི་ལམ་ད་ལྟ་ང་ཚོ་འཐབ་རྩོད་རྗེས་མ་མ་འོངས་པ་རྒྱ་ནག་མཉམ་དུ་དཀའ་ངལ་སེལ་ཡ་གཅིག་པོ་མ་ཡིན་པ། ང་ཚོ་དེ་བཙན་བྱོལ་ལ་བསྡད་དུས་ཡིན་པ་ཡིན་ན་ལས་རྒྱལ་ཁབ་མང་པོ་གི་རྒྱབ་སྐྱོར་སླེབས་ཀྱི་ཡོད་རེད་བ། དེ་རྒྱབ་སྐྱོར་བྱེད་ཐུབ་ཡ་དེ་པ་ལས་ང་ཚོ་ནི་དབུ་མའི་ལམ། དབུ་མའི་ལམ་ལབ་དུས་ཙམ་པ་ད་ང་ཚོ་འཚེ་མེད་ཞི་བ་དེ་འདྲ་རུ་ཅིག་གོ་གི་ཡོད་རེད་བ། འཛམ་གླིང་འདི་ནང་ལ་ཆབ་སྲིད་ཐོག་ནས་དཀའ་ངལ་འཕྲད་མཁན་རྒྱལ་ཁབ་མང་པོ་ཡོད་རེད། ཡིན་པ་ཡིན་ན་ལས། དཀའ་ངལ་འཕྲད་རྒྱུ་དེ་ལ་ཡ་གདོང་ལེན་བྱེད་དུས་ཙམ་པ་ལམ་ཁ་དེ་ག་རེ་གདམ་དགོས་ལབ་ན་མང་པོ་ཅིག་གིས་དྲག་སྤྱོད་སྤེལ་གྱི་ཡོད་རེད་བ། དྲག་སྤྱོད་སྤེལ་དུས་ཙམ་པ་འདི་ག་ལ་ཨ་ནི་མི་མང་གཞན་པ་གིས་ཨ་ནི་རྒྱལ་ཁབ་གཞན་པ་གིས་རྒྱབ་སྐྱོར་བྱས་ཏེ་དེ་ཐེ་ཚོམ་ཟ་ཡ་དེ་འདྲ་ཡོད་རེད། ད་བོད་པ་འདྲ་བོ་ཆ་བཞག་པ་ན་འཚེ་མེད་ཞི་བ་ལབ་དུས་ང་ཚོ་བོད་པ་ལ་ད་ཞི་བདེ་དང་དེ་འདྲ་ཅིག་མཐོང་ཡ། དངུལ་ཡིན་ན་ཡང་རོགས་སྐྱོར་དེ་འདྲ་དངུལ་ཁ་ཐུག་སྟེར་ཐུབ་ཡ། ཕྱི་གསལ་ནང་གསལ་བྱས་ནས་རྒྱབ་སྐྱོར་བྱེད་ཐུབ་ཡ་ཚང་མ་དབུ་མའི་ལམ་ང་ཚོ་ཆབ་སྲིད་ཀྱི་ད་ལྟ་བ་དེ་འཁྱེར་བསྡད་ཡོད་རེད་བ། དེ་རེད་བསམ་གྱི་འདུག་རེད་བ། ལགས་སོ། ད་འདི་ནས་ང་ཚོ་དྲི་བ་ལ་གསུང་རོགས་གནང་ཞུ། ད་ལྟ་དབུ་མའི་ལམ་གྱི་ཐོག་ལ་ཡ་ད་ལྟ་མུ་མཐུད་ནས་ཡ་ད་ལྟ་ཤར་བསྐྱོད་ཞུས་པ་ནི་ངའི་ངོས་ལ་ཡིད་ཆེས་པ་ཚད་མཐོ་པོ་ཡོད་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་བཞག་པ་ཡིན་ན། རྒྱལ་ཁབ་ག་འདྲ་ཅིག་ཡིན་ན་འཐབ་རྩོད་བྱེད་སའི་ཡུལ་གཙོ་བོ་དེ་སུ་ལ་ཆགས་དགོས་ཟེར་ན། རྒྱལ་ཁབ་དེ་གི་མི་མང་ལ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་རྒྱལ་ཁབ་དེ་གི་མི་མང་རྒྱ་ནག་ནང་ལོགས་ལ་རྒྱ་ནག་མི་མང་མང་པོ་ཞེ་པོ་ཅིག་ས་ཡ་མང་པོ་ས་ཡ་500་ནས་600་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་དང་གུས་བརྩི་ཞུ་གི་ཡོད་རེད། ཡང་སྒོས་ད་མཁས་དབང་དང་རྒྱ་མི་ནང་ལོགས་མཁས་དབང་མང་པོ་ཅིག་གིས་དེབ་བྲིས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་བཏོན་བཞག་པའི་དབུ་མའི་ལམ་འདི་རྒྱ་བོད་གཉིས་ཀྱི་ཞི་འགྲིག་ལ་གསེར་གྱི་ལྡེ་མིག་རེད་ཟེར་བྱས་ནས་དེ་འདྲས་ཀྱི་ད་ལྟ་དེབ་དེ་འདྲ་མང་པོ་རྩོམ་བཞག་པ་དེ་འདྲ་སོང་ཙང་ང་རང་ཚོ་བོད་རྒྱལ་ཁབ་འདི་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ལམ་སང་དུ་འགྲུབ་ཐུབ་ཡ་ཡོད་མ་རེད་དེ། གང་ལྟར་རྒྱ་ཆེ་མང་ཚོགས་ངོས་ནས་ཤུགས་ཐེབས་དགོས་དུས་རྒྱ་ནག་མི་མང་ནས་ཏན་ཏན་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་དད་པ་གུས་བརྩི་ཡོད་དུས་ཏན་ཏན་དེ་རང་ཐོག་ནས་མུ་མཐུད་ནས་རྒྱུ་མཚན་འདི་ཡིན་ཞུ་ཡ་ཡིན། ལགས་སོ། ད་དེ་ནས་དྲི་བ་གཉིས་པ་འདི་སྒང་ལ་མར་འགྲོ་གི་ཡིན། ད་ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་སྒང་ལ་བགྲོ་གླེང་ཞུས་པ་རེད། ད་ད་ལྟའི་ཆ་ལ་དངོས་ཡོད་གནས་སྟངས་འདི་ག་རེ་ཆགས་འདུག་ལབ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལོ་རེ་བཞིན་དགུང་ལོ་བགྲེས་རུ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བོད་རྒྱ་འབྲེལ་མོལ་དེ་ཡོང་ཐུབ། ད་བོད་རྒྱའི་དཀའ་རྙོག་སེལ་ཡས་ལ་ད་ཐབས་ལམ་གཙོ་བོ་དེ་ད་ང་ཚོ་བོད་རྒྱ་འབྲེལ་མོལ་ཡིན་གསུང་གི་ཡོད་རེད། དེ་ཡང་ཡོང་གི་ཡོད་མ་རེད་བ། ད་ཡིན་ནའི་འདི་སྒང་ལ་ང་ཚོ་འདི་སྔོན་ལ་བགྲོ་གླེང་ཞུས་པ་རེད། ད་ངའི་དྲི་བ་འདི་ག་རེ་ཡིན་ཞུས་ན། ད་རྣམ་པ་ཚོ་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན། མ་འོངས་ལོ་5འི་ནང་ལོགས་ལ་བོད་རྒྱ་འབྲེལ་མོལ་མ་ཡིན་པའི་གི་ཐོག་ནས་ང་ཚོས་ཀྱི་ད་ཅིག་བོད་ཀྱི་གནད་དོན་སེལ་ཡས་ལ་ཡང་དོ་སྣང་གནང་དགོས་ཡས་ཀྱི་གནད་དོན་གཙོ་བོ་ག་རེ་གཟིགས་ཀྱི་འདུག་འདི་བཀའ་འདྲི་ཞུ་ཡས་ཡིན། ད་འདི་ད་ལྟ་ལྷ་མོ་སྐྱབས་ལགས་ནས་དབུ་འཛུགས་གནང་ན་འགྲིག་ས་རེད། ངའི་བསམ་པར་ད་བོད་རྒྱ་འབྲེལ་མོལ་དེ་ཨ་ནི་བོད་རྒྱ་གཉིས་དཀའ་རྙོག་སེལ་ཡས་ཀྱི་ཐབས་ལམ་ད་གཅིག་པོ་དེ་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན། ང་ཚོ་ཨ་རི་གི་རྒྱབ་སྐྱོར་ཡོད་རེད། རྒྱ་གར་གྱི་རྒྱབ་སྐྱོར་ཡོད་རེད། ཡིན་ནའི་ལོ་རྒྱུས་ནང་མུ་འདུག་མ་ལྟ་བ་ཡིན་ན། ཁ་ཡོད་ལག་ཡོད་གནད་འགག་གནད་འགག་ཐུག་དུས་ཙམ་པ་ཡ་མེད་བཏང་འདུག་བ་ང་རང་ཚོ། དེ་ཡིན་དུས་ཙམ་པ་ཡ་ད་ང་ཚོའི་དཀའ་རྙོག་འཕྲད་ས་དེ་རྒྱ་ནག་ཡིན་དུས་ཙམ་པ་རྒྱ་མི་མཉམ་དུ་སྐད་ཆ་བཤད་བྱས། ཨ་ནི་དཀའ་རྙོག་སེལ་དགོས་ཡ་མ་གཞི། ཨ་ནི་གཞན་པ་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ཡ་ད་ང་ཚོ་ལོ་རྒྱུས་ནང་ལོགས་ལ་ང་རང་ཚོ་བེད་སྤྱོད་བཏང་རྒྱུ་དེ་འདྲ་མང་པོ་བྱུང་འདུག་བ། དཔེར་ན་བྱས་ན་ཨ་རི་གི་སྲིད་འཛིན་ནིག་སོན་ཕར་ཕེབས་པ་དང་ང་ཚོའི་ཆུ་སྒང་ལ་ཡ་རྒྱབ་སྐྱོར་ཕྱིར་འཐེན་བྱས་ཡ་དང་ལ་སོགས་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་དམིགས་བསལ་གྱི་ད་ལྟ་འཛིན་སྐྱོང་ངོས་ནས་མུ་མཐུད་ནས་ཨ་ནི་དབུ་མའི་ལམ་སྒང་ལ་ཡ་ཤུགས་རྒྱག་ཡ། ཨ་ནི་རྒྱལ་སྤྱི་ནང་ལ་དབུ་མའི་ལམ་སྒང་ལ་གོ་རྟོགས་སྤེལ་ཡ། ད་ནང་བཞིན་ཨ་ནི་རྒྱ་མིའི་གི་ཨ་ནི་ཅིག་དེ་འདྲའི་མཁས་དབང་དེ་འདྲ་ད་ལྟ་ལིའུ་ཞའོ་པོ་གྲོངས་ཚར་བ་དེ་ནང་བཞིན་གྱི་མཁས་དབང་དེ་འདྲའི་གི་ཅིག་རྩོམ་དེ་འདྲ་སྤེལ་ཡོད་ན་རྒྱ་རིགས་དེ་ཚོ་མཉམ་དུ་ང་ཚོས་འབྲེལ་བ་དེ་འདྲ་བྱས་བྱས་ང་ཚོའི་གཞོན་སྐྱེས་ནང་ལ་རྒྱ་མི་ལབ་དུས་ལམ་སང་ཁོ་རང་ཅིག་ག་ལ་བ་རེད་སྡུག་ག་འགྲོ་ཅིག་ལོག་ཟིན་གི་འདུག་དེ་མ་ཡིན་པ་རྒྱ་ནག་གཞོན་སྐྱེས་དེ་འདྲ་མཉམ་དུ་ཡང་གྲོས་བསྡུར་བྱས་བྱས་ཨ་ནི་ཅིག་གནས་ཚུལ་དེ་ཚོ་ཨ་ནི་ཅིག་ག་ཚོད་འགྲེལ་བཤད་རྒྱག་ཡ་དེ་འདྲ་ལགས་སོ། གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ཚེ་རིང་སྲི་བརྟན་ལགས། གསུང་རོགས་གནང་ཞུ། ཨོ་ལགས་སོ། ད་འདི་རེད་བ། ང་ཚོ་བོད་པའི་གི་འཐབ་རྩོད་འདི་བདེན་དོན་གྱི་འཐབ་རྩོད་ཅིག་རེད། ང་ཚོ་བདེན་པ་རེད་བ། བདེན་པ་ཟེར་དེ་ལ་ང་ཚོ་མཐའ་གསལ་ཡོད་པ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ད་འཛམ་བུ་གླིང་གི་རྒྱལ་ཁབ་དང་ཆབ་སྲིད་ག་བ་ཡིན་ན་ཡང་འགྱུར་བ་འགྲོ་བཞིན་པ་ཅིག་རེད། རྒྱ་ནག་ནང་ལ་འགྱུར་བ་རབ་དང་རིམ་པ་ཞིག་ནས་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ན་འགྱུར་བ་འགྲོ་གི་རེད། ད་ལྟའི་ཆ་ལ་རྒྱ་ནག་གིས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེའི་དགུང་གྲངས་ལ་ཚོད་རྩིས་བྱས་དང་གཅིག་དང་གཅིག་དང་བོད་ནང་ལ་མི་འབོར་སྤོ་བཤུད་བྱས་འདི་གཉིས་ཀྱི་ཐོག་ནས་བོད་ནག་བསུབ་བཏང་ཡག་གི་དམིགས་ཡུལ་ཅིག་ཟིན་བསྡད་ཀྱི་ཡོད་རེད་དེ། དེ་ང་ཚོས་ཁོ་ཚོའི་སྲིད་བྱུས་དེ་ཁུངས་མ་འཁྱོལ་བ་དེ་གདོང་ལེན་བྱས་ཏེ་ང་ཚོའི་ལས་འགན་ཆགས་བསྡད་ཀྱི་རེད། ང་རང་ཚོའི་ངོས་ནས་ནུས་པ་མཉམ་སྤུངས་བྱེད་དགོས་དེ་གལ་ཆེན་པོ་རེད། ང་རང་ཚོའི་སྤྱི་ཚོགས་ཆུང་ཆུང་འདི་གིས་ཨ་ནི་ལམ་ཁ་མ་འདྲ་མ་འདྲ་བྱས་ནས་བཏོན་བསྡད་པ་ཡིན་ན་ཨ་ནི་རྒྱ་མི་ལ་ཡ་དགོས་ཡ་དེ་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་ད་དེ་མ་ཡིན་པ་ང་ཚོས་ནུས་པ་མཉམ་སྤུངས་བྱས་ནས་ཤུགས་རྒྱག་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་དེ་ཞུ་ཡ་ཡིན། ལགས་སོ། དེ་ནས་སྤེན་པ་ཚེ་རིང་ལགས། ལགས་སོ། ད་བོད་དོན་དཀའ་ངལ་སེལ་ཡ་ལ་ད་ང་ཚོ་ཐབས་ལམ་ག་འདྲ་བྱེད་དགོས་ལབ་དེ་ད་ཡིན་ནའི་ལས། ང་ཚོ་བཙན་བྱོལ་ལ་ཡོང་པ་ནས་བྱས་ནས་ད་ལྟ་བར་དུ་ཅིག་གི་བོད་དོན་ཐོག་ལ་སྤྱི་ཡོངས་ཀྱི་དཀའ་ལས་བརྒྱབ་པ་རེད། ཨ་ནི་ལས་འགུལ་མང་པོ་སྤེལ་བ་རེད། ཡིན་ནའི་ལས་ད་ང་ཚོ་བཙན་བྱོལ་ནང་ལོགས་ཡོད་དོན་གྱི་བོད་མི་ཨ་ནི་100000་ཙམ་ཡོད་ལབ་ཀྱི་ཡོད་རེད། ད་ལྟའི་ཆ་ལ་ག་ཚོད་ཡོད་མེད་ད་ལྟ་ཧ་གོ་མེད། ཡིན་པའི་ནའི་ལས་དེ་ཡོད་དོན་གྱི་དེ་ཚོ་གི་ང་ཚོའི་འཐབ་རྩོད་ཡོད་ལ་གཅིག་སྒྲིལ་ཐོག་ནས་འཐབ་རྩོད་བྱེད་དགོས་ཡ། ནུས་པ་གཅིག་སྒྲིལ་ཐོག་ནས་ཡོད་ལ་ནུས་པ་མཉམ་པོ་སྤུངས་དགོས་ཡ། ང་ཚོའི་གི་འཐབ་རྩོད་འདི་ཡ་ཚད་མཐོ་རུ་བཏང་ཡ་རེད། ད་ནང་བཞིན་གཅིག་གི་ཡོད་ར་རྒྱ་ནག་དམར་པོའི་གཞུང་གི་སྲིད་གཞུང་འདི་རེད། ད་ནང་བཞིན་གྱི་ཁོང་ཚོའི་གི་སྲིད་བྱུས་དེ་ཚོ་གཅིག་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ནས་ཡ་དྲིལ་བསྒྲགས་བྱེད་དགོས་ཡ་རེད། དེ་ནས་ཐོག་ནས་གང་ལྟར་ད་ལྟའི་དུས་ཚོད་ཉག་ཕྲ་བའི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་བོད་པ་ཡོངས་རྫོགས་གང་ལྟར་གཅིག་སྒྲིལ་གྱི་ཐོག་ནས་ལས་འགུལ་སྤེལ་ཡ་རེད། གཅིག་གིས་མཉམ་ཞུགས་བྱེད་ཡ་རེད། ད་ནང་བཞིན་གཅིག་གིས་ང་ཚོ་གི་རྡོག་གཅིག་ལ་སྤུངས་ནས་ཡོད་ར་ནུས་པ་བཏོན་ག་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་ནི་ང་རང་ཚོ་འཐབ་རྩོད་འདིའི་ཐོག་ལ་ཡ་ད་གཙོ་ཆེ་ཤོས་འདི་འཐབ་རྩོད་རྩོད་མཁན་དེ་ང་ཚོ་སུས་རྩོད་དགོས་ཟེར་ན་ང་རང་ཚོ་བོད་མི་འདི་གས་ཀྱིས་རྩོད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་མི་འདི་གས་ཀྱིས་རྩོད་དགོས་དུས་ད་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་ནང་ནས་ལོ་65་ལྷག་ཙམ་ཞིག་འགྲོ་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་སོ་སོས་ཀྱི་བལྟས་ཅིང་ད་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཁག་ལ་གྲམ་བསྡད་ཡོད་རེད། འདི་འདྲའི་ཐོག་ད་ཕྱི་རྒྱལ་ནང་ལ་རྒྱལ་ཁབ་མང་པོ་ཅིག་ལ་རྒྱ་རིགས་དང་འདི་འདྲ་མང་པོ་ཡོད་དུས་ང་ཚོ་བོད་དོན་གྱི་ཞུ་གཏུག་ལས་འགུལ་ཐོག་ལ་དམིགས་བསལ་གྱི་ད་ད་ལྟ་ང་ཚོ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཐོག་ནས་གོ་སྒྲིག་གནང་གི་ཡོད་རེད། ང་ཚོ་དབུ་མའི་ལམ་རང་ཐོག་མི་མང་རང་ལ་ཡང་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ནས་རྒྱལ་སྤྱིའི་དབུ་མའི་ལམ་གྱི་གོ་སྤེལ་གྱི་ཡོད་ནའི་ད་གང་ཅི་ཚོགས་པ་སུ་ག་འདྲས་སྤེལ་གྱི་ཡོད་ནའི་ད་ང་རང་ཚོ་ད་ལྟའི་གི་ལངས་ཕྱོགས་སྲིད་བྱུས་འདིའི་ཐོག་ནས་ལྷག་པར་དུ་ང་ཚོའི་གི་བཅའ་ཁྲིམས་ཁོ་རང་གི་ནང་ལོགས་ལ་ཡ་ང་ཚོའི་གི་ད་འཚེ་བ་མེད་པའི་ལམ་ཐོག་ནས་འགྲོ་ཡ་ཡིན་དུས་ང་རང་ཚོ་ད་གཉིས་པའི་དབུ་མའི་ལམ་གྱི་ལྷག་དེ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་གཞོན་སྐྱེས་ཀྱི་ནང་ལོགས་ལ་ཡ་ང་ཚོ་ཕར་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ག་ལེ་ག་ལེ་གི་ཏན་ཏན་འཐབ་རྩོད་དེ་ང་ཚོ་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཟླ་བ་ལགས་གསུང་རོགས་གནང་། ཟླ་བ་བཀྲ་ཤིས་ལགས། ད་ལྟ་ང་ཚོའི་བོད་མིའི་བདེན་དོན་སེལ་ཐབས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད། དབུ་མའི་ལམ་ལས་ལྷག་པའི་གི་ལམ་གཅིག་ད་ལྟ་གནས་སྐབས་འདི་ལ་ཡོད་མ་རེད། དེ་ཚད་མཐོ་པོ་ཞེ་པོ་ཅིག་གི་བོད་མིའི་རྒྱབ་ལྗོངས་འོག་ལ་ཡ་དབུ་མའི་ལམ་ལ་ཡ་ང་ཚོ་འཐབ་རྩོད་ཞུ་བསྡད་ཀྱི་ཡོད་རེད། ང་ཚོ་ལ་ཡ་ཉི་མ་ཤར་གི་རེད་པས། དབུ་མའི་ལམ་གྱི་ངོས་ནས་ཉི་མ་ཏན་ཏན་ཤར་གི་རེད། རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ལོ་200་ལྷག་ཙམ་བཙན་གནོན་འོག་ལ་བཞུགས་པ་རེད། ད་ལྟ་བོད་པ་བོད་རང་བཙན་ཤོར་ནས་ ལོ་70་ཙམ་ལ་འགྲོ་གི་ཡོད་མ་རེད། ང་ཚོ་འཐབ་རྩོད་དེ་ཡུན་རིང་པོ་འཐབ་རྩོད་ཅིག་རེད། འཐབ་རྩོད་ཀྱི་འདིའི་ལས་རིམ་ནང་ལ་ཡ་འཐབ་རྩོད་བྱེད་མཁན་དེ་སུ་རེད། བུད་མེད་དེ་གས་དེ་རེད། བུད་མེད་དེ་གས་ཀྱི་བུ་ཕྲུག་དེ་གས་དེ་གསོ་སྐྱོང་། ང་ཚོ་མི་རབས་དེ་གི་རྗེས་མ་དེ་མི་རབས་ཀྱི་རྗེས་ཀྱི་རྗེས་མ་དེ་གི་ཟིན་ཐུབ་ཡས་ཀྱི་གསོ་སྐྱོང་དེ་བོད་ཀྱི་སྐད་ཡིག་དང་བོད་ཀྱི་ལེགས་བྱང་གི་ངོས་ནས་གནང་དགོས་ཡས་དེ་དེ་ང་ཚོ་འགན་དང་པོ་དེ་རེད། འདི་གི་ངོས་ནས་གནང་པ་ཡིན་ན་ང་ཚོའི་མི་རབས་དང་བོད་མི་རིགས་དེ་རྒྱགས་པོ་ཅིག་བསྡད་ཐུབ་པ་ཡིན་ན་འཐབ་རྩོད་དེ་རང་བཞིན་གྱིས་སླེབས་ཡོང་གི་རེད་བསམ་གྱི་འདུག་ཇིའུ་མི་རིགས་ཀྱིས་ལོ་2000་ཙམ་སོ་སོའི་མི་རིགས་དེ་སྲུང་སྐྱོབ་བྱས་ནས་བསྡད་པ་རེད། བྱས་ཙང་མི་རིགས་སྲུང་སྐྱོབ་དེ་དབུ་མའི་ལམ་གྱི་བདེན་མཐའ་གསལ་ཡ་ལ་ཡ་དགོས་མཁོ་མེད་དུ་མི་རུང་བའི་དགོས་མཁོ་ཅིག་བྱས། མི་རབས་ཀྱིས་མི་རབས་ལ་ཡ་གསོ་སྐྱོང་བྱེད་དགོས་དེ་གལ་ཆེན་པོ། དེ་གསོ་སྐྱོང་བྱེད་དགོས་ན་བོད་པའི་སྤུ་གུ་དེ་གས་གསོ་སྐྱོང་བྱེད་དགོས་རེད་ཞུ་ཡ་ཡིན། སྤུ་གུ་དེ་གས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ནི་མགོན་པོ་ལགས། ད་དྲི་བ་ཕེབས་པ་ནང་བཞིན་ཡོང་རྒྱུའི་གི་ལོ་50་20་འདི་ངས་བལྟས་པ་ན་ཧ་ལས་པའི་གི་གནད་འགག་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་མཐོན་པོ་ཕེབས་པ། གཞིས་བྱེས་གཉིས་ཀྱི་བོད་མིའི་གི་མངོན་འདོད་ཀྱི་ཐོག་ནས་རྒྱལ་བ་དོན་གྱི་བདག་པོ་སྐུ་གཟུགས་བདེ་ཐང་ཅིག་གི་ཐོག་ནས་རང་དབང་དང་ལྡན་པའི་གི་བོད་རྒྱལ་ཁབ་ནང་ལོགས་ལ་བསྐྱར་དུ་གདན་འདྲེན་དང་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་ཐུབ་ཡ། ད་འདི་འདྲས་ཅིག་གི་འབད་བརྩོན་ལ་དྲི་བ་ཕེབས་པ་ནང་བཞིན་ལོ་ལྔ་ཡི་གི་བརྒྱུད་རིམ་ནང་ལོགས་ལ་སོ་སོ་གྲོས་ཚོགས་འཐུས་མི་ཡིན་པའི་ཐོག་ནས་ཀྱི་ག་རེ་བྱེད་ཐུབ་རེད་ཟེར་ནས། གཞུང་འབྲེལ་གྱི་སྲིད་བྱུས་དང་ད་ལྟའི་འཛིན་སྐྱོང་བཀའ་ཤག་གི་དགོངས་གཞི་གཞི་བཞག་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རང་བཙན་གྱི་ཐབས་ལམ། འདིའི་ཐོག་ནས་ཀྱི་གཉིས་སྨན་དབུ་མའི་ལམ་གྱི་གཞུང་འབྲེལ་གྱི་སྲིད་བྱུས་ཀྱི་ཐོག་ནས་སོ་སོའི་ངོས་ནས་གྲོས་ཚོགས་ཕྱི་ནང་གཉིས་ཀྱི་ནང་ལ། གང་ཅི་འདི་དང་འབྲེལ་བའི་གི་གྲོས་ཆོད་གཏན་འབེབས་བྱེད་ཐུབ་ཡ། གྲོས་ཚོགས་ཕྱི་ནང་གཉིས་ཀྱི་ཐོག་ནས་ཀྱི་རྒྱལ་སྤྱིའི་ནང་ལོགས་ལ་ཞུ་གཏུག་བྱས་བྱས་ནས་རྒྱབ་སྐྱོར་འཚོལ་ཐུབ་ཡ། ལྷག་དོན་དུ་ཡང་གྲོས་ཚོགས་ཕྱི་ནང་གཉིས་ཀྱི་ཐོག་ནས་ཀྱི་འབད་བརྩོན་བྱས་བྱས་ནས་རྒྱ་ནག་གཞུང་ལ་བརྡ་ལན་སྤྲད་བྱས་ནས། རྒྱ་ནག་གཞུང་ལ་གང་ཅི་ཁྱེད་རང་ཚོས་ཀྱི་ད་ལྟ་དེ་ང་ཚོའི་གི་གྲོས་མོལ་འགག་བསྡད་པ་དེ་སྔ་ཕྱི་རིང་པོ་མ་སོང་བའི་གི་དེའི་ཐོག་ལ་ཁྱེད་རང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད། དོ་སྣང་བྱེད་དགོས་ཀྱི་ཡོད། དེའི་ཐོག་ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན་ཟེར་གྱི་དེ་བརྡ་ལན་སྤྲད་ཡ་དེ་ངས་ང་གལ་སྲིད་སྤྱི་འཐུས་སླེབས་པ་ཡིན་པ་ཡིན་ན་ལོ་ལྔ་ཡི་གི་བརྒྱུད་རིམ་ནང་ལོགས་ལ་གྲོས་ཚོགས་ཕྱི་ནང་གཉིས་ཀྱི་ཐོག་ནས་ཀྱི་གནད་དོན་འདིའི་ཐོག་ལ་འབད་བརྩོན་ཤུགས་ཆེ་བྱས་ལ་སོ་སོའི་ངོས་ནས་ཀྱི་ཆོད་སེམས་ཡོད་ཟེར་ཞུ་ཡས། ཐུགས་རྗེ་ཆེ། ལགས་སོ། ད་འདིའི་ཐོག་ལ་མང་ཚོགས་ཀྱི་དྲི་བ་ཡོད་ན་ཕུལ་གནང་ཞུ་ཡིན། ཕུར་བུ་ལགས་ཡོད་ས་རེད་ལགས། ད་ལྟ་དྲི་བ་ཤུགས་ཆེན་པོ་ང་རང་ཚོར་བ་ཤུགས་ཆེན་པོ་ཞིག་ག་རེ་སྐྱེས་སོང་ལབ་ན། འོས་མི་ད་ལྟ་རྣམ་པ་དྲུག་གིས་ང་ཚོ་ད་ལྟ་སྐབས་སུ་བབས་པའི་གཞོན་སྐྱེས་ཀྱི་སྒང་ལ་བསམ་ཚུལ་ག་རེ་ཡོད་ན་མེད་ན་ག་ཅིག་སྒང་སྐད་ཆ་དྲི་བ་བསམ་ས། ཨ་ནི་ཟླ་བ་ལགས་ཀྱིས་ཞུ་བ་ནང་བཞིན་ད་སྤུ་གུ་ཚོ་གལ་ཆེན་པོ་རེད། ད་ཕལ་ཆེར་མང་ཆེ་གིས་གོང་ལས་ཀར་བསམ་གྱི་འདུག་ཡིན་ན་ཡང་གལ་ཆེན་པོ་ཡོད་མ་ཚད་ད་ལྟ་སྐབས་སུ་བབས་པའི་གནས་སྟངས་འདི་ལྟ་བ་རེད་ཟེར་ན་སྐྱོ་རུ་འགྲོ་བའི་རྣམ་པ་འདྲ་ཤུགས་ཆེན་པོ་རེ་ཡོད་པ་དང་། ཨ་ནི་ཚང་མ་གི་བསམ་ཚུལ་དང་རྗེས་མ་ད་ང་ཚོ་ད་ཨིན་སྐད་དང་ཞུ་བ་རེད་ཟེར་ན་གོལ་ག་རེ་ཡོད་མེད་ཅིག་སྐད་ཆ་ཞིག་དྲི་བ་བསམ་སོང་བ། མགོན་པོ་ལགས་སོ། ད་ཅི་ངས་ངོ་སྤྲོད་ནང་ཞུས་པ་ནང་བཞིན་ཡིན། དྲི་བ་ཕེབས་པ་ཐུགས་རྗེ་ཆེ། དེ་ཡིན་དུས་སོ་སོ་ཡར་ལངས་ཡས་དེ་བོད་པའི་གཞོན་སྐྱེས་ཅིག་གི་ཐོག་ནས་ཀྱི་འཐབ་རྩོད་ནང་ལོགས་ལ་འགན་འཁྲི། སྤྱི་ཚོགས་ནང་ལོགས་ལ་འགན་འཁྲི་ཡོད་པའི་ཐོག་ནས་ཀྱི་དེ་རིང་དེ་གཞོན་སྐྱེས་ཅིག་གི་ཐོག་ནས་ཀྱི་དབུས་གཙང་སྤྱི་འཐུས་ལ་ཡར་ལངས་བསྡད་པ་ཅིག་ཆགས་བསྡད་ཡོད། ག་དུས་ཡིན་པས་ནས་མཐོ་སློབ་བརྒྱུད་རིམ་ནང་ཡིན་པས་ནས་ད་དུང་ང་ཚོ་གཅིག་པ་བྱས་བྱས་ནས་ག་ཚོད་མཐོ་སློབ་ངས་འགྲིམས་པ་རེད། ད་ནང་བཞིན་གྱི་རླབས་ཆེན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལོ་6་འགན་འཁྱེར་བ་ཡིན། བོད་པའི་གཞོན་སྐྱེས་ག་དུས་ཐུག་པས་ནས་ཞུས་བསྡད་ཡོད། ང་ཚོ་བཙན་བྱོལ་ནང་ལ་སྐྱེས་ཚར་བའི་གི་བོད་པའི་གཞོན་སྐྱེས་ཕོ་མོ་སུ་ཡིན་པ་ཡིན་པས་ནས་ང་ཚོ་ཚང་མ་ལོ་ང་ཚོ་བཙན་བྱོལ་བ་ཅིག་དང་འཐབ་རྩོད་པ་རེད། ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་སྤྱི་པའི་ལས་དོན་བྱེད་ཀྱི་ཡིན་དང་མེད། ངས་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱེད་ཀྱི་ཡིན་དང་མེད་ཟེར་ལ་ང་ཚོ་ལ་གདམ་ག་ཡོད་མ་རེད། འདི་privilege དང་luxury་འདི་ང་ཚོ་ལ་ཡོད་མ་རེད་ཞེས་ནས་ཞུས་བསྡད་ཡོད། དེ་ཡིན་དུས་བོད་པའི་གཞོན་སྐྱེས་རྣམ་པ་ཚོ་གི་ཐོག་ནས་ཀྱི་འདི་ནང་བཞིན་བྱས་བྱས་ནས་འགན་འཁྱེར་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཡོད་ཞུ་ཡས། ཐུགས་རྗེ་ཆེ། ད་ད་ལྟ་གཞོན་སྐྱེས་གསོ་སྐྱོང་བྱས་དེ་རེད། ད་ང་རང་སློབ་གྲྭ་ནང་ལ་ཡ་ལོ་33་བསྡད་དེ་ལྷག་པར་དུ་ཨ་ནི་སློབ་གྲྭའི་འགན་འཁུར་བྱས་བྱས་ལོ་10་ཕྱིན་པ་རེད། ང་ཚོའི་དམིགས་ཡུལ་ག་རེ་རེད། ང་ཚོ་བུ་ཕྲུག་དེ་གི་དེ་རེད། ད་ད་ལྟ་ང་ཚོ་བུ་ཕྲུག་ལ་ཡ་ང་ཚོའི་ཆོས་དང་རིག་གཞུང་ལྡན་པའི་གི་ཤེས་ཡོན་ཅིག་སྤྲད་ཐུབ་ཀྱི་ཡོད་རེད་པས་ཟེར་ཡ་དེ་རེད། རྒྱ་གར་ནང་ལ་ཡ་ང་ཚོ་ག་ལ་གང་འཚམ་ཞིག་སྤྲད་ཐུབ་ཀྱི་ཡོད་རེད་དེ། བོད་མི་མང་པོ་ཅིག་ད་ཕྱི་ལ་གྱར་འདུག་འདི་གས་ལ་གནང་ཐུབ་ཀྱི་ཡོད་རེད་པས། འདི་གས་གནང་མ་ཐུབ་པ་ཡིན་པ་ཡིན་ན། ང་ཚོ་མི་རབས་རྗེས་མ་འདི་གི་རྗེས་མི་རབས་འདི་གིས་ཟིན་ཐུབ་ཀྱི་རེད་པས། འདི་ཟིན་མ་ཐུབ་པ་ཡིན་ན། ང་ཚོའི་བདེན་མཐའ་གསལ་ཐབས་དེ་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཤུགས་རྒྱག་དགོས་རེད། ངས་ག་དུས་ཡིན་ནའི་སློབ་གྲྭ་གཅིག་ལ་འཐུས་ཤོར་འགྲོ་བ་ཡིན་ན་མི་རབས་གཅིག་འཐུས་ཤོར་འགྲོ་གི་ཡོད་རེད། མི་རིགས་གཅིག་འདིའི་རྗེས་ལ་འཐུས་ཤོར་འགྲོ་གི་ཡོད་རེད། ལས་ཁུངས་གཅིག་ལ་འཐུས་ཤོར་འགྲོ་བ་ཡིན་ན། ཆུ་ཚོད་འགའ་ཤས་ཅིག་གི་གྱོང་ཡོང་སྲིད་ཀྱི་རེད། ཟླ་བ་དང་ལོ་ཁ་ཤས་དང་དུས་ཚོད་ཁ་ཤས་ཅིག་གྱོང་ཡོང་གི་རེད་མ་གཏོགས་མི་རབས་ནས་མི་རབས་ཀྱི་གྱོང་གུན་ཡོང་བ་དེ་ཡོང་གི་མ་རེད་ཞུ་གི་ཡོད། ཐུགས་རྗེ་གནང་། དེ་བཞིན་ལྷ་མོ་སྐྱབས་ལགས་ཅིག་གསུང་ཡས་ཟེར་ཨ་ལས་ལའང་། ངས་ཀྱི་བསམ་ཚུལ་ཞུས་པ་ནི་གཞོན་སྐྱེས་ཚོ་ལ་དཔེ་མི་སྲིད་ཀྱི་འགན་ཆེན་པོ་ཡོད་རེད་བསམ་གྱི་འདུག་བ། འགན་ཆེན་པོ་ཡོད་མ་ཚད། དཔེར་ན་ང་ཚོ་དུས་རྣམ་པ་ཀུན་ཏུ་ཁ་རྒྱུན་ཁོ་རང་བཤད་ལ་ཡང་ང་ཚོ་གཞོན་སྐྱེས་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་ད་ལྟ་བཙན་བྱོལ་ལ་གྱར་བའི་ཁ་ཐུག་ལ་ཡང་པཎྜི་ཏ་ནེ་རུ་རྒྱ་གར་གྱི་སྲིད་བློན་དམ་པ་འདི་གིས་ག་རེ་གསུངས་པ་ཟེར་ན། ཁྱེད་རང་ཚོ་གི་སློབ་ཕྲུག་འདི་ག་ལ་ཤེས་ཡོན་ཡག་པོ་སྤྲད་རོགས། ཤེས་ཡོན་ཐོག་ནས་ད་ང་ཚོ་ཨ་ནི་མཇུག་མ་འཛིན་སྐྱོང་བྱེད་ཐུབ་ཡ་དང་སྤྱི་ཚོགས་ཚགས་ཚུད་པོ་བཟོ་ཐུབ་རེད། འདི་འདྲས་ཀྱི་བཀའ་བཟང་པོ་ཕེབས་པའི་གཞི་བཟུང་བྱས་བྱས་ནས་མཐུན་འགྱུར་གནང་བྱས་ནས་ང་ཚོ་ད་ལྟ་བོད་པ་ཚོ་ལ་ཡ་ཆ་ཚང་ཅིག་མཐུན་འགྱུར་ཆ་ཚང་ཅིག་ང་ཚོ་ལ་ཡོད་རེད། དེའི་ཐོག་ནས་ད་ང་ཚོ་གཞོན་སྐྱེས་ཚོ་གི་འགན་དེ་འཁྱེར་དགོས་རེད་ཞུ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན། ལགས་སོ། ལྷ་མོ་སྐྱབས་ལགས། ང་རང་འདྲ་ཆ་བཞག་པ་ན་ད་གཞོན་སྐྱེས་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་རང་འདི་ངོ་དེ་སྤྱི་འཐུས་ལངས་ཡ་གི་རྒྱུ་མཚན་གཅིག་ག་རེ་ཡིན་ལབ་ན། གཞོན་སྐྱེས་ནང་ལོགས་ལ་ཨ་ནི་ཅིག་ག་ཚོད་རེད་དཀའ་ངལ་ཡོད་པ་དེ་ཨ་ནི་གྲོས་ཚོགས་ནང་འཁྱེར་འགྲོ་ཡ། དེ་འདྲས་ཀྱི་སོ་སོ་གི་ཅིག་ཡིད་ཆེས་དང་དེ་འདྲ་བོ་ཅིག་རེད་བ། ད་ད་ལྟ་གཞོན་སྐྱེས་ནང་ལོགས་ལ་ཨ་ནི་ལོ་ལོ་ནས་གཞོན་སྐྱེས་ཀྱི་ཨ་ནི་ཅིག་ག་ཚོད་སྤྱི་སེམས་ལ་པེ་ཊི་ཡོ་ཊི་ཛམ་རེད་བ། འདི་ཚོ་ད་འདི་ཉམས་འགྲོ་གི་འདུག་བ། དེ་ཉམས་ཡ་དེ་གཞོན་སྐྱེས་གཅིག་པུ་གི་ནོར་འཁྲུལ་རྩ་བ་ཉིད་ནས་མཐོང་གི་མི་འདུག་རེད་བ། གཅིག་དེ་ག་རེ་མཐོང་ལབ་ན་གཞོན་སྐྱེས་དང་ཨ་ནི་མི་རབས་རྒན་པ་གཉིས་བར་ལ་ཡ་བར་ཐག་དཔེ་ཆེ་དྲགས་བྱས་རེད་བ། ཨ་ནི་ཅིག་རྒན་པ་སྒང་ལ་དེ་ངས་མི་རྒན་པ་ཡིན་དུས་ཙམ་པ་ཡ་ཨ་ནི་སྒང་ལ་ཅིག་བར་ཐག་འགྲོ་བྱས་རེད་བ། ད་དཔེར་ན་ང་འགྲོ་ཡིན་ན་གཞོན་སྐྱེས་ཡིན་དུས་ཙམ་པ་རྣམ་པ་ཚོས་ཧ་གོ་རེད། སྦེང་ལོར་བསྡད་དུས་ཙམ་པ་གཞོན་སྐྱེས་མཉམ་ལ་འགྲོ་གི་ཡོད་རེད། རྐང་རྩེད་སྤོ་ལོ་རྩེ་གི་ཡོད་རེད། ལག་རྩེད་སྤོ་ལོ་རྩེ་གི་ཡོད་རེད། རྗེས་མ་མ་འོངས་པ་སྤྱི་འཐུས་ཆགས་པ་ཡིན་ན་ཅིག་དེ་ནས་ཅིག་དམིགས་བསལ་ཅིག་མཐོ་བ་དེ་འདྲ་བྱས་ཡོད་མ་རེད། གཞོན་སྐྱེས་ནང་ལ་འཛུལ་བྱས་གཞོན་སྐྱེས་ཀྱི་དཀའ་ངལ་སེལ་བ་ན་གཞོན་སྐྱེས་མཉམ་དུ་ཨ་ནི་ཅིག་ག་ཚོད་ལས་ཀ་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨོ། ལགས་སོ། དེ་ནས་ཚེ་རིང་སྲི་བརྟན་ལགས་དང་སྤེན་པ་ཚེ་རིང་ལགས་ལ་འདི་ག་ལ་ལན་ཡོད་ན་གསུང་རོགས། ལགས་སོ་ལགས་སོ། ལགས་ཡོད་ལགས་ཡོད། ད་ད་ལྟ་གཞོན་སྐྱེས་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་ཞུ་མ་དགོས་པ་རེད། འདས་པའི་གི་ལོ་རྒྱུས་ནང་ལ་ཡ་གཞོན་སྐྱེས་འདི་གྱིས་དེ་ང་ཚོ་མ་འོངས་པ་སོན་རྩ་རེད་ཟེར་དེ། སྐད་ཆ་དེ་བཤད་རེད། དམིགས་ཡུལ་དེ་ཟེར་བྱས་ནས་ད་ལྟ་ང་ཚོ་མི་རབས་ནས་མི་རབས་ལ་བརྒྱུད་ཐུབ་ཡ་གི་ལམ་ཁ་དེ་ཆགས་པ་རེད། ད་ཡིན་ན་ཡང་སྤྱི་ཚོགས་ཀྱི་ཁོར་ཡུག་གནས་སྟངས་ཐོག་ནས་ང་ཚོ་གཞོན་སྐྱེས་མི་རིགས་ཀྱི་བསྐྲུན་དགོས་ཀྱི་ཡོད་དེ། གཞོན་སྐྱེས་དེ་ག་འདྲས་དགོས་རེད་ཟེར་ན་བོད་མི་གཞོན་སྐྱེས་ཅིག་དགོས་ཀྱི་ཡོད་རེད། བོད་ཀྱི་སྐད་ཡིག་རིག་གཞུང་བདག་པོ་རྒྱག་མཁན་གྱི་གཞོན་སྐྱེས་ཅིག་དགོས་ཀྱི་རེད། བོད་ནང་ལ་ཡ་རྒྱ་མི་གི་བཙན་དབང་འོག་ནས་ཨ་ནི་ཁོར་ཡུག་མེད་པ་ཅིག་ཆགས་ནས་སོ་སོའི་ཆོས་དང་རིག་གཞུང་རང་བཞིན་བརླག་བསྡད་ཅིག་དང་། ཕྱི་རྒྱལ་ནང་ལ་ཡོད་མཁན་ཚོ་ལ་ཡ་ཨ་ནི་ཅིག་སོ་སོའི་གི་གནས་སྐབས་ཀྱི་འཚོ་བའི་གནས་སྟངས་དཀའ་ངལ་སེལ་ཡས་ཀྱི་དོན་དག་ལ་ཡ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་བཞག་དུས་ཁོར་ཡུག་ཁོ་རང་གནས་སྟངས་ཐོག་ནས་སྐད་ཡིག་རིག་གཞུང་བདག་པོ་རྒྱག་མ་ཐུབ་པའི་གནས་ཚུལ་ཞིག་ཆགས་འོང་དུས། འདི་ད་ལྟ་ང་ཚོའི་དཀའ་ངལ་ཆེ་ཤོས་འདི་གདོང་ལེན་བྱེད་ཡས་ཐོག་ལ་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ཞུ་ཡས་ཡིན། དུས་ཚོད་ཚང་སོང་། དགོངས་འགལ་མེད་པ་ཞིག་སྤེན་པ་ཚེ་རིང་ལགས་འདི་ག་ལ་གསུང་ཡ་ཡིན་ན། ལགས་སོ། སྤྱིར་བཏང་ང་ཚོ་ཁ་དཔེ་ནང་ལབ་ནང་བཞིན་རེད། ད་ལྟའི་ན་གཞོན་མ་འོངས་འགོ་ཁྲིད་རེད། དེ་འདི་ཚོ་བ་ལ་ངའི་བསམ་བློའི་ནང་ལོགས་ལ་བོད་ཕྱི་ནང་གཉིས་ཀ་ལ་ལྟ་ཡོང་དུས་ཚོ་བ་ལ་ད་ལྟའི་ང་ཚོ་གཞོན་སྐྱེས་དེ་ཚོ་གི་འགན་འཁྱེར་དགོས་ཡ་གི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དུས་ལ་བབ་བསྡད་ཤག་དེ་འདི་ཚོ་བ་ལ་སོ་སོ་འགྲོ་ཡི་ད་ལྟའི་ཆ་ལ་གཞོན་སྐྱེས་རེད། དེ་འདི་ཚོ་བ་ལ་སོ་སོ་གི་འགན་འཁྱེར་ནས་ཨ་ནི་འགོ་ཚུགས་པའི་ཐོག་ནས་ད་ལྟ་སྤྱི་འཐུས་ལ་ལངས་བསྡད་པ་ཆགས་བསྡད་ཡོད། དེ་འདི་ཚོ་བ་ལ་མ་འོངས་པ་ལ་གཞོན་སྐྱེས་སུ་ཡིན་པའི་ནས་ལས་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་འགན་འཁྱེར་ནས་ཡོད་ར་ཅིག་ལངས་དགོས་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་གཞོན་སྐྱེས་ཀྱི་བརྗོད་གཞི་ཐོག་ལ་སླེབས་སོང་། འདི་ཁོ་རང་དྲི་བ་ནང་ལ་ཕེབས་ནས་ཡག་པོ་བྱུང་སོང་། ང་ཚོའི་དྲི་བ་ནང་ལ་ད་ལྟ་འགོ་ནས་འཕྲོས་དོན་ཡོད། ཡང་རྣམ་པ་ཚོས་གསུང་ཡ་ལྷག་པ་དེ་འདྲ་བྱུང་ཡོད་ན་སྐབས་དེ་དུས་སྒང་ལ་གོ་སྐབས་བྱུང་གི་རེད་ཞུ་ཡ་ཡིན། ཨ་ནི་ད་དེ་ནས་ང་ཚོ་བརྗོད་གཞི་གསུམ་པ་དེ་སྒང་ལ་འདུག་སེ་འགྲོ་གི་ཡིན། གྲོས་ཚོགས་དང་མང་ཚོགས་དབར་ལ་ཡ་འབྲེལ་མཐུད་དང་ཡིད་ཆེས་གོང་འཕེལ་ཞུ་ཡ་དེ་རེད། དེ་ནས་ངའི་དྲི་བ་དེ་ག་རེ་ཡིན་ཞུས་ན། ད་ཁྱེད་རང་གི་ངོས་ནས་ད་ད་ལྟ་ང་ཚོ་འགོ་བཙུགས་ཡས་དེ་ཕར་ཕྱོགས་སྤེན་པ་ཚེ་རིང་ལགས་ནས་འདུག་སེ་འགོ་བཙུགས་བཞག་གི་ཡིན། ཁྱེད་རང་གི་ངོས་ནས་ད་ལྟའི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐད་ལ་ཡ་ཞན་ཆ་ཆེ་ཤོས་ག་རེ་གཟིགས་ཀྱི་འདུག་དེ་ག་ནང་བཞིན་ཡང་ཅིག་འདི་ལ་ཡ་ད་ཞན་ཆ་འདི་ཡ་བཟོ་བཅོས་བཏང་ཡ་ལ་ཡ་ད་འདི་འགྲིག་པ་བཟོ་ཡ་ལ་ཁྱེད་རང་གིས་ག་རེ་གནང་ཡ་འཆར་གཞི་ཡོད། འོ་འདི་གསུང་རོགས་གནང་ཞུ་གི་ཡིན། འདི་རེད་ཤག་ད་ད་ལྟའི་གྲོས་ཚོགས་ར་བ་ནང་ལོགས་ལ་གླེང་སློང་བྱས་ཡོང་དུས་ཙམ་པ་ལ་གཙོ་བོ་འདི་གྲོས་ཚོགས་ནང་ལོགས་ལ་ང་ཚོ་འདི་བགྲོ་གླེང་བྱས་ཡོང་དུས་ཙམ་པ་ལ་བཅའ་ཁྲིམས་རིན་པོ་ཆེ་རེད། ད་ནང་བཞིན་ང་ཚོ་གི་དཀའ་ངལ་ག་རེ་རེད། བཙན་བྱོལ་ནང་ལོགས་ལ་སླེབས་དགོས་རྒྱུ་མཚན་ག་རེ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་འདི་ལ་གདོང་ལེན་བྱས་ནས་ཡོད་ར་ང་ཚོ་གི་བསམ་ཚུལ་སྤུངས་དགོས་ཡ་རེད། ད་ནང་བཞིན་ང་ཚོ་གི་འཐབ་རྩོད་འདི་ནང་ལོགས་ལ་ཡོད་ར་གི་རྒྱུས་ལོན་བྱེད་ཡ་ལ་ང་ཚོ་གི་ག་རེ་བྱེད་དགོས་ཀྱི་འདུག་གཅིག་གི་གཞི་རྒྱ་ཆེ་བའི་ལས་དོན་ག་རེ་བྱེད་དགོས་ཀྱི་འདུག་དེ་འདྲ་ཐོག་ལ་ཡོད་ར་བགྲོ་གླེང་སྟབས་ཟིང་པོ་དགོས་ཀྱི་ཡོད་རེད། ཡིན་པའི་འདི་ལས་ད་ཕར་ལྟ་ཡོང་དུས་ཙམ་པ་ལ་གཅིག་གིས་གཅིག་གི་ཡོད་ར་གཅིག་ཁ་གཏད་བཅག་དེ་ཡོད་རེད་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡོད་ར་མ་འོངས་པ་ལ་ཡོད་ར་ཡང་བོད་ལ་སྤྱི་འཐུས་ཆགས་སོང་ན་དེ་འདྲའི་སྒང་ལ་ཡང་སོ་སོ་གི་ཡང་དགོངས་ཚུལ་དེ་འདྲའི་དང་གཅིག་གི་བསམ་བློ་ཤུགས་ཆེན་པོ་ཡོད་ཞུ་ཡ་ཡིན། ད་ལྟའི་ཆ་ལ་སྤྱི་འཐུས་གྲོས་ཚོགས་ནང་ལ་ཞན་ཆ་ཆེ་ཤོས་དེ་ག་རེ་ཟེར་ན། སྤྱི་པའི་ལས་དོན་གྱི་ཐོག་གི་གནས་ཚུལ་དེ་ཕར་བཞག་བྱས། དེ་ལ་ཡང་ཨ་ནི་སོ་སོའི་གི་ལུང་ཚན་དང་ཆོལ་ཁ་དེ་གཙོ་བོ་བྱས་ནས་སྐད་ཆ་བཤད་བསྡད་ཡ་ཅིག་ཡོད་རེད། ལྷག་པར་དུ་སྤྱི་འཐུས་རྙིང་པ་ཚོ་གཅིག་གིས་གཅིག་རྒྱུས་ཡོད་ཆགས་དུས་སྐད་ཆ་སོ་སོ་སྒེར་གྱི་ཨ་ནི་ཅིག་ལྟ་སྣང་མཐོང་ཕྱོགས་ཀྱི་སྐད་ཆ་དེ་གཙོ་བོ་བྱས་ནས་བཤད་བསྡད་དེ་སྤྱི་འཐུས་ཀྱི་ཞན་ཆ་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་སོ་སོ་འདྲ་ཅིག་སྤྱི་འཐུས་སླེབས་པ་ཡིན་ན་ང་གཙོ་བོ་ང་ཚོ་ལོ་ཚོད་ཐོག་ནས་སླེབས་དགོས་ཡ་རྒྱུ་མཚན་ཟེར་གལ་མི་འདུག་སྟེ། ཡིན་ན་ཡང་ད་ལྟའི་བྱེད་སྟངས་དེ་ཐོག་ནས་འགྲོ་གི་མི་འདུག་གཙོ་བོ་དེ་སྤྱི་པའི་ལས་དོན་དེ་དམིགས་སུ་བཀར་བྱས་ཏེ་དེའི་ཐོག་ལ་ཤུགས་རྒྱག་དགོས་ཀྱི་རེད་མ་གཏོགས་སྒེར་གྱི་ཨ་ནི་སྤྱི་པའི་ལས་དོན་ཅིག་བཤད་པ་དང་སྒེར་གྱི་ཐོག་ནས་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཟུར་ཟ་དང་ཚིག་རྒྱག་བརྒྱབ་བསྡད་དེ་ཧ་ཅང་གི་ཐབས་སྐྱོ་པོ་ཅིག་མཐོང་གི་འདུག་འདི་གི་ནང་མང་ཚོགས་ལ་ཡ་མིག་དཔེ་ངན་པ་ཅིག་སྟོན་གྱི་འདུག་སྤྱི་འཐུས་གྲོས་ཚོགས་དེ་བོད་གཞིས་བྱེས་གཉིས་ཀྱིས་ལྟ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཁོ་ཚོ་གིས་མིག་དཔེ་ངན་པ་ཅིག་བཏང་འོང་དུས་སྤྱི་འཐུས་ས་གནས་ས་ཐོག་སླེབས་འོང་དུས་མི་མང་གིས་དགའ་མོས་མི་བྱེད་པའི་གནས་སྟངས་འདི་ཆགས་ཀྱི་འདུག་དེ་འགྲིག་དེ་སྤང་བྱ་ཐུབ་ཡས་ཀྱི་ཆེད་དུ་སོ་སོ་འདྲ་ཅིག་སྤྱི་འཐུས་སླེབས་པ་ཡིན་ན། ཏན་ཏན་ཁོ་ཅིག་རྒྱུ་མཚན་ཡོད་པ་དེ་བཤད། མ་ཡོད་པ་དེ་ལ་ཡ་ཨ་ནི་ཟུར་ཟ་དང་ཚིག་རྒྱག་དེ་འདྲའི་ཅིག་མ་དགོས་པ་ཅིག་གི་དམིགས་ཡུལ་གཙོ་བོ་དེ་འཛིན་གྱི་ཡིན་དེ་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་ཡག་ག་དེ་ག་ལབ་ན་སྤྱིར་བཏང་བཙན་བྱོལ་ནང་ལ་ང་ཚོ་གྲོས་ཚོགས་བོད་མི་གྲོས་ཚོགས་ཡོད་པ་ཙམ་གྱིས་དེ་ང་ཚོ་སྤོབས་པ་བྱེད་དགོས་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་གཞན་པ་དེ་ག་རེ་འདུག་ལབ་ན། ང་ཚོ་ནམ་རྒྱུན་གྲོས་ཚོགས་ཚོགས་པ་ད་ག་རང་མི་མང་ནང་ལོགས་ལ་ཅིག་ད་ག་རེ་བྱེད་ཡོད་ན་བསམ་ཡ། གྲོས་ཚོགས་ཚོགས་པའི་སྐབས་སུ་ཡ་ད་མི་མང་ནང་ལ་ད་ཀུ་ཅོ་ད་ཆོ་མི་འདུག་ལབ་ཡ་འགྲོ་ད་འདི་འདྲ་འགྲོ་ཞིག་འདུག་བ། མིང་ཆ་ངན་པ་ཞིག་འདུག་བ། འདི་མ་འོངས་པ་སོ་སོ་ཡར་སླེབས་པ་ཡིན་ན་སོ་སོ་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡིན། གྲོས་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ་ཁྲིམས་བཟོ་བྱས། མི་མང་ལ་ཨམ་ཅོག་ཉན་བྱས། གོང་ས་མཆོག་ལ་མཚན་སྨད་ཞུས་ཡོད་ན་དེ་ལ་དགག་པ་རྒྱག་བྱས། བོད་ནང་གི་བོད་མི་དེ་ཚོ་ལ་བསམ་བློ་བཏང་བྱས། ཆོལ་ཁ་གསུམ་རྡོག་རྡོག་གཅིག་སྒྲིལ་བྱེད་དགོས་དེ་ཆགས་བསྡད་ཡོད་རེད། དེ་མ་གཏོགས་སོ་སོ་གི་སྒེར་དེ་འདྲ་ད་ཁ་ཤས་འདུག་མ། གྲོས་ཚོགས་ལྟ་དུས་ཙམ་པ་ཡ་ཅིག་ཆབ་སྲིད་འཁྲབ་ཀྱི་ཡོད་ས་རེད། ནང་ཁུལ་འཆམ་པོ་ཡོད་བྱས། ཡིན་ནའི་ཅིག་གྲོས་ཚོགས་ནང་ལ་ཅིག་གཏམ་བརྗོད་འདྲ་འཁྲབ་ཀྱི་ཡོད་ས་རེད། དེ་འདྲ་འགྲོ་འདུག་བ། ནམ་རྒྱུན་ལ་ལྟ་བ་ཡིན་ན་དེ་ཡག་པོ་མ་རེད། སོ་སོ་གི་ཞབས་བཀྱག་གི་ཆེད་དུ་ཡ་འདྲ་མི་འདྲ་བྱས་ན་རྩ་བ་ཉིད་འགྲིག་གི་མ་རེད་ཞུ་ཡ་ཡིན། ད་ལྟའི་གྲོས་ཚོགས་ཀྱི་འགྲོ་སྟངས་འདི་ལ་ང་རང་ཚང་མས་ཀྱི་ད་ཅིག་འདི་ཐད་གཏོང་གི་ཐོག་ནས་ཚང་མས་གཟིགས་བསྡད་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་གཟིགས་བསྡད་པའི་ཁ་ཐུག་ལ་ཡ་ད་ག་རང་ཅིག་གི་མཐོང་བསྡད་ཀྱི་ཡོད་རེད། ཕ་གི་ནང་ལོགས་ལ་ཡ་བསམ་ཚུལ་གསུངས་པའི་ཁ་ཐུག་ལ་ཡ་སྤྱི་པའི་གི་ཕ་གི་ལ་ཡ་ད་ཁྲིམས་འཆར་ཡིན་ན་རེད། དགོས་མཁོ་གང་ཞིག་ཡོད་པ་ཅིག་ལ་འདིའི་ཐོག་ལ་ཡ་ནུས་པ་མཉམ་སྤུངས་འདི་ཤུགས་ཆུང་ཆུང་བྱས། ཨ་ནི་སྒེར་གྱི་གནད་དོན་སྒང་སླེབས་དུས་འཐེན་འཁྱེར་ཤུགས་ཆེན་པོ་འགྲོ་གི་ཡོད་པ་འདི་ད་སྤྱི་ཚོགས་ནང་ལ་ཡ་ད་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གི་བཟང་སྤྱོད་འཁྱེར་སྟངས་ཀྱི་ཐོག་ནས་དེ་འདྲ་ཡོད་པ་གསལ་པོ་ཅིག་སྟངས་འཛིན་གནང་མཁན་ཡིན་པ་ཡིན་ནའི་ང་ཚོ་འདིའི་ནང་ལ་ཡ་གྲོས་ཚོགས་ནང་ལོགས་ལ་ཡ་བཟང་སྤྱོད་གནང་དགོས་ཀྱི་འདུག་འདི་ཆ་ཚང་འཛམ་བུ་གླིང་གི་ཐད་གཏོང་གཟིགས་ཀྱི་ཡོད་རེད་ཟེར་དེ་འདྲ་ཡོད་རེད། དེ་འདྲ་སོང་ན་གཙོ་ཆེ་ཤོས་དེ་གྲོས་ཚོགས་འཐུས་མི་འདི་ཆགས་ཚར་བའི་གཞུག་གུ་ལ། བོད་མི་ས་ཡ་དྲུག་གི་ང་ཚོ་མགྲིན་ཚབ་པ་ཆགས་བསྡད་ཀྱི་ཡོད་རེད། ཡ་གིར་སླེབས་པའི་རྗེས་ལ་ཡང་ང་དབུས་གཙང་ཡིན། མདོ་སྟོད་ཡིན། མདོ་སྨད་ཡིན། ང་ཆོས་བརྒྱུད་ཡིན། ཨ་རི་ཡིན་ལབ་ཡ་དེ་ཆགས་ཀྱི་ཡོད་མ་རེད། ང་ཚོ་བོད་མི་གཅིག་ཆགས་ཀྱི་ཡོད། བོད་མི་གཅིག་ཆགས་པའི་ཐོག་ནས་ང་ཚོ་འཐབ་རྩོད་བྱེད་མཁན་གྱི་ང་ཚོ་སྐྱབས་བཅོལ་གྱི་གནས་སྟངས་ཆགས་དུས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་ལ་སྒྲུབ་ཡ། མི་མང་གི་མངོན་འདོད་སྒྲུབ་ཡ་ཐོག་ལ་གྲོས་ཚོགས་ནང་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་འོས་གཞི་ལས་རོགས་གསུངས་པ་ནང་བཞིན་རེད། དེ་ལ་ཐབས་ཤེས་ག་རེ་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་ཀྱི་སྒྲིག་གཞི་ཅིག་ཡོད་རེད། འདི་ལག་བསྟར་ཚད་དང་ལྡན་པ་ཞིག་གནང་ཐུབ་ཀྱི་ཡོད་མ་རེད། འདི་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། འདི་ལག་བསྟར་དང་ཚད་ལྡན་པ་གནང་དགོས་རེད། ད་ལྟའི་མིའི་དབང་སྒྱུར་ལ་འགྲོ་ཡས་ཀྱི་གོམས་གཤིས་དེ་དཔེ་མང་པོ་ལ་ཡོད་རེད། དེ་གས་ཁྲིམས་ཀྱི་དབང་སྒྱུར་ལ་ཕྱིན་པ་ཡིན་ན་དེ་གས་མང་པོ་ཅིག་ང་ཚོ་བཀག་ཐུབ་ཀྱི་རེད་བསམ་གྱི་འདུག་གང་ཚོགས་གཙོ་ནས་ཅིག་འགན་འཁྱེར་བྱས་མི་གས་གྲོས་ཚོགས་ར་བའི་གི་ཨ་ནི་ལས་བྱེད་ཡན་ཆད་ཀྱི་འགན་ཅིག་འཁྱེར་བྱས་གནང་པ་ཡིན་ན། ང་ཚོའི་ངོས་ནས་དངངས་སྐྲག་དེ་མེད་པ་དེ་སྒྲིག་གཞི་ལག་བསྟར་ཚད་དང་ལྡན་པ་ཞིག་གནང་ཐུབ་པ་ཡིན་ན། དེ་ལ་ཡང་གོམས་གཤིས་འཇགས་ཡས་ཀྱི་སློབ་སྟོན་ཡིན་ན་འདྲ། གོམས་གཤིས་འཇགས་ཡས་ཀྱི་ག་རེ་གནང་དགོས་འདུག་དེ་གནང་པ་ཡིན་ན། ང་ཚོའི་གྲོས་ཚོགས་འདི་ཚད་དང་ལྡན་པ་ཞིག་དང་། བོད་མི་མང་ལ་ཡང་ཕན་ཐོགས་ཡས་ཀྱི་ལས་ཀ་བྱེད་འདོད་ཅིག་འགྲོ་ཐུབ་ཀྱི་རེད་བསམ་པའི་དེ་ངེས་ཅན་ཡོད། དྲི་བ་ཕེབས་པ་ནང་བཞིན་ད་ལྟའི་གངས་ཅན་ཁྲིམས་བཟོ་ལྷན་ཁང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འབྲེལ་བའི་གི་དཀའ་ངལ། ད་ག་ནང་བཞིན་འདི་དང་འབྲེལ་བའི་གི་བཟང་ཕྱོགས་དྲི་བ་བཏང་གནང་བ་རེད། ད་དེ་ཡིན་དུས་དཀའ་ངལ་འདི་སྐབས་17་བོད་མི་མང་སྤྱི་འཐུས་ལྷན་ཚོགས་2021་ཐོག་མ་དབུ་ཚུགས་ཡོང་པའི་སྐབས་ལ་དམ་བཅའ་ཕུལ་ཕྱོགས་དང་འབྲེལ་བའི་གི་དངོས་གནས་ད་གངས་ཅན་དམངས་གཙོའི་འཕེལ་རིམ་ནང་ལོགས་ལ་མཛད་དཀའ་སྐུ་ངལ་ཆེན་པོ་ཞེ་དྲག་ཞིག་བྱུང་བ་རེད། དེ་ཡིན་དུས་འདི་སྐུ་ངལ་ཡོང་དགོས་ཡ་དེ་བཅའ་ཁྲིམས་དང་འབྲེལ་བའི་གི་ལུང་འདྲེན་གནང་ཕྱོགས་རེད། དེ་དང་འབྲེལ་བའི་གི་འགྲེལ་བཤད་སྐྱོན་ཕྱོགས་རེད། དེ་འདྲའི་གི་ཐོག་ནས་གི་ད་རིང་གང་ཅི་ཞན་ཆ་གཅིག་དང་། ད་འདི་དཀའ་ངལ་འདི་སེལ་བྱས་བྱས་ནས་ད་ལྟའི་ཆ་ལ་སྒྲོམ་གཞི་ཡང་དག་པ་ཞིག་སྤྱི་འཐུས་ལྷན་ཚོགས་ཡིན་པ་ནས་འདྲ་འདུག་འཛིན་སྐྱོང་བཀའ་ཤག་ལ་ཡིན་པ་ནས་འདྲ་འདུག་ད་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གཙོས་པའི་གི་རང་དབང་ཅན་གྱི་སྡེ་ཚན་ཚང་མ་ལོག་ཡོད་པ་འདི་བཟང་ཕྱོགས་ཅིག་ལ་ངོས་འཛིན་ཞུས་བསྡད་ཡོད་ཟེར་གཅིག་གཉིས་པ་འདི་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་གྱི་ཐོག་ནས་ཉམས་མྱོང་གཞི་བཞག་གི་ཐོག་ནས་2021་ལ་སྐུ་ངལ་འཕྲད་པའི་གི་རྒྱུ་མཚན་འདི་ལ་བརྟེན་བྱས་བྱས་ནས་2023་ལོ་ལ་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་གི་གྲོས་ཚོགས་རང་གི་ཐོག་ནས་ཀྱི་ཚོགས་ཆུང་གཏན་འབེབས་གནང་། ཚོགས་ཆུང་གི་ཐོག་ནས་མང་ཚོགས་ཀྱི་མངོན་འདོད་ག་རེ་བཞག་གཞུང་འབྲེལ་མིན་ཚོགས་པ་ཚོས་ཀྱི་བསམ་ཚུལ་ག་འདུག་སྤྱི་ཡོངས་ཀྱི་གནས་སྟངས་ག་རེ་བཞག་དེ་འདྲའི་ཐོག་ནས་ཀྱི་ཚོགས་ཆུང་གཏན་འབེབས་གནང་བྱས་བྱས་ནས་ལས་འགུལ་གནང་ཐུབ་པ་དེ་ངས་བཟང་ཕྱོགས་ཅིག་ལ་ངོས་འཛིན་ཞུས་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་འདི་སྒང་ལ་ཕན་ཚུན་དགོངས་ཚུལ་གསུང་ཡ་ཡིན་ནའི་རེད། ཡང་མང་ཚོགས་ཀྱི་ཐོག་ནས་དྲི་བ་ཡོད་པ་ཡིན་ན་གནང་རོགས་གནང་ཞུ་གི་ཡིན། དྲི་བ་མེད་པ་ཡིན་ན། ལགས་སོ། དེ་ནས་ཟླ་བ་ལགས་ཅིག་གསུང་ཡ། ད་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ར་བའི་ནང་ལ་ཡ། མིའི་རྣམ་དཔྱོད་དང་མི་གི་ཡ་རབས་གཤིས་ལུགས་ཀྱིས་མ་འདང་བསྡད་ཡོད་རེད་མ་གཏོགས། ང་ཚོའི་གྲོས་ཚོགས་ཀྱི་བཅའ་ཁྲིམས་དང་དེ་གི་སྒྲིག་གཞི་དགོངས་དོན་གྱིས་མ་མཐུན་པ་ངས་མ་འགྲིག་པ་བསྡད་ཡོད་རེད་ངས་བསམ་གྱི་མི་འདུག་མི་གི་རྣམ་དཔྱོད་དང་མི་གི་གོམས་གཤིས། དམིགས་བསལ་གྱི་ཡ་རབས་ཀྱི་གོམས་གཤིས་འདི་ད་དངོས་གནས་ཀྱི་ང་ཚོ་མི་མང་པོ་ནང་ལ་བརླག་འགྲོ་གི་འདུག་བ། འདི་གས་འདི་ཨ་ནི་གོང་འཕེལ་འགྲོ་བ་ཡིན་ན་ང་ཚོའི་གི་ཨ་ནི་བཅའ་ཁྲིམས་འདི་ཡོད་པ་ནང་བཞིན་གྱི་ཚད་དང་ལྡན་པའི་གི་གྲོས་ཚོགས་ཤིག་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་ང་མགོན་པོ་ལགས་ལ་དྲི་བ་ཅིག་ཕུལ་ཆོག་པ་ཅིག་ད་མགོན་པོ་ལགས་འདྲ་བོ་ཆ་བཞག་ན་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་ད་རང་བཙན་གྱི་བཞེངས་ཕྱོགས་ཀྱི་ཐོག་ནས་ཕྱག་ལས་གནང་མཁན་གྱི་སྒྲིག་འཛུགས་ཅིག་གི་དབུ་ཁྲིད་གནང་དོན་ཞུས་ཡོད་རེད་བ། ཁྱེད་རང་གིས་འདི་སྔོན་ལ་བཀའ་མོལ་གསུངས་པའི་ནང་ལོགས་ལ་ད་གོང་ས་མཆོག་ད་ང་ཚོ་གཅིག་སྒྲིལ་གྱི་གནད་དོན་འདི་སྒང་ལ་ཆགས་ཀྱི་འདུག་ད་གོང་ས་མཆོག་དབུ་ལ་བཞག་ནས་ཨ་ནི་གཅིག་སྒྲིལ་གྱི་ནུས་པ་སྟོན་གྱི་ཡིན་གསུངས་ཡོད་རེད། དེ་ག་འདྲས་སེ་སྟོན་གནང་གི་ཡོད་ན། ཐུགས་རྗེ་ཆེ། ང་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ལོ་6་བྱས་པའི་གི་བརྒྱུད་རིམ་རེད། མཐོ་སློབ་ཁག་ལ་སློབ་ཕྲུག་ཚོགས་ཆུང་གཙོས་པའི་རོ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དྲུང་ཆེ་འགན་འཁྱེར་བའི་སྐབས་ལ་མི་ཚེའི་བརྒྱུད་རིམ་ནང་ལོགས་ལ་ག་དུས་ཡིན་ནའི་ཀྱི་དབུ་མའི་ལམ་གྱི་སྲིད་བྱུས་གོང་ས་མཆོག་གི་ གྲོས་འགོ་བཏོན་གནང་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ལ་གཏན་ལ་ཕབ་པའི་གི་སྲིད་བྱུས་ལ་གུས་བརྩི་ཆེ་མཐོང་བྱེད་ཀྱི་ཡོད་ཟེར་གྱི་ནི་གང་ཅི་སེམས་པའི་གཏིང་ནས་རེད། མང་ཚོགས་མཇལ་བའི་སྐབས་ལ་རེད། སྤྱི་ཡོངས་ཀྱི་ཐོག་ནས་ཀྱི་ཞུས་བསྡད་མཁན་གཅིག་ཡིན། དེ་ཡིན་དུས་ད་ཅི་ཞུས་པ་ནང་བཞིན་ད་སོ་སོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞབས་སྟེགས་ལ་ཡར་སླེབས་པ་ཡིན་པ་ཡིན་ན། སོ་སོའི་གི་ཁོང་གི་མང་ཚོགས་ཀྱི་མངོན་འདོད་བལྟ་དགོས་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ཡིན་དུས་མང་ཚོགས་ཀྱི་མངོན་འདོད་གཞི་བཞག་གི་ཐོག་ནས་གཞུང་འབྲེལ་གྱི་སྲིད་བྱུས་གང་ཡིན་པ་དེ་ལ་ངའི་ཐོག་ནས་ཀྱི་གུས་བརྩི་ཆེ་མཐོང་བྱས་པའི་ཐོག་ནས་ཀྱི་ཤར་བསྐྱོད་བྱེད་ཀྱི་རེད་ཞེས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་གི་ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལས་ཀ་བྱེད་པའི་སྐབས་ལ་རེད། མ་འོངས་པ་ཡིན་པའི་ནས་ཀྱི་དགོངས་པ་དང་མཐུན་པའི་གི་ལས་དོན་ཐོག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདི་ག་ལ་ད་སྤེན་པ་ཚེ་རིང་ལགས་རེད། རྣམ་པ་ཚོ་འདི་ག་ལ་དགོངས་ཚུལ་གསུང་ཡ་ཡོད་པའི་དྲི་བ་ད་ག་རང་ག་ལ། ང་ཚོ་གཅིག་སྒྲིལ་གྱི་ནུས་པ་སྟོན་དགོས་འདུག་ལབ་ནས་གསུང་གི་ཡོད་རེད་བ། དེའི་གི་ཐོག་ལ་ཡང་སོ་སོའི་ངོས་ནས་གཅིག་སྒྲིལ་ཡོང་བ་ལ་ཡང་ཅིག་ག་རེ་གནང་ཐུབ་ས་རེད། ད་ད་ལྟ་ང་ཚོ་སྲིད་དོན་གྱི་ཆ་འགྲོ་སྟངས་ཀྱི་ཆ་ནས་གཅིག་སྒྲིལ་མེད་པ་འདྲ་པོ་ཞིག་མཐོང་གི་ཡོད་རེད་བ། དེ་ང་ཚོ་ག་པར་ནོར་གྱི་ཡོད་རེད། བོད་མི་མང་གྲོས་ཚོགས་ལ་ཡང་སླེབས་ཚར་མཁན་གྱི་མི་འདི་བཅའ་ཁྲིམས་ཀྱི་དགོངས་དོན་གྱི་ཡར་སླེབས་པ་རེད། དེའི་ནང་ལ་དགོངས་དོན་གྱི་གཞི་བཟུང་གིས་ང་ཚོ་གཏན་འབེབས་དེ་ག་རེ་རེད། ང་ཚོ་རང་དབང་འཐབ་རྩོད་ཟེར་ན་འདྲ། ང་ཚོ་མ་འོངས་བོད་ཀྱི་མདུན་ལམ་འཐབ་རྩོད་ཀྱི་འདི་དབུ་མའི་ལམ་དེ་རེད། དབུ་མའི་ལམ་འདི་ང་ཚོ་བོད་གཞུང་མང་གྲོས་ཚོགས་ཡན་ཆད་ནས་གཏན་འབེབས་གནང་བའི་གི་སྲིད་བྱུས་དེ་རེད། འདི་ལ་ཡང་ཁས་ལེན་བྱས་ང་ཚོའི་གི་ཨ་ནི་གཞུང་གི་ནང་ལ་གཞུང་ཞབས་ཡིན་ན་འདྲ། གྲོས་ཚོགས་ནང་ལ་འཐུས་མི་ཡིན་ན་འདི་གས་ཕེབས་དགོས་རེད་མ་གཏོགས། འདི་མ་ཕེབས་པ་ཡིན་པ་ཡིན་ན་མང་གཙོའི་འགྲོ་སྟངས་དང་མ་འཚམས་པ་རེད། ཁྱེད་རང་དེ་ལ་ཡང་རྟ་སྤུ་ལོག་བྱས་ནས་བཞུགས་པ་ཡིན་ན་བཞུགས་ས་སྒེར་གྱི་གནང་ན་འགྲིག་གི་རེད་དེ། སྤྱི་པའི་ལས་དོན་ལ་དབུ་མའི་ལམ་ལ་མ་གཏོགས་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་འདི་ནང་བཞིན་ང་ཚོ་ཁྲིམས་ལ་གཏན་འབེབས་བྱུང་བ་རེད་བ། ད་ག་ཡིན། འདི་གཅིག་ཞུས་ན་བསམ་སོང་། སྤྱིར་བཏང་ང་ཚོ་མི་མང་ནང་ལོགས་ལ་མཐུན་སྒྲིལ་འདུག་དྲང་པོ་ཞུས་ན་རེད་བ། སྤྱིར་བཏང་ང་ཚོ་ག་པར་འགྲོ་བ་ཡིན་ནའི་དེ་འདྲ་ཡོད་མ་རེད། ཆོལ་ཁ་གི་འཐེན་འཁྱེར་དམིགས་བསལ་གྱི་ང་ཚོ་བོད་ཁྱིམ་ནས་འཚར་ལོངས་བྱུང་རྒྱུ་དེ་འདྲ་ན་དྲང་པོ་ཤོད་དེ་འདྲའི་འཐེན་འཁྱེར་དེ་འདྲ་ཡོད་མ། ཆོལ་ཁ་གསུམ་ཡོད་ད་ཆོས་བརྒྱུད་ཡོད་ད་དེ་འདྲ་འགྲེལ་བཤད་རྒྱག་ཡོད་མ་ཤེས། འཐེན་འཁྱེར་ཡོད་མ་རེད། ཨ་ནི་ཕར་ཚུར་གྲོགས་པོ་ཐུག་དུས་ཡང་ཨོ་ཁྱོད་དེ་དེ་དེ་རེད་མཚམས་མཚམས་རྙེད་འགྲོ་ཅིག་རྩ་ནས་ང་རང་ཚོ་དེ་བྱེད་ཀྱི་ཡོད་མ་ཟེར་གཏིང་ནས་ཁོ་རང་ཅིག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། དེ་ཡིན་དུས་ཙམ་པ་ཡ་ད། ད་ལྟ་ཡང་ལངས་ཕྱོགས་ཡིན་པ་ཡིན་ན་ལས་རང་བཙན་ཡོད་རེད། དབུ་མ་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ང་ཚོ་དམིགས་ཡུལ་ག་རེ་ལབ་ན་དོན་དག་སྒྲུབ་ཡ་དེ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་དབུ་མའི་ལམ་འགྲེལ་བཤད་རྒྱག་དུས་ཙམ་པ་ཡ་རང་བཙན་གཙང་མ་མ་རེད་ལབ་ཀྱི་ཡོད་མ་རེད་བ། དང་པོ་དབུ་མའི་ལམ་འགྲེལ་བཤད་རྒྱག་དུས་ཙམ་པ་རང་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་རེད་ལབ་ནས་དེ་འགྲེལ་བཤད་རྒྱག་ཡིན་མེད་ན་དབུ་མའི་ལམ་ལ་ནུས་པ་མེད་པ་ཆགས་བསྡད་ཡོད་རེད་བ། འོ་དེ་འོ། ལགས་སོ། ད་ལྟ་ང་ཚོ་སྤྱི་འཐུས་ལབ་པ་འདི་འཛིན་སྐྱོང་བཀའ་ཤག་དང་མི་མང་གི་འདུག་སེ་བྱས་ནས་ཟམ་པ་འདྲ་པོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་མི་མང་གི་མངོན་འདོད་ག་རེ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་རེ་ཡོད་པ་དེ་ཐོག་ལ་མི་མང་གི་བརྒྱ་ཆ་ཚད་མཐོ་པོའི་ཐོག་ནས་ཨ་ནི་དབུ་མའི་ལམ་དུ་ཤར་བསྐྱོད་ཞུས་པ་རེད། དེའི་ཐོག་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་ལ་ཡ་དུ་གཏན་འབེབས་ཡོད་པ་ཡིན་དུས། གྲོས་ཚོགས་ཀྱི་འཐུས་མི་ཅིག་ཡིན་པའི་ཆ་ནས། གྲོས་ཚོགས་ལ་ཡ་གཏན་ལ་ག་རེ་ཕབ་པ་ཡོད་པ་འདི་རང་བཙན་ཡིན་ནའི་འདྲ། དབུ་མ་ཡིན་ནའི་འདྲ། ལམ་ག་རེ་ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་གྲོས་ཚོགས་ཀྱི་འཐུས་མི་འདི་གིས་དང་པོ་ཁོ་རང་འགན་དང་པོ་འཁྱེར་དགོས་རེད་བསམ་གྱི་ཡོད་རེད། དེ་འདྲའི་ཐོག་ནས་འགྲོ་བ་ཡིན་ན་ང་ཚོ་ཏན་ཏན་ད་ལྟའི་ཆ་ལ་ཡ་ད་གཞོང་ཁ་གཅིག་སྒྲིལ་གྱི་ཐོག་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག། ལགས་སོ། ཐུགས་རྗེ་གནང་། དེ་ནས་འདི་ལ་དགོངས་ཚུལ་གསུང་མཁན་མེད་པ་ཡིན་ན་ང་ཚོ་དྲི་བ་གཉིས་པ་དེ་ག་ལ་འགྲོ་གི་ཡིན། དེ་ནས་ད་ང་ཚོ་དེ་སྔོན་ང་ཚོ་ད་ལྟ་གཞོན་སྐྱེས་མཉམ་ཁྲིད་རེད། ད་གཞོན་སྐྱེས་ཀྱི་འདི་སྒང་ལ་དགོངས་ཚུལ་གསུངས་པ་ཡིན་དུས། ད་དེ་སྔ་ང་ཚོ་གི་སྔོན་འགྲོའི་འོས་བསྡུ་དང་འབྲེལ་བའི་གི་ང་ཚོ་གི་ལས་རིམ་བཅར་འདྲི་ལས་རིམ་མང་པོ་ཅིག་བྱས་ཡོད་རེད། འདི་ནང་ལོགས་ལ་བསམ་ཚུལ་ད་ག་རང་ཡོང་གི་འདུག། དེང་སང་གཞོན་སྐྱེས་དང་ད་ཅིག་ང་ཚོ་འགོ་ཁྲིད་རྒན་པ་འདི་གའི་བར་ལ་ཡ་ཅིག་རྒྱང་ཐག་འདྲ་བོ་ཅིག་རིང་དྲགས་ནས། ཨ་ནི་གཞོན་སྐྱེས་འདི་གའི་བོད་མིའི་སྒྲིག་འཛུགས་དང་འཐབ་རྩོད་ནས་ཐག་རིང་རུ་འགྲོ་གི་འདུག། འདི་ཞུ་བའི་གི་བསམ་ཚུལ་ཅིག་སླེབས་བསྡད་ཀྱི་འདུག་རོ། འདི་ཞུ་བའི་སྐབས་སུ། ད་ང་རང་ཚོ་གཞོན་སྐྱེས་དེ་དག་བོད་གཞུང་དང་ཐག་ཉེ་རུ་འགྲོ་ཡས་རེད། བོད་དོན་འཐབ་རྩོད་དང་ཐག་ཉེ་རུ་བཏང་ཡས་ལ་ཡ་རྣམ་པ་ཚོའི་ངོས་ནས་ཐབས་ཤེས་ག་རེ་གནང་ཡོད་ན་དེ་མགོན་པོ་ལགས་ནས་གསུང་རོགས་གནང་ཞུ་གི་ཡིན། སླེབས་པའི་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་བོད་པའི་གཞོན་སྐྱེས་ཀྱི་ཐོག་ནས་འགན་འཁྱེར་དགོས་དེ་གལ་འགངས་ཆེན་པོ། ད་མང་ཚོགས་ཀྱི་ཐོག་ནས་ཀྱི་གཞོན་སྐྱེས་ལ་ཡིད་ཆེས་བྱེད་དགོས་དེ་གི་ཧ་ལས་པའི་གནད་འགག་ཆེན་པོ་རེད་ཤག། གང་ཅི་འགན་སྤྲད་དགོས་དེ་ཡིད་ཆེས་བྱེད་དགོས་དེ། རྒན་རབས་རྣམ་པ་ཚོའི་གི་ཐོག་ནས་ཨོ་ད་གཞོན་སྐྱེས་ཀྱིས་བྱེད་དགོས་རེད་བྱེད་དགོས་རེད་ཟེར་ནས་གསུངས་པ་ཙམ་དུ་མ་ཟད་པའི་བྱས་ནས་སྡིངས་ཆ་ཡོད་པ་ཡིན་པས་ནས་གོ་སྐབས་སྤྲད་དགོས་དེ་ཡིད་ཆེས་བྱེད་དགོས་དེ། གལ་སྲིད་གཞོན་སྐྱེས་ཀྱིས་ཡག་པོ་མ་གནང་བ་ཡིན་པས་ན་ཨ་ནི་མང་གཙོའི་བརྒྱུད་རིམ་ནང་ལོགས་ལ་ག་རེ་ཡིན་པས་ནས་ཀྱི་འགྱུར་བ་གཏང་དགོས་དེ་གནས་སྟངས་དེ་ཡོད་རེད་པ་ལ། དེ་ཡིན་དུས་ཙམ་པ་ལ་གཞོན་སྐྱེས་ཡིན་པས་ནས་ཀྱི་གཞོན་སྐྱེས་སོ་སོའི་ངོས་ནས་ཀྱི་འགན་འཁྱེར་དགོས་དེ་གནད་འགག་ཆེན་པོ། རྒན་རབས་ཡིན་པས་ནས་ལོ་རབས་ང་རང་ཚོ་མི་རབས་རྒན་པ་ཡིན་པས་ནས་ཀྱི་གཞོན་སྐྱེས་ཀྱིས་གང་གནང་བ་དང་གཞོན་སྐྱེས་ཀྱི་ཐོག་ནས་ཀྱི་འགན་འཁྱེར་ཡས་དེ་ལ་ཡིད་ཆེས་བློ་འགེལ་བྱེད་དགོས་དང་གོ་སྐབས་སྤྲད་དགོས་དེ་གནད་འགག་ཆེན་པོ་འདུག་ཟེར་ནས་དང་པོ་གཅིག་དེ་ཡིན། ད་གཉིས་ཐད་ནས་སོ་སོ་ཆ་མཚོན་པ་ཡིན་ན་ད་ལྟའི་གཞོན་སྐྱེས་ཆགས་བསྡད་ཡོད་རེད། འདས་པའི་གི་ལོ་ད་མང་པོའི་རིང་ལ་གཞོན་སྐྱེས་རང་དང་ཐད་ཀར་འབྲེལ་བའི་གི་ཐོག་ནས་ཀྱི་ལས་དོན་མང་པོ་ཞིག་བསྙགས་བསྡད་ཡོད་རེད། དེ་ཡིན་དུས་གྲོས་ཚོགས་ཕྱི་ནང་གཉིས་ཀྱི་ཐོག་ནས་གཞོན་སྐྱེས་ཀྱི་གནད་དོན་གྲོས་ཚོགས་ནང་ལོགས་ལ་ཡར་སྤུངས་ཐུབ་ཡ། གྲོས་ཚོགས་ཕྱི་ལ་ཡིན་པ་ཡིན་པས་ནས་ཀྱི་གཞོན་སྐྱེས་དང་འབྲེལ་བའི་གི་གང་ཅིའི་གནད་དོན་ཁག་གང་ཅི་སོ་སོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ནུས་པ་ཤུགས་ཆེ་བཏོན་ཡ་ཡིན་པས་ནས་འདྲ་འདུག། གཞོན་སྐྱེས་ཀྱི་ནུས་པ་གོང་འཕེལ་དང་འབྲེལ་བ་ཡིན་པས་ནས་འདྲ་འདུག། གཞོན་སྐྱེས་ལ་གོ་སྐབས་བསྐྲུན་ཡ་ཡིན་པས་ནས་འདྲ་འདུག། དེ་འདྲ་དང་འབྲེལ་བའི་གི་ལས་གཞི་གྲོས་ཚོགས་ཕྱི་ནང་གཉིས་ཀྱི་ཐོག་ནས་སོ་སོའི་ངོས་ནས་བྱེད་ཐུབ་ཡ་ལ་གདེང་སྤོབས་ཡོད་ཞེས་ཞུ་ཡ་ཡིན། ལགས་སོ། ཟླ་བ་བཀྲ་ཤིས་ལགས། གཞོན་སྐྱེས་དེ་གས་དེ་ང་ཚོའི་མ་འོངས་པ་རེད། དེ་གས་དེ་མེད་པ་ཡིན་ན་ང་ཚོ་དེ་སྐད་ཆ་བཤད་ནས་གང་དགོས་བྱུང་ཡ་ཡོད་མ་རེད། ཡིན་ན་ཡང་གཞོན་སྐྱེས་དེ་གས་དེ་རྒྱང་རིང་དུ་འགྲོ་གི་འདུག་གསུང་ཡ་དེ་ག་རེ་བྱས་ནས་གསུང་གི་ཡོད་རེད། གཞོན་སྐྱེས་དེ་གས་ལ་དེང་དུས་ཀྱི་དུས་ཚོད་འདི་ལ་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་གི་ཤེས་ཡོན་དེ་ག་ཚོད་ཐོབ་ཀྱི་འདུག་འདི་ལ་ཞེ་པོ་རག་ལས་ཀྱི་འདུག་བོད་པའི་གི་སྐད་དང་ཡི་གེ་ལ་ཡ་ང་ཚོས་ག་ཚོད་གཞོན་སྐྱེས་དེ་གས་ལ་གནང་ཐུབ་ཀྱི་འདུག་དེ་རག་ལས་ཀྱི་འདུག་ད་ལྟ་བོད་པའི་གི་ཕ་མ་མང་པོས་གི་སྐད་རིགས་གཞན་པ་རྒྱག་ཡ་ལ་ཡ་གཙོ་འདོན་བྱས་པ་མ་གཏོགས་སོ་སོའི་སྐད་རྒྱག་ཡ་གི་འབད་བརྩོན་ཞུ་གི་མི་འདུག་བ། སོ་སོའི་རིག་གཞུང་དང་སོ་སོའི་ཆོས་ལ་ཡ་དོ་སྣང་ཡོད་མཁན་ཅིག་གཞོན་སྐྱེས་ཅིག་བཟོ་ཐུབ་ད། ང་ཚོ་རང་བཞིན་གྱི་འདི་བར་ལ་འབྲེལ་བ་ཆགས་ཡོང་གི་རེད། ང་སློབ་གྲྭ་ལ་ཡ་ཡུན་རིང་པོ་བཞུགས་བསྡད་པ་ཡིན་ཙང་གཞོན་སྐྱེས་ཚོ་མཉམ་པོ་སྐད་ཆ་བཤད་པའི་སྐབས་ལ་ཡ་སེམས་ཤུགས་ཞེ་དྲག་གི་ཆེན་པོ་བྱས་བྱས་བོད་ཨ་ནི་རྒྱ་ཆེའི་དོན་དུ་མི་མང་གི་དོན་དུ་སྐོར་སྐྱོད་བྱས་ལ་སོགས་པ་གཞོན་སྐྱེས་རང་གི་འགན་ཁུར་བྱས་ནས་འགྲོ་ཐུབ་ཀྱི་འདུག་བ། འདི་གས་དེ་ང་ཚོ་ལ་ཡ་ལན་པ་ག་ནས་ཡོད་རེད། མི་གས་བ་ནས། གཞོན་སྐྱེས་བོད་པའི་སྤུ་གུ་འདི་ཆུང་ཆུང་སྒང་ནས་ཁོ་ལ་ཡ་གོམས་གཤིས་འདི་བོད་པའི་གོམས་གཤིས་ཤིག་འཇགས་དགོས་རེད། བོད་པའི་གོམས་གཤིས་འཇགས་དགོས་ལ་བོད་པའི་སྐད་དང་ཡི་གེ་འཇགས་དགོས་རེད། བོད་པའི་ལེགས་བྱང་འཇགས་དགོས་རེད། དེ་གའི་ཆ་ཚང་འཇགས་པ་ཡིན་ན་རང་བཞིན་གྱིས་ང་ཚོ་ལ་ཡ་ཞེན་ཁོག་དེ་སླེབས་ཀྱི་རེད་བསམ་གྱི་འདུག་ད་གཞོན་སྐྱེས་ངོས་ནས་ང་རང་ཚོ་འཐབ་རྩོད་ཀྱི་ཐོག་ལ་ཡ་ད་ཅིག་གི་ཕ་གི་ལ་སེམས་ཤུགས་འཕར་ཡ་ཆེད་དུ་ད་ང་ཚོ་གཙོ་ཆེ་ཤོས་དེ་ང་ཚོ་རྒན་པ་འདི་གས་འདི་གི་གཞོན་སྐྱེས་འདི་མཉམ་པོ་ལ་ཁྲིད་ཐུབ་པ་བྱེད་དགོས་རེད་བསམ་གྱི་ཡོད་རེད། ད་དཔེ་མཚོན་འདྲ་པོ་བཞག་པ་ཡིན་ན་གཞོན་སྐྱེས་ཀྱི་ཕ་གིའི་དུས་དང་རྣམ་པ་ཀུན་ཏུ་ག་རེ་གནང་གི་ཡོད་པས་འདི་ལ་གཞི་ལ་བཞག་བྱས་ནས་དཔེར་ན་གཞོན་སྐྱེས་ཚོ་འདྲ་པོ་ཆ་བཞག་པ་ཡིན་ན་མང་ཆེ་ཅིག་ཕྱི་པོ་ཞེ་པོ་བཞུགས་ཀྱི་ཡོད་རེད། ཞོགས་ཀས་ལངས་ཡ་དེ་དགོང་དག་ཞག་ཚོད་དགོང་དག་ཞོགས་ཀས་ལངས་ཡ་དེ་དཔེ་ཕྱི་པོ་ལངས་ཀྱི་ཡོད་རེད། དགོང་དག་དཔེ་མི་སྲིད་ཕྱི་པོ་བཞུགས་ཀྱི་ཡོད་རེད། དེ་ནི་ཚོ་ང་ཚོ་གཞོན་སྐྱེས་རང་ལ་ཡ་དམིགས་སུ་བཀར་འདིར་བྱས་ནས་གཞོན་སྐྱེས་དཔེ་ད་འཛོམས་ས་དཔེ་སྐོར་བཞིན་འཛོམས་ཆེན་པོ་འདི་འདྲའི་ཁ་ཐུག་ལ་ཡ་ནི་ང་ཚོ་དཔེ་དེ་ང་རང་ཚོ་ད་གཞུང་འབྲེལ་ཡིན་ན་གཞུང་འབྲེལ་མ་འབྲེལ་མེད་ན་ཆབ་སྲིད་གོ་རྟོགས་རྒྱལ་རབས་ལོ་རྒྱུས་ཐུང་ཐུང་ཆོས་དང་རིག་གཞུང་འདི་འདྲའི་ཐོག་ལ་ཐུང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 ་བཤད་པ་ཡིན་ན། ཏན་ཏན་ཕན་ཐོགས་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ད་རིང་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་ཡུཐ་ཧོས་ཊེལ་འདྲ་པོ་ཆ་བཞག་པ་ཡིན་ན་མང་ཆེ་ད་ཡིག་ཚད་བཏང་བྱས་ནས་གུང་སེང་ཡིན་མིན་ཤེས་མིན་ལ་མ་ལྟོས་པའི་ད་ང་བསམ་བློ་ལ་ག་རེ་སོང་ས་ནོར་ཝེ་རླུང་འཕྲིན་ད་རྡ་རམ་ས་ལ་ཡིན་ནའི་མ་ཐག་རིང་པོ་ཞེ་པོ་ཅིག་ཕེབས་རེད། དེ་འདྲའི་ཐོག་ད་རེས་དེ་ལ་ཡུཐ་ཧོས་ཊེལ་ཡོད་པ་ཡིན་ན་སྔ་མ་ཡིན་ན་དེ་ད་ཆ་ཚང་དེ་ཁེངས་བསྡད་ཀྱི་ཡོད་རེད། དགོང་དག་འདྲ་པོ་ཅིག་ཆུ་ཚོད་5་པ་6་པ་ལ་བྱས་པ་ཡིན་ན་རང་བཞིན་ཚོགས་ཁང་ཁེངས་ཀྱི་རེད། ད་ང་ཚོ་དེ་འཇོན་ནས་མ་འཇོན་ནས་ཨ་ནི་སྤྱི་འཐུས་ནང་ལ་ལངས་མཁན་ཡིན་ཟེར་ཚང་མས་ཀྱི་ད་ཅིག་གསལ་བཤད་བྱས་པ་ན་ཅིག་གོ་རྟོགས་འཕེལ་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ད་གཞོན་སྐྱེས་ཅིག་ཐག་རིང་པོ་ཆགས་ཡ་དེ་སྤྱིར་བཏང་གོ་རྟོགས་འདྲ་བོ་དང་ཨིན་ཕོར་མེ་ཤིན་ལ་རོ་བ་དེ་མང་པོ་ཅིག་རག་གི་ཡོད་རེད་དེ། ཡིན་པ་ནི་ཨིན་ཕོར་མེ་ཤིན་གཅིག་པོ་གིས་འགྲིག་གི་མི་འདུག་ང་ཚོ་ག་རེ་དགོས་ལབ་ན་ཚོར་བ་དེ་དགོས་འདུག་ད་ཚོར་བ་དེ་སླེབས་ཡ་ལ་ག་རེ་དགོས་ལབ་ན་མི་ལ་ཡ་དེ་ཆུང་ཆུང་སྒང་དུ་ནས་ཆེན་པོ་ཆགས་ཆགས་བར་དུ་ཁོ་མིའི་བསམ་བློ་བཏང་སྟངས་དང་ག་འདྲ་ཡོད་པ་དེ་ཁོ་ཚོ་ཨེགས་པི་རི་ཡན་སི་ཉམས་མྱོང་ཅིག་གི་ཐོག་ནས་མི་དེ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟ་གཞོན་སྐྱེས་དེ་ཚོ་ཚོར་བ་འདི་ངོས་མེད་པ་དེ། གཅིག་ད་གཞོན་སྐྱེས་ཁོ་རང་ཁ་བྲལ་ཡ་མི་འདུག་ད་ང་རང་ཚོ་དབུ་མའི་ལམ་ཐོག་ནས་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་དཀའ་ངལ་ཅིག་མ་སེལ་བ་ཡིན་ན། ད་འདོད་འདི་གནས་སྟངས་དེ་སྡུག་རུ་སྡུག་རུ་འགྲོ་རེད། བོད་ནང་ལ་རང་དབང་མེད་ནི། ཨ་ནི་ང་ཚོ་ཆོས་དང་སྐད་རིག་གཞུང་ཉམས། བཙན་བྱོལ་ནང་ལ་ང་ཚོ་རང་དབང་ཆེ་དྲགས། ཆོས་དང་སྐད་རིག་གཞུང་ཉམས། དེ་འདྲ་བྱེད་ཀྱི་ཡོད་རེད། ད་ལྟ་ཁོ་རང་ཞུ་ཡ་དེ་རེད་ད་ལྟ། ཨ་ནི་གཞོན་སྐྱེས་ལ་གོ་སྐབས་སྤྲད་འོ་འདུག་ཟེར་བ། གོ་སྐབས་སྤྲད་ཡ་དེ་ག་རེ་ལབ་ན། དཔེར་ན་ང་ཚོ་འདྲ་བོ་ཅིག་ལབ་པ་ཡིན་ན་གཞོན་སྐྱེས་དོ་སྣང་བྱེད་ཀྱི་འདུག་བ། དེ་ངོ་དེ། རང་སྤྱི་འཐུས་ལངས་ཀྱི་ཡོད། ངས་བླུག་གི་ཡོད་ད། ཆོལ་ཁ་གཞན་པ་རེད་ད། བླུག་གི་ཡིན་ད། རྒྱབ་སྐྱོར་ཡོད་ད། ད་དེའི་རྒྱབ་ལོགས་ལ་ཁོང་ཚོས་ཧ་གོ་ཡོད་མ། སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་ཅིག་ཆོལ་ཁ་ངོས་ནས་འོས་ཤོག་བླུག་ཡ་དེ་ཧ་གོ་མི་འདུག་བ། དེ་ཡ་ཅིག་གོ་རྟོགས་འདྲ་བོ་ཅིག་རེད་བསམ་གྱི་འདུག་ལགས་སོ། ཚེ་རིང་སྲི་བརྟན་ལགས། ལགས་སོ། ད་རྩ་བའི་གཞོན་སྐྱེས་དང་རྒན་པའི་བར་ལ་སྙིང་ཐག་ཉེ་པོ་མེད་པ་ད་གང་ཡང་མ་རེད་བསམ་དྲན་གྱི་འདུག་ད་ཡིན་ན་ང་ཚོ་དམིགས་ཡུལ་ཟིན་ཕྱོགས་དང་ལས་ཀ་བྱེད་སྟངས་ཤིག་ཐོག་ནས་བལྟས་ཏེ་བར་ཁྱད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོ་གཞོན་སྐྱེས་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། གཞོན་སྐྱེས་འདི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བདག་པོ་རྒྱག་ཐུབ་མཁན་གྱི་གཞོན་སྐྱེས་ཅིག་དགོས་ཀྱི་ཡོད་རེད། ཡིན་ན་ད་ལྟའི་དུས་ཚོད་ལ་ཡ་རང་དབང་ལུང་པ་ལ་རང་དབང་ཆེ་དྲགས་དུས་ཙ་ནས་ཨ་ནི་ཅིག་འཛིན་གྲྭ་ག་རེ་ཟེར་དགོས་རེད། 12་ཐོན་མ་ཐོན་མཐོ་སློབ་འགྲོ་མ་འགྲོ་ནས་ཕྱི་རྒྱལ་ལ་ཅིག་ཐར་པ་ཡིན་ན་དེ་མི་དགོས་ཆོས་པ་ཚོ་རེད་བརྩི་གི་འདུག་བ། དེའི་ཐོག་ལ་ཡིན་ན་ཕ་མའི་ངོས་ནས་དམིགས་ཡུལ་དེ་འདྲས་ཅིག་ཟིན་བསྡད་ཀྱི་རེད། གཞོན་སྐྱེས་ངོས་ནས་དེ་འདྲས་ཅིག་པེ་ཤག་ཡོང་འབབ་ཅིག་མ་གཏོགས་ཚ་ལ་ཅིག་གཞན་པ་བསམ་བློ་མི་ཆོག་ཆགས་དུས་འདི་ང་ཚོའི་ཕྱོགས་གང་ས་ནས་འཐུས་ཤོར་ཅིག་རེད། རྩ་བའི་གཞོན་སྐྱེས་ཚོ་ལ་གོ་སྐབས་མ་ཐོབ་པ་དེ་འདྲ་ད་གང་ཡང་ཡིན་གྱི་མ་རེད་དེ། མང་ཉུང་ལ་མ་ལྟོས་པ། ཡིན་ན་ཡང་ཐོབ་པ་ཚོ་གི་མིག་དཔེ་བསྟན་ཐུབ་པའི་ལས་ཀ་ཅིག་བྱེད་ཀྱི་མེད་པ་ཡིན་ཙང་སྐབས་རེ་སྐབས་རེ་ཡང་ཁོ་ཡིད་ཆེས་བརླག་འགྲོ་ཡའི་གནས་ཚུལ་ཅིག་ཆགས་ཀྱི་འདུག་བ། དེ་འདྲའི་ཐོག་ནས་ཕྱོགས་ཚང་མ་གི་གནས་སྟངས་དེ་ཤེས་པའི་ཐོག་ནས་ཨ་ནི་དཀའ་ངལ་སེལ་ཐབས་བྱེད་དགོས་ཀྱི་རེད་ཤག་བསམ་གྱི་ཡོད། ད་དྲི་བ་ཕེབས་ནང་བཞིན་རེད། ད་ལྟའི་གཞོན་སྐྱེས་དང་མི་རབས་རྒན་པ་བར་དུ་ལ་རྒྱང་ཐག་རིང་པོ་རེད། ད་ལྟའི་གཞོན་སྐྱེས་དེ་ཚོ་གི་འཐབ་རྩོད་ནང་ལོགས་ལ་ཅིག་ནུས་པ་སྤུངས་ཐུབ་ཀྱི་མེད་པའི་གི་གནད་དོན་འདི་རེད། ད་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་ད་ལྟའི་གི་གཞོན་སྐྱེས་རེད། འཚར་ལོངས་བྱེད་བཞིན་པ་འདི་ཚོ་ལ་ང་ཚོ་བོད་ཀྱི་ཡོད་ར་རྒྱལ་ཞེན་འདི་དང་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་སྤྲད་དགོས་ཀྱི་འདུག་བསམ་གྱི་འདུག་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་བྱས་དེ་ར་སློབ་གྲྭ་ཁག་ནང་ལོགས་ལ་ཆབ་སྲིད་གོ་རྟོགས་སྤེལ་ཆོག་གི་ཡོད་མ་རེད། ལོ་རྒྱུས་འགྲེལ་བཤད་རྒྱབ་ཆོག་གི་ཡོད་མ་རེད། ཆབ་སྲིད་དང་ལོ་རྒྱུས་འགྲེལ་བཤད་རྒྱབ་ཡིན་པས་ན་ཡོད་ར་ཨང་གཅིག་གཅིག་གཉིས་བྱས་འགྲོ་གསུམ་བྱས་འགྲོ་གི་རེད་ལབ་ནས་ཡོད་ར་ང་ཚོ་གོ་རྟོགས་སྤེལ་ཆོག་གི་ཡོད་མ་རེད། དེ་དུས་གོ་རྟོགས་མེད་དུས་ས་སློབ་ང་ཚོ་རྒྱལ་ཁབ་ཀྱི་རྒྱལ་ཞེན་མེད་པ་ཆགས་འགྲོ་གི་རེད། འཛིན་གྲྭ་12་ཐོན་ཡོང་དུས་ཟེར་བ་ལ་ང་ཚོ་གི་ད་ཆབ་སྲིད་རེད། གནས་སྟངས་འགྲེལ་བཤད་རྒྱབ་ཡོང་དུས་ཟེར་བ་ལ་ཁོ་ཚོ་དེ་ཡོད་མ་རེད། དེ་ནོ་ལེཇ་ལབ་དགོས་ར་དེ་ཡོད་མ་རེད། ག་ལ་ནས་ཆུང་ཆུང་སྐབས་སུ་ནས་ཡོད་ར་ཆབ་སྲིད་ཀྱི་གོ་རྟོགས་སྤེལ་ས་མེད་རྒྱུ་ལ་སླེབས་བསྡད་ཡོད་ར། ཨ་ནི་རྒྱལ་ཞེན་གྱི་ཡོད་ར་འགྲེལ་བཤད་རྒྱབ་ས་མེད་རྒྱུ་ལ་སླེབས་བསྡད་དུས་ཟེར་བ་ལ་ཨ་ནི་ཁོ་ཚོ་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་མཐོ་སློབ་ཁག་སླེབས་ཡོང་དུས་ཟེར་བ་ལ་གཞི་ནས་ད་ཅིག་གི་ཆབ་སྲིད་རེད། གོ་རྟོགས་རེད། ལོ་རྒྱུས་རེད། ད་གང་ཅིའི་ཐོག་ལ་ཡོད་ར་བོད་ཀྱི་གནས་སྟངས་འདི་འདྲ་གཞི་ནས་ཁོ་ཚོ་གི་ཅིག་གི་རེ་ལའིཛ་འགྲོ་བྱས་དྲན་པ་འགྲོ་གསོས་རན་གྱི་འདུག་བ། དེ་འདི་ཚོ་ང་ཚོའི་སློབ་གྲྭ་ཁོ་རང་ནས་ཡོད་ར་ང་ཚོ་གི་ངོ་སྤྲོད་བྱས་པ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་དུས་ཚོད་ཚང་སོང་དགོངས་འགལ་མེད་པ་ཞིག་ད་འདི་ནས་འདི་ལ་ཡང་རྣམ་པ་ཚོ་ཕན་ཚུན་དགོངས་ཚུལ་གསུང་ཡས་ཡིན་པ་ཡིན་ནའི་རེད། ཡང་མང་ཚོགས་ནས་ད་གཞོན་སྐྱེས་མཉམ་འབྲེལ་དང་འབྲེལ་བའི་གི་ཡང་འདིའི་ཐོག་ལ་དྲི་བ་དེ་འདྲ་ཡོད་ན་གསུང་རོགས་གནང་ཞུ་གི་ཡིན། ལགས། ཨོ་དེ་འདྲ་ངས་འདི་དྲི་བ་འདི་ཁྱེད་རྣམ་པ་ཚང་མ་ལ་ཡིན་རེད་བ། དེ་འདྲ་ང་ཚོ་ད་གལ་ཆེ་ཤོས་དེ་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་གསུང་གི་ཡོད་རེད་བ། རེད་བ། ཡང་ཡིན་ནའི་ད་ང་ཚོ་ཅིག་ད་ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་ཅིག་དཔེར་ན་ས་ཆ་ག་ས་གར་སྐོར་སྐྱོད་ཕེབས་པའི་སྐབས་སུ་ལ་ཡ་གལ་ཆེ་ཤོས་དེ་ད་གཞོན་སྐྱེས་དང་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་བ། ཡང་འདི་དེ་འདྲ་ཁྱེད་རང་ཚོ་གལ་སྲིད་ཁྱེད་རང་ཚོ་འདི་ནང་ལ་ཡ་ཅིག་ད་སྤྱི་འཐུས་དེ་འདྲ་གསར་པ་བཞེངས་དེ་ངས་ཁྱེད་རྣམ་པ་ཡ་ག་ལ་སྤྱི་འཐུས་ནང་ཕེབས་པ་ར་བྱས་ན། ཨ་ནི་ཁྱེད་རྣམ་པ་གིས་ད་ང་ཚོའི་གཞོན་སྐྱེས་ལ་ཡ་ཅིག་ད་བོད་ཟེར་མཁན་དེ་ག་ཚོད་སྐད་གྲགས་ཆེན་པོ་ཡིན་པ་རེད་བ། ཡང་བོད་པའི་ཆོས་དང་རིག་གཞུང་དེ་ག་ཚོད་གལ་ཆེན་པོ། བྱས་ཙང་བོད་པའི་འཐབ་རྩོད་བྱས་ཏེ་ང་ཚོ་བོད་པ་རང་གི་འགན་ཡིན་པ་ཐོག་ལ་ཨ་ནི་ཁྱེད་རྣམ་པས་ག་ཚོད་ཅིག་ད་དེ་འདྲ་ང་རང་ཚོ་ད་གཞིས་ཆགས་རེད། གཞིས་ཆགས་ཀྱི་སློབ་གྲྭ་མང་པོ་ཡོད་རེད། ད་ག་ནང་བཞིན་སྦེང་ལོར་ནང་དཔེར་ན་TC་འདྲ་བོ་འདི་འདྲ་བོ་ཆ་བཞག་པ་ཞིག་ན་འདི་ན་སློབ་ཕྲུག་ཕལ་ཆེར་150་ཙམ་ཡོད་རེད། དེ་འདྲ་ཁྱེད་རྣམ་པས་ག་འདྲ་ཅིག་དེ་འདྲའི་ཐོག་ལ་གོ་རྟོགས་སྤེལ་ཐུབ་ས་རེད་ཞུ་ཡ་ཡིན། ལགས་སོ། ཤེས་ཟླ་བ་ལ་དྲི་བ། དེ་དུས་སོ་སོ་གཞོན་ནུའི་ཚོགས་གཙོ་2019་ལ་འགན་འཁྱེར་བའི་སྐབས་ལ་ལོ་25་ཡིན། གཞོན་ནུའི་ལོ་རྒྱུས་ནང་ལོགས་ལ་ཚོགས་གཙོ་ལོ་ཆུང་ཤོས་དེ་དེའི་སྐབས་ང་བྱས་ཀྱི་གོ་སྐབས་ཤིག་ཐོབ་སོང་། ད་འདི་དང་འབྲེལ་བའི་འདས་པའི་ལོ་6་རིང་ལ་བོད་པའི་འདུས་སྡོད་ཀྱི་རྒྱ་གར་བལ་ཡུལ་གྱི་ས་གནས་ཕལ་མོ་ཆེ་ཅིག་ནང་ལ་སྐོར་སྐྱོད་ཕྱིན་པ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མི་འདུས་སྡོད་ཀྱི་ས་གནས་མང་པོའི་ནང་ལོགས་ལ་ཕྱིན་པ་ཡིན། ག་དུས་ཡིན་པ་ཡིན་ནའི་ཀྱང་སློབ་གྲྭ་དང་མཐོ་སློབ་ཁག་ལ་གཞོན་སྐྱེས་ཐུག་ཡས་དེ་གལ་ཆེན་པོ་ཅིག་བརྩིས་བྱས་ནས་དུས་ཚོད་བཏོན་བྱས་ནས་ཐུག་གི་ཡོད། སྐད་ཆ་བཤད་ཀྱི་ཡོད། འགྲེལ་བཤད་རྒྱག་གི་ཡོད། དེ་ཙམ་པ་འདི་ཚང་མ་ད་ཅི་དེའི་གོང་དུ་ཕྱག་སྦྲེལ་རྣམ་པས་གསུངས་སོང་ལ། སློབ་གྲྭ་དང་མཐོ་སློབ་བརྒྱུད་རིམ་ནང་ལོགས་ནས་རྨང་གཞི་རང་ལ་ང་ཚོའི་ངོས་ནས་ཀྱི་བོད་པའི་གཞོན་སྐྱེས་ཚོ་ལ་འཐབ་རྩོད་ཀྱི་བསམ་བློ་ཡོད་དེ་ཡང་ཛ་དྲག་གནས་སྟངས་ག་ཚོད་ཡིན་མིན་དེ་ཤེས་ཐུབ་ཡ། བོད་པའི་འཐབ་རྩོད་ཐོག་ལ་མ་འོངས་མདུན་སྐྱོད་ཀྱི་ཐོག་ལ་ལས་ཀ་བྱེད་དགོས་དེ་གལ་ཆེན་པོ་ཡིན་པ་དེ་སོ་སོ་གང་ཅི་ས་གནས་ལ་བཅར་བྱས་ནས་རེད། སློབ་གྲྭ་ནང་བཅར་བྱས་ནས་རེད། མཐོ་སློབ་ནང་བཅར་བྱས་ནས་རེད། ལྷག་པར་དུ་ཡང་ཟབ་སྦྱོང་སྣ་མང་ཅིག་སྤྲད་མྱོང་ཡོད་ཟེར་ཞུ་ཡ། དེ་ཡིན་དུས་མ་འོངས་པ་སྤྱི་འཐུས་ཞབས་བཀྱག་ཐོབ་པ་ཡིན་པས་ན་མུ་མཐུད་ནས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་སྦེང་ལོར་ནས་རེད་བ། རྣམ་པ་ཚོ་མང་པོ་ཅིག་ང་ཧ་གོ་ཡོད་རེད། ད་སོ་སོ་ནམ་རྒྱུན་མི་སྤུ་གུ་དེ་འདྲ་ཐུག་དུས་ཙམ་པ་འདི་འདི་མ་རེད། ད་དེ་འདྲ་འགྲོ་ཅིག་ག་ཚོད་རེད། ང་ཚོའི་ཚོགས་པ་དེ་འདྲ་ཅིག་ཀོན་ཕ་རེན་སི་འགྲོ་དེ་འདྲ་མིན་པ་བྱས། ད་བྷ་སི་ཀེ་ཊི་རྩེ་གི་ཡོད་ན་རེད། ཕུཊ་བོལ་རྩེ་གི་ཡོད་ན་རེད། ག་དུས་ཡིན་ནའི་སྟོང་པ་སྟོང་པ་འདུག་བ་ལ། ཆབ་སྲིད་དང་དེ་འདྲ་ག་སྐད་ཆ་བཤད་ཀྱི་ཡོད་རེད། རེད་བ། སོ་སོ་འགྲོ་ཆ་བཞག་ན་བོད་ནས་སླེབས་ཡོད་རེད། ཨ་ནི་བོད་ནས་སླེབས་རྒྱུ་དེ་ཚོ་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་འགྲེལ་བཤད་རྒྱག་དུས་ཙམ་པ་མཚམས་མཚམས་ཁ་ཤས་ཅིག་ག་ཚོད་རེད། དངོས་གནས་ཁོ་རང་ཚོར་བ་སླེབས་དེ་འདྲ་བྱེད་ཀྱི་འདུག་བ། དེ་ཅིག་དེ་བོད་པའི་གི་ཅིག་ག་ཚོད་སློབ་ཕྲུག་དེ་ཚོ་བྱས། རྒྱ་གར་སྤྱི་ཚོགས་ནང་ལ་ཡིན་པ་ནི་ལ་སོ་སོ་མཐོ་སློབ་ཀྱི་དགེ་རྒན་ཆགས་བསྡད་ཡོད་རེད། ཨ་ནི་ཅིག་འཛིན་གྲྭ་ནང་ལོགས་ལ་ག་དུས་ཡིན་པ་ནི་ལ་བོད་དོན་སྒང་འགྲེལ་བཤད་རྒྱག་དེ་འདྲ་བྱེད་ཀྱི་ཡོད་རེད། དེ་སྔོན་དེ་ད་ལྟ་སྦེང་ལོར་གྱི་ཧིན་བོད་མཛའ་འབྲེལ་ཚོགས་པ་གི་ད་ལྟ་Mount Carmel བྱས་Saint Joseph University་བྱས། ད་ལྟ་དེ་མའི་སུར་ལ་ཡོད་མ་ཧཱ་ཅ་ན་ལ་སོགས་པའི་མཐོ་སློབ་ཁ་ཤས་ནང་ལོགས་ལ་ཡང་བོད་དོན་འགྲེལ་བཤད་རྒྱག་དེ་འདྲ་གོ་སྐབས་བྱུང་ཡོད། ལགས་སོ། ད་ད་ལྟ་དེ་གཞོན་སྐྱེས་ཀྱི་རྒྱང་ཚད་དེ་ང་རྒྱང་ཚད་ཅེས་མཐོང་གི་མེད། གང་ཡིན་ཟེར་ན་ང་མི་ཚེ་ཁོ་རང་སློབ་གྲྭ་ཞིག་ནང་ལ་བསྡད་པ་ཡིན་དུས་ཁོང་ཚོ་ལ་ལམ་ཁ་ཡག་པོ་སྟོན། ལམ་སྟོན་ཡག་པོ་བྱེད་དང་ང་ཚོ་ལས་ལྷག་ག་བྱེད་ཀྱི་ཁོང་ཚོ་ལ་ཡ་སེམས་ལ་སེམས་ཤུགས་ཆེན་པོ་ཡོད། ད་ཁོང་ཚོ་ག་རེ་འདང་གི་ཡོད་མ་རེད། གནས་ཚུལ་གྱི་འདང་གི་ཡོད་མ་རེད། ཤེས་བྱའི་འདང་གི་ཡོད་མ་རེད། འདི་འདང་བ་བྱས་ཏེ་ང་ཚོས་བཟོ་དགོས་རེད། བོད་མི་མང་སྤྱི་འཐུས་རྣམ་པ་ཕེབས་པའི་སྐབས་ལ་ཡ། མང་པོ་ཅིག་དང་པོ་ཁོ་རང་ནས་འདི་གི་བཀའ་མོལ་འདི་གསུང་འདོད་ཉན་འདོད་ཡོད་མ་རེད། དེ་འདྲས་ཅིག་ཕེབས་པ་ཡིན་ན་ནི་སྤུ་གུ་དེ་གིས་ཉན་གི་མ་རེད་བ། བྱས་ཙང་ཕ་གིའི་བོད་མི་མང་སྤྱི་འཐུས་རྣམ་པ་དེ་འདྲས་སྐོར་སྐྱོད་ལ་ཕེབས་པའི་སྐབས་ལ་ཡང་དངོས་གནས་ཀྱི་ཚད་ལྡན་གྱི་མི་ཞིག་སླེབས་པ་ཡིན་ན་སློབ་ཕྲུག་དེ་གིས་ཏན་ཏན་དོ་སྣང་བྱེད་ཀྱི་རེད་བསམ་གྱི་འདུག་དེ་འདྲས་ཡིན་ཙང་གལ་སྲིད་ང་གལ་སྲིད་ཨ་ནི་སྤྱི་འཐུས་ལ་ཡང་འདེམས་ཐོན་བྱུང་པ་ཡིན་ན་དེའི་སྐོར་ལ་ཡང་དངོས་གནས་ཀྱི་བསམ་བློ་བཏང་ཡ་ཅིག་རེད་ཤག་ལགས་སོ། དེ་ནས་ད་ད་ལྟ་སྤྱི་འཐུས་ཚོགས་མི་གཞན་པ་ལ་ག་རེ་གསུང་ཡ་ཡོད་ན། ལའོ། ལའོ། སྤེན་པ་ཚེ་རིང་ལགས་གསུང་རོགས་གནང་། རེད། ད་སྤྱིར་བཏང་ང་སྤྱི་འཐུས་ལ་བཞེངས་དགོས་ཡ་དང་ཨ་ནི་གཅིག་གི་ལས་དོན་བྱས་དུས་གཙོ་བོ་འགྲོ་དེ་ད་ལྟའི་གཞོན་སྐྱེས་དེ་ཚོ་ལ་ཡོད་ར་གོ་རྟོགས་སྤེལ་ཡ་ལ་ང་གཙོ་བོ་གཅིག་དམིགས་བསྡད་ཡོད། ད་གལ་སྲིད་སྤྱི་འཐུས་ལྷན་ཚོགས་ཆགས་པ་ཡིན་པ་ཡིན་ན། ཨ་ནི་གཅིག་གི་བོད་དོན་དྲིལ་བསྒྲགས་བྱེད་ཡ་རེད། ཨ་ནི་བོད་ནང་གི་གནས་སྟངས་རེད། ད་ནང་བཞིན་གཅིག་གི་བོད་གཞུང་གི་འགྲོ་སྟངས་འགྲོ་ལུགས་ཆ་ཚང་གཅིག་ཡོད་ར། ཨ་ནི་གཞོན་སྐྱེས་དེ་ཚོ་ལ་གོ་རྟོགས་སྤེལ་ཡ་རེད། ད་ནང་བཞིན་གཅིག་གི་སོ་སོའི་གི་དེ་གི་ཤུགས་ཆེ་དེ་མཐོ་སློབ་ཁག་དེ་ཚོ་ལ་ཨ་ནི་འགྲོ་ནས་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་རང་གི་དམིགས་ཡུལ་དང་འཆར་གཞི་ཁོ་རང་ལ་གཞོན་སྐྱེས་ལ་གོ་རྟོགས་སྤེལ་ཡ་རང་གི་ཡོད་ར་བསམ་བློ་ཡོད་ཞུ་ཡ་ཡིན། ད་ལྟ་འདི་རེད་བ། རྩ་བའི་ ང་ཚོའི་སྤྱི་ཚོགས་གནས་སྟངས་དེ་ག་འདྲས་ཟེར་ན། སོ་སོ་འདས་པའི་དུས་ལ་ས་གནས་འགོ་འཛིན་བྱེད་པའི་ཉམས་མྱོང་ཐོག་ནས་སྤྱི་འཐུས་རྣམ་པ་ཚོ་ཕེབས་པ་ཡིན་ན་རེད། བཀའ་བློན་རྣམ་པ་ཚོ་ཕེབས་པ་ཡིན་ན། སྔས་མ་དེ་ཚོ་ཡིན་ན་བཀའ་བློན་ཚོ་ཕེབས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སྔས་མ་དེ་པ་ཡིན་ན་ན་གཞོན་ག་ལ་གང་འཚམ་ཚོགས་འདུ་ལ་ཡོང་གི་རེད། ད་བར་སྐབས་གཅིག་ནས་ཨ་ནི་སྤྱི་འཐུས་ཚོ་ཕེབས་པ་ཡིན་ན་བཀའ་སློབ་ཉན་མཁན་ན་གཞོན་ཡོང་གི་མ་རེད། མ་ཎི་འདོན་ག་ཡིན་ན་རྒན་འཁོགས་ཁ་ཤས་ཅིག་རེད། བཀའ་སློབ་ཉན་ག་ཡིན་ན་རྒན་འཁོགས་ཁ་ཤས་ཅིག་རེད་མ་གཏོགས་ཡོང་གི་ཡོད་མ་རེད། དེ་གི་གནས་སྟངས་དེ་ག་འདྲ་ཅིག་ཆགས་ཀྱི་འདུག་འདི་བསམ་བློ་བཏང་དགོས་གཅིག་ཆགས་བསྡད་ཀྱི་རེད། གཉིས་པ་དེ་སོ་སོ་འདྲ་ཞིག་ན་ད་དབུ་མའི་ལམ་གྱི་ཐོག་ནས་མི་མང་དཀྱིལ་ལ་སྐད་ཆ་བཤད་ག་མང་པོ་འགྲོ་མྱོང་། སྦེང་ལོར་ད་ལྟ་མཐོ་སློབ་དང་ཡུ་ཐི་ཧོ་སི་ཊེལ་ཚོ་ལ་སྐད་ཆ་བཤད་ག་འགྲོ་མྱོང་། གཞོན་སྐྱེས་སྐད་ཆ་ཉན་ག་ཡོང་མཁན་དེ་དཔེ་མི་སྲིད་ཉུང་ཉུང་རེད་ཤག་དཔེ་མི་སྲིད་ཉུང་ཉུང་རེད་ཤག་ང་ཚོ་ལ་ཞེ་པོ་ཅིག་བཤད་ཡོད་ཉན་ག་ཤོག་ད་གས་ཟེར་མ་རེད་དེ། ཁོ་ག་རེ་ཡིན་ན་བྲོ་བ་ཅིག་ལྟ་ག་ཡོང་གི་དེ་ཡོང་གི་མི་འདུག་དེ་འདྲ་ཡིན་ཙང་། སོ་སོ་འདྲ་ཞིག་ན་མ་འོངས་པ་ལ་སྤྱི་འཐུས་འདྲ་ཅིག་སླེབས་པ་ཡིན་ན། ནམ་རྒྱུན་གྱི་ཅིག་གཞུང་འབྲེལ་གྱི་གཟིགས་སྐོར་ཙམ་ཅིག་རིགས་མ་ཡག་པ་བྱས་ནས། ས་གནས་ས་ཐོག་ལ་སློབ་གྲྭ་དང་གཞོན་སྐྱེས་ཡོད་ས་ལ་ཡ་དབུ་མའི་ལམ་གྱི་ཐོག་ལ་རེད། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་རེད། སྤྱི་ཚོགས་གནས་སྟངས་ཀྱི་ཐོག་ལ་ཡ་བགྲོ་གླེང་གི་དེ་འདྲའི་གོ་སྒྲིག་བྱེད་རོགས་ཞེས་ཟེར་ནས། དེ་འདྲའི་ཐོག་ལ་སྐད་ཆ་བཤད་ཡ་གི་སོ་སོ་ཡིན་ན་ཅིག་ག་རེ་ཟེར་དགོས་རེད། སེམས་ཤུགས་འདྲ་པོ་ཅིག་མ་གཏོགས་ཡོད་ཟེར་ནས་དེ་ཞུ་ཡ་ཡིན། འདས་པའི་དུས་ཚོད་ལ་དབུ་མའི་ལམ་གྱི་ཐོག་ལ་ཡིན་ན་སློབ་གྲྭ་ཁག་ལ་འགྲོ་མྱོང་། ན་གཞོན་མང་པོ་ཡོད་ས་ལ་ཐུག་མྱོང་། ཡིན་ན་ཡང་དོན་གཉེར་བྱེད་མཁན་ཅིག་ཡང་འདུག་ལ། དོན་གཉེར་མེད་མཁན་ཅིག་འདུག་དེ་ཏན་ཏན་ཁོ་སྤྱི་ཚོགས་དེ་གི་ཁམས་དང་མོས་པ་མཉམ་པའི་སྐད་ཆ་ཅིག་བཤད་མ་ཐུབ་པས་ན། ང་ཚོ་འཆར་ཅན་ཉན་ང་སྐད་ཆ་དེ་གི་དེ་ཁག་པོ་ཆགས་ཀྱི་འདུག་དེ་རེད། ད་དུས་ཚོད་མེད་གས་དགོངས་འགལ་མེད་པ་ཅིག་ད་འདི་ནས་མང་ཚོགས་ཁྲོད་ནས་དྲི་བ་གཞན་པ་ཡོད་ན་གསུང་རོགས་གནང་ཞུ་གི་ཡིན། ཁྱེད་གཅིག་ཡོད་ས་རེད། ཡ། ཨ་ལས། ལགས་སོ། ད་མེད་པ་ཡིན་ན་རོ། ད་ང་ཚོ་ཕལ་ཆེར་ད་ལྟ་བགྲོ་གླེང་གི་ལས་རིམ་འདི་ད་ག་རང་གྲུབ་པ་ཡིན། ད་འདི་ཞུ་ནས་ད་ང་ཚོ་rapid fire round ཞུ་ཡས་ཅིག་ཡོད། ད་ང་ཚོ་དུས་ཐུང་ལན་འདེབས་ཀྱི་སྡེ་ཚན་འདི་ཅིག་ཡོད། འདི་ནང་ལོགས་ལ་ད་ལན་སྐྱོན་ཡས་ཀྱི་དུས་ཚོད་འདི་དཔེ་ཐུང་ཐུང་ཡོད། ད་སེ་ཀེན་5་འདི་ལས་མང་ང་མ་བཤད་རོགས་གནང་ཞུ་གི་ཡིན། ཨ་ནི་ད་འདི་ང་ཚོ་ཡང་ཚང་མ་ལ་ཆ་སྙོམས་འགྲོ་མགྱོགས་པོ་མགྱོགས་པོ་ལན་ཕུལ་དགོས་དུས། ང་ཚོ་གི་ཡང་གཅིག་ནས་འགོ་བཙུགས་བསྡད་པ་ཡིན་ན་ཡང་གཞན་པ་ཚོ་ལ་བསམ་བློ་བཏང་ཡང་གོ་སྐབས་ཐལ་བ་རག་གི་ཡོད་པ་འདྲ་བོ་ཅིག་ཡིན་དུས། ང་ཚོ་དང་པོ་འདི་ནས་ཕར་འགོ་བཙུགས། ཡང་ཚུར་བྱས། ཡང་དཀྱིལ་མ་ནས་བྱས། ཡང་ཕར་འདུག་ཟེར་ནས་འདི་བྱེད་བཞག་གི། ཡང་འདི་གི་ད་ཚང་མ་ལ་ཆ་སྙོམས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ་ལ། ངེད་ཀྱི་དྲི་བ་དང་པོ་འདི་ཕུལ་གི་རེད་བ། འདི་ནས་འདུག་སེ་མར་བང་དེ་ནས་ཅིག་གསུང་རོགས་གནང་། ཨ་ནི་ཡང་འདི་དྲི་བ་གཉིས་པ་དེ་འདུག་སེ་མར་འགོ་བཙུགས་བཞག་གི་ཡིན། ཨ་ནི་ད་ལྟ་ང་ཚོ་rapid fire གི་ད་ལྟ་ང་ཚོ་དུས་ཐུང་ལན་འདེབས་ཀྱི་སྡེ་ཚན་འདི་འགོ་བཙུགས་ཀྱི་ཡིན། རྣམ་པ་ཚོ་ཚང་མ་གྲ་སྒྲིག་གནང་རོགས་གནང་ཞུ་གི་ཡིན། དེ་མའིག་དེ་ཨོན་བྱས་ནས་ཞུ་ན་འགྲིག་ས་རེད། དེ་ནས་ད་ཁྱེད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་ལན་འདེབས་དང་ཕྱི་གསལ་ནང་གསལ་གནང་ཕྱོགས་ལ་བརྒྱ་ཆ་1་ནས་10་བར་ཨང་གྲངས་གནང་པ་ཡིན་ན་ག་ཚོད་གནང་ས་རེད། མགོན་པོ་ལགས། ད་ལྟའི་གནང་ཕྱོགས་འདི་ལ་བརྒྱ་ཆ་10་ནས་བརྩིས་པ་ཡིན་པ་ཡིན་ན་བརྒྱ་ཆ་7་དང་ཕྱེད་ཀ་ཞིག་ཞུས་ཆོག་པ་ཅིག་ལགས། ངའི་ངོས་ནས་བརྒྱ་ཆ་5། ལགས་སོ། ལྔ་དང་ཕྱེད་ཀ། དྲུག། ཚེ་རིང་སྲི་བརྟན་ལགས། བརྒྱ་ཆ་4། སྤེན་པ་ཚེ་རིང་ལགས། ལགས་སོ། ད་འདི་ནས་དྲི་བ་གཉིས་པ་དེ་ལ་འགྲོ་གི་ཡིན། ད་ལྟའི་འཛིན་སྐྱོང་བཀའ་ཤག་གི་ལས་དོན་གནང་ཕྱོགས་ཐད་ལ་ཡང་བཟང་ངན་རེ་རེ་གསུང་རོགས་གནང་། འགྲིག་པ་དང་ནོར་བ་ག་རེ་ཡིན་ནའི་རེ་རེ་གསུང་རོགས་གནང་། སྤེན་པ་ཚེ་རིང་ལགས་ནས་འགོ་འཛུགས་ཞུ་གི་ཡིན། ནོར་བ་དེ་ཕྱོགས་ཞེན་བྱས་དེ་ཡིན། འགྲིག་པ་དེ་ཁོང་ཚོས་ཀྱི་འདེམས་སྒྲུག་བྱས། ལགས་སོ། ཚེ་རིང་སྲི་བརྟན་ལགས། ད་ལྟའི་ཆ་ལ་འགྲིག་པ་མ་གཏོགས་ནོར་བ་གང་ཡང་མཐོང་གི་མི་འདུག་ཞུ་གི་ཡིན། ད་ལྟའི་ལས་ཐོག་སྲིད་སྐྱོང་གིས་གང་ཐུབ་ཐུབ་གནང་གི་འདུག་ཡིན་པ་ཡིན་ན་ལས་བོད་རྒྱ་གཉིས་ཀྱི་དཀའ་ངལ་འདི་ག་ལ་ཤུགས་རྒྱག་གི་འདུག་འདི་ག་ལ་ཤུགས་མང་ཙམ་རྒྱག་རོགས་གནང་། འདི་གཅིག་ཞུ་ཡ་བྱས། ཨ་ནི་ཡག་པོ་འདི་ག་རེ་བྱེད་ལབ་པ་ཡིན་ན། ད་ལྟ་དམིགས་བསལ་གྱི་གཞོན་སྐྱེས་ནང་ལ་ནང་སྲིད་ལས་ཁུངས་ཀྱི་ནང་YES program ལབ་ཞིག་འདུག་བ། ལགས་སོ། ཧ་ལས་པ་ཡག་པོ་རེད་ཤག་ལགས་སོ། ཚེ་རིང་ལགས། ཨོ་འཛིན་སྐྱོང་སྲིད་སྐྱོང་སྐུ་ངོ་ད་འདི་ཡག་ཐག་ཆོད་གནང་གི་འདུག་ཞུ་ཡ་ཡིན། ད་འདོད་མུ་མཐུད་ནས་ད་རིང་ད་དེ་ནས་གསལ་པོ་ཞེ་པོ་ཅིག་ཕྱག་ལས་ཡག་པོ་གནང་གི་ཡོད་པ་དེ་སྔོན་འགྲོའི་དངོས་གཞི་འགྲོ་མི་དགོས་ཐོག་ནས་འདུག་ཐོབ་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ང་ཚོའི་གི་བོད་པའི་ཆིག་སྒྲིལ་དེ་ལ་དཀའ་ངལ་ཆེ་ཤོས་རེད། ད་ལྟ་སྲིད་སྐྱོང་མཆོག་གིས་དངོས་གནས་ཀྱི་བོད་པའི་ནང་ལོགས་ལ་ཡ་ཆིག་སྒྲིལ་དེ་དཔེ་གོང་འཕེལ་ཡག་པོ་བཏང་ཐུབ་སོང་ཞུ་བ་དེ་ཡིན། ལགས་སོ། ཐུགས་རྗེ་གནང་། ད་གང་ཅི་སྤྱི་ཡོངས་ཀྱི་ཐོག་ནས་ཀྱི་ད་ཅི་ཞུས་པ་ནང་བཞིན་ཐབས་ཇུས་ཀྱི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རང་བཙན་འཐབ་རྩོད་དང་ད་ལྟའི་དབུ་མའི་ལམ་སྲིད་བྱུས་ཀྱི་ཐོག་ནས་ཀྱི་འབད་བརྩོན་གནང་ཡ་དེ་ཡག་ཤོས་གཅིག་དང་། མཛད་དཀའ་དེ་སྐུ་ངལ་བྱུང་བ་དེ་བཀའ་ཤག་སྐབས་16་གི་སྒང་ལ་ཨ་ནི་བཀའ་བློན་བདམས་མ་ཐུབ་པ་དེ་ད་ནི་དེ་ཡོང་རྒྱུའི་བཀའ་ཤག་སྒང་ལ་ཚང་མ་བདམས་ཐུབ་པའི་གི་རེ་བ་ཞུ་གི་ཡོད་ཞུ་ཡིན་ནའོ། ལགས་སོ། ད་དེ་ནང་དུ་དྲི་བ་གསུམ་པ་དེ་ག་ལ་འགྲོ་གི་ཡིན། ད་དེ་ཚེ་རིང་ལྷ་སྐྱབས་ལགས་ནས་ཚུར་འགོ་བཙུགས་ཡང་ཕར་ཞིག་འགྲོ་གི་ཡིན་ར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རང་ཁ་རང་གསོའི་ཆེད་དུ་ད་ཁེ་ཡོད་ཚོང་ལས་གཉེར་དགོས་པ་ཟེར་གྱི་འདུག་པས། ད་འདུག་མི་འདུག་དེ་གསུང་རོགས་གནང་། ཡང་རྒྱུ་མཚན་གསུང་ཡ་ཡིན་ན་ཐེར་འདོན་ཞིག་གནང་ལ་གསུང་རོགས་གནང་ཞུ་གི། དེ་འདྲ་དམིགས་བསལ་བྱེད་དགོས་མི་འདུག་མཐོང་ཡིན་ཞུ། ལགས་སོ། ད་བར་ད་སྒེར་གྱི་ཚོང་གཉེར་བྱས་ན་མ་གཏོགས་གཞུང་གི་ཚོང་གཉེར་བྱས་ན་ཨ་ནི་ང་ཚོ་མཐོང་ཚར་བ་རེད་བ། འདི་གཉེར་དགོས་མི་འདུག་ཞུ་ཡ་ཡིན། ལགས་སོ། རང་ཁ་རང་གསོའི་ཐོག་ལ་གཞུང་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་འབད་བརྩོན་བྱེད་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་ཞིག་ལ་ངས་མཐོང་གི་ཡོད་ཞུ་ཡ་ཡིན། ལགས་སོ། གནད་འགག་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོ་རོགས་སྐྱོར་དང་དེ་འདྲ་ག་བརྟེན་བསྡད་ཡོད་རེད་བ། མ་འོངས་པ་ང་ཚོ་དཀའ་ངལ་འཕྲད་མ་སྲིད་པ་མ་རེད་བ། དེ་ངོ་དེ་ང་ཚོ་ལ་བསླབ་བྱ་ཅིག་རག་རེད་བ། ལགས། ཚེ་རིང་སྲི་བརྟན་ལགས་གསུང་རོགས་གནང་། ད་གཞུང་གི་ངོས་ནས་ཁེ་གཉེར་ཚོང་རྒྱག་ནི་ཡོང་ཡ་གང་ཡོད་མ་རེད། འདས་པའི་ཉམས་མྱོང་ཐོག་ནས་ད་ང་ཚོ་ཆ་ཚང་ཤེས་ཚར་བ་རེད། དེ་ཞུ་ཡ་ཡིན། ལགས་སོ། སྤེན་པ་ཚེ་རིང་ལགས། རང་ཁ་རང་གསོ་གི་ཆེད་དུ་ལས་དོན་ག་རེ་བྱེད་ན་བྱེད་དགོས་འདུག་ཞུ་ཡ་ཡིན། ལགས་སོ། ད་དེ་ནས་དྲི་བ་བཞི་པ་དེ་ཡིན། ད་ལྟ་འགོ་གཙོས་དེ་ལྷ་མོ་སྐྱབས་ལགས་ནས་ཕར་འདུག་སེ་བྱས། ཡང་ང་ཚོ་ཚུར་རང་འཇགས་ཅིག་ཡོང་གི་ཡིན་ར། དྲི་བ་བཞི་པ་དེ་ལ་ང་ཚོ་ད་ལྟ་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡོད་ར། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་ཡ་ད་དུས་ཚོད་ཡོལ་བ་རེད། ཡང་མིན་ན་དུས་ཚོད་དང་མ་མཐུན་པའི་གི་ཁྲིམས་སྒྲིག་ད་ལྟ་ཡོད་བཞིན་པ་ཅིག་ཡོད་ར། དེ་འདྲས་ཡོད་པ་དེ་འདྲ་ཁྱེད་གཟིགས་ཀྱི་འདུག་བས། གཟིགས་ན་ག་རེ་གཟིགས་འདུག་དེ་མགྱོགས་པོ་མགྱོགས་པོ་གསུངས་གནང་། གཟིགས་ཀྱི་མི་འདུག་ལགས་སོ། ཚེ་རིང་སྲི་བརྟན་ལགས། ཆོས་སྲིད་ཟུང་འབྲེལ་ཟེར་དེ་ཆོས་ལུགས་རིས་མེད་ཟེར་དུ་གོ་བ་རེད། འདི་རྒྱལ་བ་རིན་པོ་ཆེ་དགོངས་གཞི་རེད། ཆོས་ལུགས་རིས་མེད་འབྲི་དགོས་རེད་དེ་ཞུ། སྤེན་པ་ཚེ་རིང་ལགས། མཐོང་གི་མི་འདུག་ང་མཐོང་མི་འདུག་ལགས་སོ། ཟླ་བ། བཅའ་ཁྲིམས་ཀྱི་དོན་དག་དགོངས་དོན་འདི་གཞི་བཟུང་གིས་བོད་མིའི་མངོན་འདོད་སྒྲུབ་ཐུབ་ཀྱི་འདུག་ཞུ་ཡ་ཡིན། ལགས་འོང་། ད་བཅའ་ཁྲིམས་འདི་དང་འབྲེལ་བའི་གི་ད་ལྟའི་ཆ་ལ་གང་ཡོད་པ་འདི་ལ་བསྐྱར་གསོ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་གཞི་བཟུང་བཅའ་ཁྲིམས་གཞི་བཟུང་གི་ཐོག་ནས་ཀྱི་མ་འོངས་པ་ཡིན་པ་ནས་བལྟས་ཆོག་ཡོང་གི་རེད་ཞུ་ཡ་ཡིན། ལགས་འོང་། ལགས་སོ། ད་དེ་ནས་དྲི་བ་ལྔ་པ་དེ་ཡིན། མཐའ་མ་དེ་ཡིན། ད་ང་ཚོ་ཚེ་རིང་ལྷ་སྐྱབས་ལགས་ནས་འགོ་བཙུགས་ར་འདུག་སེ་བྱས་ནས་ཡང་ཕར་ཅིག་རང་འཇགས་ཤིག་འགྲོ་གི་ཡིན་ར། འོས་བསྡུ་དང་འབྲེལ་བའི་གི་སྒྲིག་གཞི་གཅིག་ལ་འགྱུར་བ་བཏང་པ་ཡིན་ན་ག་རེ་བཏང་ས་རེད། འོས་བསྡུ་དང་སྒྲིག་གཞི་ཐོག་ནས་ངས་ཀྱི་འགྱུར་བ་བཏང་དགོས་ག་རེ་མཐོང་འདུག་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་འགྲོ་བདམས་པའི་ཁ་ཐུག་ལ་ཡ་དེ་སྔོན་འགྲོའི་འོས་ཤོག་བསྡུ་བའི་ཐོག་ལ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་དགོས་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་ནས་བོད་མི་མང་སྤྱི་འཐུས་ཀྱི་འོས་གཞི་ཡོང་པའི་སྐབས་ལ། ཨ་ནི་བོད་ཀྱི་སྐད་ཡིག་གི་སྒང་ལ་ཡ་སྐད་ཡིག་གཞན་པ་ཅིག་རང་རྐྱ་འཕེར་བ་ཅིག་ཡོད་པ་ཅིག་ཨ་ནི་དེ་འདྲའི་བསྒྱུར་བཅོས་བྱུང་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ། སྔོན་འགྲོའི་གི་འོས་ཤོག་གི་སྐབས་ལ་ག་ཅི་བོད་མི་མང་སྤྱི་འཐུས་ཆ་མཚོན་པ་ཡིན་ན་འོས་བསྡུ་ལྷན་ཁང་གི་གང་ཅི་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་མང་ཚོགས་ལ་གདམ་ཡ་ལས་སླ་པོ་གི་ཐོག་ནས་འདེམས་སྒྲུག་ཡོད་པ་ཡིན་པ་ཡིན་ན་དེ་སྟབས་བདེ་ཅིག་མཐོང་གི་འདུག་ཞུ་ཡིན། འགྱུར་བ་བཏང་དགོས་ཅིག་ལགས་སོ། ལྷ་མོ་སྐྱབས་ལགས། ད་ང་ཚོ་ཁྱོན་བསྡོམས་སྤྱི་འཐུས་45ཡོད་རེད་བ། དེ་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་10གདམ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡ་ཨ་ནི་ཅིག་དགེ་འདུན་པ་དང་ཨ་ནི་ལགས་ཚོས་མ་གཏོགས་འོས་ཤོག་བླུག་ག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་མི་དཀྱུས་མ་ཚོ་ལ་ཡིན་པ་ནི་ལ་འོས་ཤོག་བླུག་ག་དེ་ཐོབ་ཐང་དགོས་འདུག་དེ་ཞུ་ཡ་ཡིན། ལགས་སོ། ཚེ་རིང་སྲི་བརྟན་ལགས། ཨོ། ངས་ད་གིན་གོང་དུ་ཞུས་པ་ཡིན། འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཀྱི་རེད། སྐྱ་སེར་ཕོ་མོ་ཁྱད་མེད་འོས་ཀྱི་ཐོབ་ཐང་གཅིག་པ་དགོས་རེད་དེ་ཞུས་ཡིན། ལགས་སོ། སྤེན་པ་ཚེ་རིང་ལགས། སྔོན་འགྲོ་དང་དངོས་གཞི་བར་ལ་རྒྱག་སྟངས་དེ་ཡོད་ར། དེ་ཞིག་འགྱུར་བ་བཏང་དགོས་འདུག་ཞུ་ཡ་ཡིན། ལགས་སོ། ལགས་སོ། ད་འདི་དང་འབྲེལ་ནས་ང་ཚོ་ད་རེས་བགྲོ་གླེང་གི་ལས་རིམ་དེ་ཆ་ཚང་གྲུབ་པ་ཡིན། ད་སྤྱི་འཐུས་ཀྱི་འོས་མི་དེ་ལ་ཕེབས་པ་རྣམ་པ་ཚོ་ཚང་མ་རེད། ད་ག་ནང་བཞིན་དྲ་རྒྱའི་ཐོག་ནས་མཉམ་ཞུགས་གནང་མཁན་གཉིས་ཡོད། ཚང་མ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། རྣམ་པ་ཚོས་ཀྱིས་ད་ད་ལྟ་འོས་བསྡུ་དང་འབྲེལ་བའི་གི་དྲིལ་བསྒྲགས་ལས་རིམ་མང་པོ་ཅིག་འགྲོ་བཞིན་པ་ཡོད་དུས་དུས་ཚོད་བཏོན་ནས་དེ་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ད་ག་ནང་བཞིན་ད་ང་ཚོ་དེ་ལ་ཡང་མང་ཚོགས་ཐོག་ནས་ཐུགས་སྣང་གནང་ནས་དེ་ལ་ཕེབས་པ་ལ་དུས་ཚོད་ད་ཆུ་ཚོད་2ལྷག་ཙམ་འགྲོ་སོང་། དེ་ཚང་མ་བཏང་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོ་ད་རེས་དེ་ལ་ཡང་ད་DCV་ད་Youth Hostel་ཁོ་རང་ཚོ་གིས་ང་ཚོ་ལ་ད་ལྟ་ཚོགས་ཁང་རེད། དེ་གའི་ད་ཅ་ལག་བེད་སྤྱོད་བཏང་ཡ་དེ་གའི་ཚང་མ་གི་མཐུན་རྐྱེན་ཧང་སང་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་འདི་དང་འབྲེལ་ནས་ང་ཚོ་ལས་རིམ་དེ་འདི་དང་མཉམ་དུ་གྲུབ་པ་ཡིན། ཨ་ནི་ཐུགས་རྗེ་གནང་། ཚང་མ་གྲུབ་པ་ཡིན།